སེམས་དཔའ་ཆེན་པོ་བརྟན་པ་དེས་ཇི་ལྟར་ལགས་པར་བྱ་བ་དེ་ཡི་ཕྱིར་འབད་པ་དང་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མཚན་དང་ལྡན་པ་ཞེས་བྱ་བའི་འགྲོ་ལ་དེ་ཡི་ཕྱིར་འདི་གསུངས། ཤེས་པའི་སྒོ་རིགས་ཀྱི་སྒོ་རིགས་ཀྱི་སྒོ་ཨ་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སེམས་དཔའ་ཆེན་པོ་བརྟན་པ་དེས་ཇི་ལྟར་ལགས་པར་བལྟ་བར་བྱ་སྟེ། བུམ་པ་གང་པོ་དེ་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟ་བར་བཟོད་དོ། གང་པོ་སྟོང་པ་ཉིད་སོ་སོར་སོང་ལས་སྟོང་པ་ཉིད་ཅེས་མ་ཡིན། སྟོང་པ་ཉིད་ལས་ཀྱང་སོ་ཞེས་མ་ཡིན་ཏོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྟག་པ་ཞེས་པ་དང་སྟོང་པའོ་ཞེས་པའི་བར་དེ་དག་ཤེས་རབ་ཀྱིས་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་དྲི་མ་མེད་པ་འགག་པ་མེད་པའོ་ཞེས་པའི་བར་དེ་དག་སྟོང་པ་ཉིད་དེ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་མ་མེད་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མེད་ཡོད་པ་མེད་མ་ཡོད་པ་ཟད་པ་མེད་པ་མེད་གང་ཞིག་མེད་གང་ཞིག་ཟད་པའི་བར་དུ་ཡང་མེད་དོ། མི་འགྱུར་དུ་སྡུག་བསྔལ་བ་དང་མི་གཡོ་བ་དང་འགོག་པ་དང་ལམ་པའི་ཡེ་ཤེས་མེད། ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཞི་གནས་དང་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ལྷན་ཅིག་གནས་པའི་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་པའི་ཕྱིར་ཏེ་བློ་གྲོས་ཤིན་ཏུ་ལྡན་པས་དམྱལ་བ་ལས་འདས་པའི་མཐར་ཕྱིན་ཏོ། དེ་ལྟར་དུ་རྣམ་པར་ཤེས་པའི་བསམ་གཏན་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ལྷག་པ་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ངོ་བོ་རིག་པ་ཆེན་པོའི་ངོ་བོ་ལྷག་པ་མེད་པའི་ངོ་བོ་ཀུན་ཀྱང་མངོན་པར་མཉམ་པའི་ངོ་བོ་སངས་རྒྱས་ཐམས་ཅད་རབ་ཏུ་ཤེས་པར་བྱེད་པའི་ངོ་བོ་ཀུན་རྫོབ་ཐམས་ཅད་བདེ་བར་གཤེགས་པ་མཛད་པ་སྟེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ངོ་བོ་སྟེ། པ་ཏེ་བ་ཏ་པ་ཏེ་པ་ཏེ་པ་ར་པ་ཏེ་པ་ར་ས་པ་ཏེ་པོ་ཏེ་སྭ་བྷཱ་ཝ། ཤེས་པའི་ངོ་བོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཟང་པོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་དེ་ནས་དེ་དེ་ལས་ཤེས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ཏེ། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་ཏེ་རིགས་ཀྱི་བུ། དེ་དེ་བཞིན་ཏེ་ཤེས་རབ་ཀྱི་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཟང་པོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། མཚན་དང་ལྡན་པ་ཤཱ་རིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐབས་ཤེས་དང་ལྡན་པའི་སྒོ་ནས་དེ་དག་ལ་དང་མི་དང་ལྷ་མ་ཡིན་དང་དགེ་འདུན་ཆེན་པོའི་དགེ་འདུན་གྱི་ནང་ནས་ཀྱང་དེ་དེ་ཉིད་དུ་གང་ལ་མཆོད་པའི་གནས་མཆོག་དམ་པ་ནི། མངོན་ཤེས། ཨརྒྷཾ་སམ་མ་ར་སཾ་ག་ཏེ་ཡ་ཐ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་ས་ག་ཏེ་པ་ར། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་དགྲ་བགེགས་བར་ཆད་མི་མཐུན་པའི། བགེགས་རིགས་སྟོང་ལ། ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཆོས་ཉན་བྱས་པའི་ཚོགས་རྣམས་ཀྱིས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཆོས་འཆད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ་འདི་ཤེས་ཕྱིར། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཅི་འཚམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་བརྗེད་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེར་བྱེད། ད་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་པ་ནང་བཞིན། ད་ད་ལྟའི་གནས་སྐབས་སུ་ང་རང་ཚོས་ངན་སོང་གསུམ་ལ་སོགས་པ། མི་དང་མི་མ་ཡིན་པའི་མི་ཁོམ་པའི་གནས་ཐམས་ཅད་ལས་གྲོལ་ནས། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རྣམ་པར་དག་པ་ཅིག་ཐོབ་ཡོད་པ་རེད། དངོས་གནས་ད་འཇིག་རྟེན་གྱི་ཁམས་འདིའི་ནང་ལ། སེམས་ཅན་གྱི་འགྲོ་བ་གྲངས་ལས་འདས་པ་ཡིན་ཙང་། གྲངས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་མིའི་ལུས་རྟེན་ཡོད་པ་དེ་ཤ་ཉུང་ཉུང་རེད་པ། ང་རང་ཚོས་ས་ཆ་ཆུང་ཆུང་ཞིག་ནང་བལྟས་པ་ཡིན་ན་ཡང་ས་ཆ་དེ་རིགས་ཀྱི་སྒང་ནས་འཁོད་པའི་མིའི་འགྲོ་བའི་གྲངས་དང་། དེ་ནང་ནས་ཡོད་པའི་དུད་འགྲོ་དང་། ད་ང་རང་ཚོས་མཐོང་རྒྱུ་མེད་པའི་ཅིག་གི་ཡི་དྭགས་ལ་སོགས་པ་དང་ཅིག་གཟུགས་མེད་ལ་སོགས་པ་དེ་ཚོ་མ་བརྩིས་པའི་གཟུགས་ཅན་རང་བརྩིས་པ་ཡིན་ན་ཡང་འབུ་སྲིན་གྲོག་མ་ལ་སོགས་པ་དེ་ཚོ་ཚང་ཁོངས་རེ་རེ་ནང་ལ་ཡོད་པའི་གྲངས་ལས་ཀྱི་འདབ་ཡང་ང་ཚོས་འདོར་མི་ཐུབ་པ་ཅིག་ཆགས་བསྡད་ཡོད་རེད་པ། དེ་མིའི་འགྲོ་བ་ཟེར་དེ་ཤ་གྲངས་ཉུང་ཉུང་རེད། དེ་འདྲའི་གི་གྲངས་ཉུང་བའི་མིའི་འགྲོ་བའི་ནང་ལ། དཔེར་ན་ད་ལྟ་ང་རང་ཚོའི་གནས་སའི་སའི་གོ་ལ་འདི་ལྟ་བུར་ཆ་མཚོན་པ་ཡིན་ན། འདི་སྒང་ལ་ད་མི་དུང་ཕྱུར་80་གྱ་གྲངས་ཅིག་ཡོད་རེད་བཤད་ཀྱི་ཡོད་རེད། ད་མི་དུང་ཕྱུར་80་གྱ་གྲངས་ཡོད་པ་དེའི་ནང་ནས། སངས་རྒྱས་ཀྱི་བསྟན་པ་དང་མཇལ་མཁན། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་མཁན། རང་ངོས་ནས་ཆོས་ལ་དད་པ་ཡོད་མཁན་དེ་ག་ཚོད་འདུག་བལྟས་པ་ཡིན་ན། བརྒྱ་ཆ་2-3་ལས་ལོངས་ཡ་ཁག་པོ་རེད། སྤྱིར་བཏང་ཆོས་ལ་དད་པ་ཡོད་མཁན་དང་། ཆོས་མེད་རིང་ལུགས་སྨྲ་མཁན་གྱི་གྲངས་འབོར་བྱས་པ་ཡིན་ན། ཕྲན་བུ་ད་ཆོས་ལ་དད་པ་ཡོད་མཁན་མང་ཡང་བཟོ་འདྲ་ཅིག་ད་ཡོད་སྲིད་ཀྱི་ཡོད་རེད། ཡིན་ན་ཡང་། རང་རང་སོ་སོའི་ཆོས་ལ་ཡ། རྨོངས་དད་དང་རྨོངས་ཞེན་ཙམ་མ་གཏོགས་པའི་ཆོས་ཀྱི་དོན་རྟོགས་ནས་ཉམས་སུ་ལེན་མཁན་ག་ཚོད་འདུག་བལྟས་པ་ཡིན་ན། ང་རང་ཚོ་ནང་པ་རྐྱང་རྐྱང་ནང་བརྩིས་པ་ཡིན་ན་ཡང་། སོ་སོའི་ནང་པའི་ཁྱིམ་ཚང་ལ་སྐྱེས་པ་ཙམ་གྱིས་ནང་པ་ཡིན་ཟེར་ནས་ལབ་བཞག་གི་ཡོད་རེད་མ་གཏོགས། དངོས་གནས་དྲང་གནས་ནང་པ་ཡིན་པའི་ཁྱད་ཆོས་དང་རྒྱུ་མཚན་འདྲ་པོ། བསམ་བློའི་ངོས་ནས་བལྟས་པ་ཡིན་ན། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས། དཀོན་མཆོག་གསུམ་ངོས་ཟིན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་ཡོད་མཁན་གྱི་གང་ཟག་ཅིག་རེད་འདུག་པས། ད་ནང་པའི་ནང་ལ་སྐྱེས་པ་ཡིན་ཙང་ཕྱག་འཚལ་ཡ་དང་མཆོད་མེ་ཕུལ་ཡ་རེ་ཤེས་ཙམ་ཅིག་མ་གཏོགས་པའི་དགེ་སྡིག་བླང་དོར་གྱི་གནས་མ་ཤེས་པ་ཅིག་ཆགས་འདུག་པས་བལྟས་པ་ཡིན་ན། བཀའ་གདམས་པའི་དགེ་བཤེས་གསུངས་པ་ནང་བཞིན་རེད། གནས་བརྟན་བགྲེས་སོང་ཞལ་མ་གཟིགས་ནང་པའི་དཀྱིལ་འཁོར་དུ་མ་ཚུད་པ་ཡོད་ཟེར་གསུངས་པ་ནང་བཞིན། གྲྭ་པ་བྱས་ནས་རྒྱུན་རིང་པོ་ཕྱིན་པ་ཡིན་ན་ཡང་། སྐྱབས་འགྲོ་རྣམ་པར་དག་པ་རྒྱུད་ལ་མ་སྐྱེས་པ་ཡིན་ན། ནང་པ་སངས་རྒྱས་པ་ཚུད་དང་མ་ཚུད་ཟེར་ཡ་དེ་རང་གི་རྒྱུད་ལ་སྐྱབས་འགྲོ་ཡོད་མེད་ལ་ རག་ལས་པ་གསུངས་པ་ཡིན་ཙང་རང་རྒྱུད་ལ་ཡང་སྐྱབས་འགྲོ་རྣམ་པར་དག་པ་ཅིག་མེད་པ་ཡིན་ན། ཨ་ནི་ནང་པའི་ནང་ཚུད་ཡ་ཁག་པོ་རེད། སྐྱབས་འགྲོ་རྣམ་པར་དག་པ་ཅིག་བྱུང་བ་ལ་ཡང་སྐྱབས་གསུམ་ངོས་ཟིན་དགོས་རེད། སྐྱབས་གསུམ་ངོས་ཟིན་ཟེར་ཡ་དེ་སངས་རྒྱས་ཆོས་དང་དགེ་འདུན་གྱི་མཚན་སྨོས་པ་ཙམ་གྱིས་མ་ཡིན་པ། སངས་རྒྱས་ཟེར་ཡ་དེ་ག་འདྲ་ཅིག་ལ་ཞུ་གི་ཡོད་རེད། ཆོས་ཟེར་ཡ་དེ་ལུང་གི་ཆོས་ག་རེ་རེད། རྟོགས་པའི་ཆོས་ག་རེ་རེད། དགེ་འདུན་ག་འདྲས་ཅིག་ལ་ངོས་ཟིན་གྱི་རེད། དེ་གས་དེ་ཤེས་མཁན་དཀོན་པོ་ཞེ་དྲག་རེད་བ། འོ་དེ་འདྲ་ཡིན་ཙང་འདུག་སེ་བ་ཞེ་དག་པོ་ཅིག་བལྟས་པ་ཡིན་ན། ཆོས་དད་ཡོད་མཁན་ཡིན་ཟེར་མཁན་དེ་ཚོའི་ནང་ལོགས་ལ་ཆོས་ཀྱི་གནས་ཚུལ་མ་ཤེས་མཁན་མང་པོ་ཞེ་པོ་ཅིག་གིས་ཡོད་པ་དེ་ད་དངོས་ཡོད་གནས་སྟངས་རང་རེད་བ། དེ་རིང་སང་ཉིན་ང་རང་ཚོའི་ནུབ་ཕྱོགས་པའི་ཆོས་ལུགས་གཞན་པ་དེ་ཚོ་གིས་དེ་ཡང་ཡང་ཟེར་གྱི་ཡོད་རེད། ཆོས་དང་འབྲེལ་བའི་ཡུལ་གྱི་གོམས་པའི་གཤིས་ལུགས་དང་། ཆོས་ཀྱི་ཆོ་ག་ཕྱག་ལེན་བྱེད་མཁན་མང་པོ་ཡོད་རེད་དེ། ཆོས་ཀྱི་རང་བཞིན་ཤེས་མཁན་དེ་ཞེ་དྲག་དཀོན་པོ་རེད། ཆོས་ཀྱི་རང་བཞིན་ཤེས་མཁན་དེ་བརྒྱ་ནང་ནས་རེ་གཉིས་ཙམ་མེད་འགྲོ། དཔེར་ན་ང་ཚོ་ཡེ་ཤུའི་ཆོས་པ་དེ་ཚོ་གིས་ག་དུས་ཡིན་ནའི་དེ་བཤད་དེ་བཤད་བཞིན་པ་རེད། ཨང་དེ་འདྲ་ཡིན་དུས་སྐབས་ལ་ད་ང་རང་ཚོའི་ངོས་ནས་རང་གི་ངོས་ནས་ཀྱང་། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་འཕྲད་ནས་བླང་དོར་གྱི་གནས་ཕྲན་བུ་ཞིག་མཆོག་གསུམ་ངོས་ཟིན་ཙམ་གྱིས་ཡོད་པ་དེ་ཞེ་དྲག་སྐལ་བ་བཟང་པོ་རེད། དལ་བའི་རྟེན་རྙེད་པ་དེ་ཞེ་དྲག་གི། ད་དེ་འདྲ་བའི་དལ་བའི་རྟེན་དེ་དོན་ཆེན་པོ་རེད། ཡིད་བཞིན་ནོར་ལས་ལྷག་གསུངས་ནས་དལ་བའི་རྟེན་དེ་ཡིད་བཞིན་ནོར་ལས་ལྷག། ཡིད་བཞིན་གྱི་ནོར་བུ་ཟེར་ཡ་ཅིག་ད་ང་མཐོང་མྱོང་མཁན་གང་ཡོད་མ་རེད་དེ། འཇིག་རྟེན་གྱི་གྲགས་ཚོད་ལ་ཡ་ཡིད་བཞིན་ནོར་བུ་ཟེར་ཡ་དེ། དགོས་མཁོ་ག་འདྲས་ཅིག་ཡོད་ཡིན་ན་ཡང་ནོར་བུ་དེ་ལ་གསོལ་བ་བཏབ་པ་ཡིན་ན་འགྲུབ་ཡག་ཅིག་ཡོད་རེད་ཟེར་ཡ་དེ་ད་ཚེ་འདིའི་དགོས་མཁོ་ཟེར་བ་རེད། ཚེ་འདིའི་ལྟོ་གོས་གཏམ་གསུམ་ལ་སོགས་པ་དང་ལྟོ་གོ་ས་ལ་སོགས་པ་དང་དབང་ཕྱུག་ལ་སོགས་པ་དེ་འདྲས་གང་འདོད་པ་ཡིན་ན་ཡང་ཡིད་བཞིན་ནོར་བུ་དེ་ལས་འགྲུབ་ཐུབ། ད་ད་རེས་སང་ཉིན་ཡིད་བཞིན་ནོར་བུ་མ་ཤེས་པ་ཡིན་ན་དཔལ་འབྱོར་དང་ཅིག་གི་སྟོབས་ཤུགས་ལ་སོགས་པ་ཐོན་པ་ཡིན་ན་ད་དེ་ཟེར་བ་ཅིག་རེད་བ། དཔལ་འབྱོར་དང་སྟོབས་ཤུགས་ལ་བརྟེན་ནས་ཚེ་འདིའི་བདེ་སྐྱིད་གཏམ་གསུམ་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་རེད་དེ། སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བ་ཙམ་གྱིས་ཡང་སྒྲུབ་མི་ཐུབ་པ་རེད། སྐྱེས་བུ་ཆུང་ངུའི་བསྒྲུབ་བྱའི་ཆོས་སུ་གྱུར་པའི་སྐྱེ་བ་ཕྱི་མ་ངན་སོང་དུ་མི་ལྟུང་བ་ཙམ་སྒྲུབ་མི་ཐུབ་པ་རེད། དེ་ཡིན་ཙང་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་དེ། ད་ག་ཚོད་སྙན་ངག་མཁན་གྱིས་འབོ་ཤོག་བཤད་པ་མ་ཡིན་པ། དངོས་ཡོད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིད་བཞིན་ནོར་བུ་བརྒྱ་ཤ་སྟོང་ཕྲག་ཅིག་ཡོད་པ་ཡིན་ན་ཡང་། དེ་འདིས་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་མི་འབྱུང་བ་ཙམ་དང་། བར་དོའི་འཁྲུལ་སྣང་མི་འབྱུང་བ་ཙམ་དང་སྐྱེ་བ་ཕྱི་མ་བདེ་འགྲོའི་གོ་འཕང་ཐོབ་པ་ཙམ་གྱིས་སྒྲུབ་ཐུབ་ཡ་མེད་རེད། དེ་ཡིན་ཙང་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། ད་འདི་ལྟ་བུའི་ལུས་རྟེན་རྙེད་པ་དེ་ད་རེས་སྐྱེ་བ་སྔ་མའི་ཚོགས་བསགས་སྒྲིབ་སྦྱང་གི་བཀའ་དྲིན་ལ་བརྟེན་ནས་སྟེས་དབང་ལྟ་བུའི་གི་རྙེད་པ་ཙམ་ཞིག་རེད་མ་གཏོགས། མ་འོངས་པ་ལ་ཡང་ཡང་ནས་ཡང་དུ་འདི་རྙེད་པ་འདུག་མི་འདུག་དེ་སུ་གང་དྲི་དགོས་ཡ་ཡོད་མ་རེད། མོ་རྒྱབ་དགོས་ཡ་དེ་རྩིས་རྒྱབ་དགོས་ཡ་གང་ཡང་ཡོད་མ་རེད། རང་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ལ་བལྟས་པ་ཡིན་ན། རང་གི་ད་ལྟའི་མི་ཚེ་འདིའི་ནང་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཀྱི་ནང་ལོགས་ལ་ཡ། སྐྱེ་བ་ཕྱི་མ་བདེ་འགྲོའི་རྟེན་བཟང་ཡང་དག་པ་ཞིག་ཐོབ་ཡག་གི་རྒྱུ། ཚང་ལ་མ་ནོར་བ་ཅིག་བསགས་ཐུབ་འདུག་གས་མི་འདུག་གས། མི་ལུས་འཕགས་པ་ཙམ་ཅིག་ཐོབ་པ་ལ་ཡང་། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་དགོས་ཡ་དེ་གལ་ཆེན་པོ་རེད། དེ་མེད་པ་ལ་ཡ། མངོན་མཐོའི་རྟེན་དང་དེའི་ནང་ནས་མི་ལུས་འཕགས་པ་ཙམ་ཅིག་ཐོབ་ཡ་ཁག་པོ་རེད། ད་ང་རང་ཚོའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལྟ་བུར་ཆ་མཚོན་པ་ཡིན་ན་ཡང་རང་གིས་རང་ལ་ཞུ་དག་ཡག་པོ་ཞིག་བཏང་གི་ཡིན་ན། དུས་རྒྱུན་དུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་རྣམ་པར་དག་པ་ཅིག་ཀུན་སློང་ཡང་དག་པ་ཅིག་གི་ཐོག་ནས་སྲུང་གི་འདུག་མི་འདུག་བལྟས་པ་ཡིན་ན། ལུས་ཀྱི་མི་དགེ་བ་ཚོ་ད་ཕྲན་བུ་སྲུང་བདེ་བའི་དབང་དུ་བྱས་པའི་དབང་དུ་བྱས་ན་ཡང་། ངག་གི་མི་དགེ་བ་དང་ཡིད་ཀྱི་མི་དགེ་བ་ཟེར་ཡ་དེ་ཡང་ནས་ཡང་དུ་ཡོང་བསྡད་ཡ་ཅིག་རེད། ད་དེ་ཚོ་མི་དགེ་བ་བྱུང་བའི་སྐབས་ལ་ཡ་ང་རང་ཚོ་དུས་ནས་དུས་སུ་འགྱོད་པ་སྐྱེས་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་ཀྱི་ཡོད་རེད་ཡོད་མ་རེད་དེ་ཞུ་དག་བཏང་པ་ཡིན་ན་དེ་ཁག་པོ་ཞེ་དྲག་རེད། ཉིན་ཞག་ཕྲུགས་གཅིག་ལ་ཡ། མི་དགེ་བའི་བྱ་བ། ངན་སོང་གི་སྐྱེ་བ་འཕེན་ཐུབ་མི་ཤེས་པ་མང་པོ་ཅིག་བསགས་པའི་རྗེས་ལ་ཡང་། དགོང་དག་ཉལ་བའི་སྐབས་ལ་ཡ་ད་དེ་རིང་ངས་སྡིག་པ་འདི་འདྲ་བསགས་སོང་ཅེས་དེ་མ་བཤགས་ན་ད་དོ་དགོང་ཤི་བ་ཡིན་ན་དཔེ་བསགས་པ་ཡོད་བསམ་པའི་འགྱོད་པ་རབ་ཅིག་ང་ཚོ་ལ་ཅིག་ཡོང་གི་མི་འདུག་བ། མི་མང་ཆེ་བ་ལ་དེ་ཡོང་གི་ཡོད་མ་རེད། ད་ཡིན་ཤག་ཤག་བྱས་ན་འདུག་ཟེར་ནས་སྡིག་པ་བསགས་པ་དེ་བྱས་ཏེ། བཤགས་ན་དག་རྒྱུ་ཡོད་རེད་དེ་བཤགས་པའི་བྱ་བ་དེ་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད་བ། འོ་འདུག་ཟེར་དུས་སྐབས་ལ་ཡ། འདི་འདྲ་གཉིས་པ་ད་རེས་ཙམ་ཞིག་ཡིན་གསུང་ཡ་དེ་དངོས་ཀྱི་གནས་སྟངས་རེད། ཕྱི་མ་ག་འདྲས་ཅིག་འགྲོ་དང་མ་འགྲོ་དེ། རྒྱུ་དང་འབྲས་བུ་མི་འཆོལ་བ་ཡིན་ཙང་། དེ་རྒྱུ་དེ་རང་གི་རྒྱུད་ལ་འདུག་གམ་མི་འདུག་གམ་བརྟག་དཔྱད་བྱས་པ་ཡིན་ན། རྒྱུ་རང་གི་རྒྱུད་ལ་མེད་པ་ཡིན་ན། ད་རེས་ཙམ་ཞིག་ཡིན་གསུང་ཡ་དེ་ད་ག་རང་ཆགས་བསྡད་ཡོད་རེད། རྙེད་དཀའ་བ་ཡིན་གསུངས། རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། དཔེ་ཡི་སྒོ་ནས་རྙེད་པར་དཀའ་བ། འོ་དེ་མང་པོ་ཅིག་ནས་གསུངས་ཡོད་རེད་པ། ངོ་བོའི་སྒོ་ནས་རྙེད་པར་དཀའ་བ། ངོ་བོ་འཛོམས་དཀའ་བའི་སྒོ་ནས་རྙེད་པར་དཀའ་བ། དེ་རྒྱུ་སྒྲུབ་དཀའ་བའི་སྒོ་ནས་རྙེད་པར་དཀའ་བ། དེ་སྲིད་པ་དཀའ་བའི་སྒོ་ནས་རྙེད་པར་དཀའ་བ་ལ་སོགས་དེ་བསམ་པ་ཡིན་ན། དལ་བའི་རྟེན་བཟང་འདི་ལྟ་བུ་དེ་དངོས་གནས་རྙེད་དཀའ་བོ་རེད། མཐུན་རྐྱེན་རེ་རེ་ཚང་བ་ལ་ཡང་དཀའ་ལས་ཞེ་དྲག་རྒྱག་དགོས་ཡིན་ན། མཐུན་རྐྱེན་10་མཉམ་དུ་ལ་ཚང་ཡ་དེ་དེ་བས་ཀྱང་གི་སྒྲུབ་དཀའ་བ་ཡིན་པ་དེ་བརྗོད་མི་དགོས་པ་རེད་པ། འོ་དེ་འདྲ་ཡིན་ཙང་རྙེད་དཀའ་བ་ཡིན། ད་རྙེད་དཀའ་བའི་ལུས་རྟེན་ད་ལྟ་ང་ཚོ་རྙེད་ཡོད་རེད། རྙེད་པ་དེ་རྒྱུན་རིང་པོ་ཅིག་བསྡད་ཀྱི་རེད་པས་ཟེར་ན། འཇིག་སླ་བ་རེད། འཛམ་བུ་གླིང་པའི་ཚེ་ལ་ཡང་ངེས་པ་མེད་པ་རེད། ལྷག་པར་དུ་སྙིགས་དུས་ཀྱི་ཚེ་ལ་ཡང་ངེས་པ་མེད་པ་རེད། ངེས་པ་མེད་པ་ཟེར་དུས་སྐབས་ལ་ང་རང་ཚོའི་མི་ཚེ་འདི་ཐ་མ་ཤི་རྒྱུ་ཡིན་པ་དེ་ངེས་པ་བརྟན་པོ་ཞེ་པོ་ཅིག་ཡོད་རེད། སྐྱེས་པའི་ཕྱིན་ཆད་ལ་ཡང་མ་ཤི་བ་ལྷག་པ་རེད་ཟེར་ཡག་གི་དངོས་པོ་ཅིག་བསྟན་ཡ་ཡོད་མ་རེད། སྐྱེས་ཕྱིན་ཆད་ལ་ཤི་བ་ཡ་དེ་ཁག་ཐུབ་པ་རེད། ཡིན་ནའང་ཤི་བ་དེ་ག་དུས་ཡོང་གི་རེད་ཟེར་རྒྱུ་ཅ་ལག་རེ་བ་ཕྱིན་པ་ཡིན་ན། ག་ཚོད་འདང་གི་རེད། ག་ཚོད་བར་དུ་བརྟན་གི་རེད་ཟེར་ཚོད་དཔག་ཡ་རེ་ཅིག་ཡོད་རེད་པ། སྲོག་ཆགས་ཀྱི་ཚེ་ལ་ཡང་དེ་འདྲ་ཚོད་དཔག་གི་ཡོད་མ་རེད། གཟུགས་པོ་ཐང་དང་མ་ཐང་དང་ལོ་རྒན་གཞོན་དང་མཐུན་རྐྱེན་འཛོམས་དང་མ་འཛོམས་ཀྱི་དབྱེ་བ་ཁྱོན་ནས་མེད་པ། ཧ་ཅང་གི་མཐུན་རྐྱེན་འཛོམས་པོའི་གང་ཟག་དེ་ཚོ་ཡང་གློ་བུར་གློ་བུར་ལ་ཡང་རྐྱེན་འདས་འགྲོ་བ་ང་ཚོ་མཐོང་མཐོང་བཞིན་པ་རེད་པ། དེ་ཡིན་ཙང་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱས་པ་ཡིན་ན། སང་ཉིན་ཡར་ལངས་དུས་སྐབས་ལ་མ་ཤི་བ་བསྡད་ཐུབ་ཀྱི་རེད་ཟེར་100%ཐམ་པའི་ངེས་པ་རྙེད་པ་ཞིག་སུ་ལ་ཡང་ལབ་ཐུབ་ཡ་ཁག་པོ་རེད། དེ་འདྲ་ཡིན་ཙང་རྙེད་དཀའ་འཇིག་སླ། འཇིག་པ་ལ་ཡང་ནམ་འཇིག་ལས་ངེས་པ་མེད་པ་ནམ་མཁའི་གློག་དང་འདྲ་བ། ད་དེ་འདྲ་ཡིན་ཙང་གནས་ཚུལ་འདི་ཚོ་ལ་བསམ་ནས་འཇིག་རྟེན་བྱ་བ་ཀུན་ཚེ་འདི་སྣང་གི་ལྟོ་གོས་གཏམ་གསུམ་ལ་སོགས་པས་མཚོན་པའི་བྱ་བ་དེ་བྱས་ཏེ། ཞིང་པ་ལྟ་བུ་ཡིན་པ་ཡིན་ན། འབྲུ་གི་སྙེ་བོ་དང་འབྲུ་གི་སྦུན་པ་གཉིས་པོ་དེ་དབྱེ་བ་ཕྱེ་གི་རེད་བ། འབྲུ་གི་སྦུན་པ་དེ་རླུང་ལ་འཕྱར་ནས་ཕར་མེད་པ་བཟོ་གི་རེད་མ་གཏོགས་ཉར་གི་མ་རེད། འཇིག་རྟེན་བྱ་བ་རྣམས་སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ། ད་སྙིང་པོ་ག་འདྲ་ཅིག་ལེན་དགོས་རེད་ཟེར་ན། སྙིང་པོ་དེ་སྐྱེ་བ་གཏན་གྱི་འདུན་མ་ཅིག་སྒྲུབ་དགོས་ཡོད་ན་སྙིང་པོ་ལེན་པའི་ཚུལ་དེ། ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱང་ཡ་ཙམ་མ་གཏོགས་པས་དེ་ལས་གཞན་པའི་སྙིང་པོ་ལེན་པའི་ཚུལ་གང་ཡང་མེད་པ་རེད། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་འདྲ་བོ་ཡིན་པ་ཡིན་ན། ད་ཅིག་གི་བློ་ཡི་ནུས་པ་ཆུང་ཤོས་འདྲ་བོ་ཡིན་པ་ཡིན་ན། སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བ། མངོན་མཐོའི་གོ་འཕང་ཡང་བསྐྱར་ཐོབ་པ་དང་མངོན་མཐོའི་གོ་འཕང་དེའི་སྟེང་ལ་བརྟེན་ནས་དེ་ནས་གཏན་གྱི་འདུན་མ་སྒྲུབ་ཡག་གི་འབད་རྩོལ་བྱེད་ཡག་གི་སྨོན་ལམ་རྒྱག་ཡག་དེ་རེད། ད་དེ་ལས་ཕྲན་བུའི་བློ་ཁ་མཐོ་བ་ཅིག་ཡིན་པ་ཡིན་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱངས་ནས་ད་གང་ལྟར། སྐྱེ་བ་ཕྱི་མ་ངན་སོང་དུ་མ་ལྟུང་བ་བྱས་ནས་མངོན་མཐོ་ལྷ་མིའི་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་། དེ་ལ་ཡང་ངེས་པ་མེད་པ། དེའི་རྗེས་སུ་ཡང་བསྐྱར་ངན་སོང་དུ་མི་ལྟུང་བའི་ངེས་པ་མེད་པ། གལ་སྲིད་མངོན་མཐོའི་རྟེན་ལ་གནས་པའི་སྐབས་སུ་ཡང་སྡུག་བསྔལ་འབའ་ཞིག་གི་རང་བཞིན་མ་གཏོགས། འཁོར་བའི་སྡུག་བསྔལ་དྲུག་དང་བརྒྱད་ལ་སོགས་པ་བསམ་པའི་སྒོ་ནས། གང་ལྟར་སྡུག་བསྔལ་འབའ་ཞིག་གི་རང་བཞིན་མ་གཏོགས་འཁོར་བའི་གནས་ལ་ཡང་བདེ་བ་ནམ་ཡང་མེད་པ་བྱས་ནས་ད། སྡུག་བསྔལ་ཐམས་ཅད་དང་བྲལ་བའི་བདེ་བའི་གཏན་གྱི་བདེ་བ་ཅིག་ཐོབ་དགོས་ཡོད་ན། འཁོར་བ་ལས་ལྡོག་པའི་ཐར་པའི་གོ་འཕང་སྒྲུབ་དགོས་ཡ། ད་ངེས་འབྱུང་གི་བསམ་པ་འཁོར་བ་ལ་ཡིད་ལྷུང་བའི་ངེས་འབྱུང་གི་བསམ་པ་ལ་བརྟེན་ནས་འཁོར་བ་ལས་ལྡོག་པའི་ཐར་པའི་གོ་འཕང་སྒྲུབ་པའི་བློ་སྐྱེས་པ་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ཡིན་པ་རེད། ད་རང་ཉིད་གཅིག་པུ་འཁོར་བའི་སྡུག་བསྔལ་ནས་གྲོལ་བའི་ཉན་རང་དགྲ་བཅོམ་པའི་གོ་འཕང་ལྟ་བུ་ཐར་པའི་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་། རང་ལ་ཤིན་ཏུ་དྲིན་ཆེ་བའི་མ་རྒན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེས་ཀུན་ནས་བསླངས་ནས། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ནས་སྒྲོལ་བའི་ཕྱིར་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་སྐྱེ་ཡ་དེ་ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱོང་ཚུལ་དུ་ཟིན་པ་རེད། གང་ལྟར་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ད་སྙིང་པོ་ག་འདྲ་ཅིག་ལེན་དགོས་རེད་ཟེར་ན། ཐོག་མ་ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་། དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་དང་ལས་རྒྱུ་འབྲས་དང་ངན་སོང་གི་སྡུག་བསྔལ་ལ་སོགས་པ་བསམ་པའི་སྒོ་ནས། ཕྱི་མའི་ངན་འགྲོའི་སྡུག་བསྔལ་ལ་འཇིགས་པའི་འཇིགས་སྐྲག་དང་། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་ཡིད་ཆེས་བསྙེན་རྫོགས་ཀྱི་སྒོ་ནས་སྐྱབས་འགྲོ་རྣམ་པར་དག་པ་ཞིག་རྒྱུད་ལ་སྐྱེ་བའི་ཐབས་ཤེས་བྱེད། ད་དེ་འདྲ་བའི་སྐྱབས་འགྲོ་རྣམ་པར་དག་པ་རྒྱུད་ལ་སྐྱེས་སོང་ན། ཕྱི་མ་ངན་སོང་དུ་མ་ལྟུང་བ་ཙམ་གྱིས་མངོན་མཐོའི་གོ་འཕང་ཐོབ་པ་ཡིན་ན་ཡང་། སླར་ཡང་ངན་སོང་དུ་མི་ལྟུང་བའི་ངེས་པ་མེད་པ་དང་། ངན་སོང་དུ་མ་ལྟུང་བའི་གནས་སྐབས་ཅིག་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པའི་གནས་སྐབས་ཅིག་ནས། སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་པ་འཁོར་བའི་སྡུག་བསྔལ་མཐའ་ལས་འདས་པ་ཅིག་ཡོད་པ་ཡིན་ཙང་། གང་ལྟར་འཁོར་བའི་སྡུག་བསྔལ་མཐའ་དག་ལས་གྲོལ་བའི་ཐར་པའི་གོ་འཕང་ཞིག་མ་ཐོབ་ན། སྡུག་བསྔལ་གྱི་རང་བཞིན་ལས་འདས་པ་མི་འདུག་བསམ་པའི་ངེས་འབྱུང་གི་བསམ་པ་ཅིག་རྒྱུད་ལ་སྐྱེ་བའི་ཐབས་ཤེས་བྱས་ནས། ཐར་པ་དོན་དུ་གཉེར་བའི་བློ་ཞིག་སྐྱེ་ཡ་དང་། ད་རང་ཉིད་ཐར་པ་དོན་དུ་གཉེར་བའི་བློ་ཞིག་སྐྱེས་སོང་ན། རང་འཁོར་བའི་སྡུག་བསྔལ་གྱིས་མནར་བ་དང་མཚུངས་པའི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་བལྟས་པས་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། དེ་ནས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་སྒྲུབ་པར་དམ་བཅས་པའི་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་བྱེད་དགོས་པ་ད་སྙིང་པོ་ལེན་པའི་ཚུལ་དེ་འདྲ་ཞིག་ཡིན་པ་རེད། ད་དེ་ལྟ་བུ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྒོ་ནས་སྙིང་པོ་ལེན་པར་བྱེད་པ་ལ་ཡང་ལམ་གྱི་རིམ་པ་དེ་དག་དེ་ཐོས་པའི་སྒོ་ནས་ཤེས་པར་བྱེད། བསམ་པའི་སྒོ་ནས་སྒྲོ་འདོགས་བཅད། སྒོམ་པའི་ཐོག་ནས་རང་གི་རྒྱུད་ལ་སྦྱར་ནས་ཉམས་སུ་ལེན་ཡ་མ་གཏོགས། ཐོས་པ་མ་བྱས་པ་ལ་ཡ། ཅི་ཙམ་ཉིད་ནས་བླང་དོར་གྱི་གནས་དང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་རྣམ་གྲངས་དང་གོ་རིམ་སོགས་པ་ཚེ་ཤེས་པར་བྱེད་སུ་ལ་ཡོད་མ་རེད་པ། དེ་འདྲ་ཡིན་ཙང་། ད་སྙིང་པོ་ལེན་པའི་ཐོག་མ་ལྟ་བུ་དེ། སྙིང་པོ་ལེན་པའི་མགོ་ལྟ་བུ་དེ་ག་འདྲས་ཞིག་ནས་བཙུགས་དགོས་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་སྡེ་སྣོད་གསུམ་ལ་སོགས་པ་ཡང་དག་པའི་ཆོས་ལ་ཡ་ཐོས་བསམ་རྣམ་པར་དག་པ་ཞིག་བྱས་ནས། གང་ལྟར་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་བའི་ཐབས་དེ་ག་འདྲས་ཅིག་ཉམས་སུ་ལེན་དགོས་ཀྱི་ཡོད་པ་དེ་རང་གིས་ཆ་ཚང་བ་ཅིག་མ་ཤེས་པ་ཡིན་ན། ཉམས་སུ་ལེན་པའི་འདོད་པ་ཙམ་གྱིས་ཕན་ཐོགས་ཡ་གང་ཡང་ཡོད་མ་རེད་པ། འདོད་པ་ཡོད་པ་ཡིན་ན་ཡང་ཉམས་སུ་ལེན་པའི་ཚུལ་ཇི་ལྟ་བ་བཞིན་དུ་མ་ཤེས་པ་ཡིན་ན། ཨ་ནི་དེ་ཡང་མིན་ན་ལམ་ནོར་བ་ལ་འགྲོ་ཡ་དང་། ཡང་མིན་ན་ལམ་ལོག་པ་ལ་འགྲོ་ཡ། ད་མི་ཚེ་ཁོ་རང་དཀའ་ལས་བརྒྱབ་པ་ཡིན་ན་ཡང་། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་ཡང་དག་པ་ཅིག་མ་ཤེས་པ་ཡིན་ན། ཆོས་སྒྲུབ་པའི་ཚུལ་མ་ཤེས་པ་ཡིན་ཙང་། བརྩོན་འགྲུས་དང་སྡུག་རུས་ཡོད་པ་ཡིན་ན་ཡང་། ཉམས་སུ་ལེན་པའི་ཚུལ་ཇི་ལྟ་བ་བཞིན་དུ་མ་ཤེས་པའི་དབང་གིས། ཨ་ནི་ཁོ་དཀའ་ལས་བརྒྱབ་པ་དེ་ཆུད་ཟོས་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། ཐོག་མར་བླ་མའི་དྲུང་ནས་ཡང་མིན་ན་གཞུང་གི་ཐོག་ནས་ཉམས་སུ་ལེན་པའི་རིམ་པ་དེ་བྱས་ཏེ། ཐོས་བསམ་ཡང་དག་པ་ཞིག་བྱས་ནས་དེའི་དོན་དག་དེ་ཤེས་པ་བྱེད། ཤེས་པའི་རྗེས་སུ་ནི་གཞི་ནས་རང་གིས་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། གསུངས་པ་ནང་བཞིན་རང་གི་བསམ་བྱུང་གི་བློ་ཡིས་བརྟག་དཔྱད་བྱས་ནས་གཏན་ལ་ཕབ། ཨ་ནི་དེའི་རྗེས་སུ་སྒོམ་པ་ལ་སྦྱར་ནས་འགྲོ་དགོས་ཡ་བྱས། ད་རིམ་པ་རབ་འདུག་ཟིན་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་དུ། སངས་རྒྱས་ཀྱི་གསུང་རབ་ལ་ཐོས་བསམ་བྱེད་ཀྱི་ཡིན་སྙམ་པས། དལ་བའི་རྟེན་ལ་སྙིང་པོ་ལེན་ཚུལ་དེ་ཡང་སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་ཅི་ཞིག་མེད་པ་དང་། མ་མ་བྱས་པའི་གནས་སྐབས་སུ་དྲིན་ཆེ་བའི་སེམས་ཅན་དེ་བྱས་ཏེ་སྡུག་བསྔལ་གྱིས་མནར་བ་ཡལ་བར་དོར་ནས་རང་ཉིད་གཅིག་པུ་ཐར་པའི་གོ་འཕང་ཙམ་གྱི་འདུན་པ་བྱས་པ་དེ་མ་རབས་ཐ་ཆད་ཀྱི་གནས་ལས་མ་འདས་པ་ཡིན་ཙང་། གང་ལྟར་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་འགོད་པའི་བྱ་བ་དེ་ངའི་སྐབས་སུ་བབ་པའི་ལས་འགན་ཅིག་རེད་ཤག་དེ་སྒྲུབ་པ་ལ་ཡང་ད་ལྟ་རང་ཉིད་སེམས་ཅན་གྱི་དོན་བྱེད་པའི་སེམས་ཅན་གཅིག་གི་དོན་བྱེད་པའི་ནུས་པ་ཡང་མེད་པ་ཡིན་ན། སེམས་ཅན་གྱི་དོན་བྱེད་ཟེར་ཡ་དེ་སེམས་ཅན་ཐམས་ཅད་དོན་བྱེད་ཟེར་ཡ་དེ་ཡོང་ཡ་མེད་པ་རེད། ད་དེའི་ཆེད་དུ་ག་རེ་དགོས་པ་རེད་ཟེར་ན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་འདི་ཐོབ་པ་ཡིན་ན། ཨ་ནི། ལྷུན་གྲུབ་རྒྱུན་མི་འཆད་པའི་ཕྲིན་ལས་ལ་མངའ་བརྙེས་པ་ཡིན་ཙང་། སེམས་ཅན་ཐམས་ཅད་དོན་ཁམས་དང་བསམ་པ་བག་ལ་ཉལ་ཇི་ལྟ་བ་བཞིན་དུ་གཟིགས་ནས་དོན་བྱེད་ནུས་པ་ཞིག་ཡོང་གི་ཡོད་པ་ཡིན་ཙང་། སེམས་ཅན་གྱི་དོན་སྒྲུབ་པའི་ཡན་ལག་ཏུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་བསམ་པའི་ད་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་རྩིས་ཟིན་པ་བྱས་ནས་གསན་དགོས་པ་ཅིག་འདུག་ཟིན་པ་རེད། ད་གང་གསན་པར་བྱ་བའི་དམ་པའི་ཆོས་དེ། རྒྱུད་ཐམས་ཅད་ཀྱི་རྒྱལ་པོ་འཕགས་པ་འཇམ་དཔལ་གྱིས་ཡང་དག་པར་བརྗོད་པ། འོ་དེ་ཡི་ད་འཆད་ཉན་འདུག་ཟེར་བྱས་སྐབས་སུ་བབ་པ་རེད། སྤྱིར་བཏང་འཇམ་དཔལ་མཚན་བརྗོད་དེ། སྤྱིར་བཏང་སྔགས་ཀྱི་ནང་གི་རྒྱུད་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་དང་། དེ་ནས་སྔགས་ལ་ཞུགས་པའི་གང་ཟག་ཚང་མས་ཉམས་སུ་ལེན་ཡག་གི་མང་ཚོགས་ཀྱི་ནང་ལ་དར་ཁྱབ་ཆེ་བའི་རྒྱུད་སྡེ་ཅིག་རེད། རྒྱ་གར་ལ་སྔགས་ཀྱི་བསྟན་པ་དར་བའི་སྐབས་ལ་ཡང་འཇམ་དཔལ་མཚན་བརྗོད་དེ་དར་ཁྱབ་ཆེན་པོ་དང་། དེའི་རྒྱ་དཔེ་ཡང་འདྲ་མི་འདྲ་སྣ་ཚོགས་ཡོད་པ་དང་། ད་ག་ནང་བཞིན་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་རྒྱ་གར་མཁས་པས་བརྩམས་པ་ཡང་མང་པོ་ཞེ་པོ་ཅིག་ཡོད་པ་བྱས། འཇམ་དཔལ་མཚན་བརྗོད་དེ་སྤྱིར་སྔགས་བླ་མེད་དང་། ད་ག་ནང་བཞིན་ཡང་རྣལ་འབྱོར་གྱི་རྒྱུད་དང་། ཡང་དུས་འཁོར་གྱི་ལུགས་འོ་འདུག་སེ་བྱས་ནས་སྔགས་ཀྱི་གཞུང་ཐམས་ཅད་ལ་ཁྱབ་པའི་རྒྱུད་ཅིག་ཆགས་བསྡད་ཡོད་རེད། རྒྱུད་སྡེ་གཞན་པ་དེ་འདྲ་ཡིན་པ་ཡིན་ན། རང་རང་སོ་སོའི་རྒྱུད་རང་མཚན་པ། དཔེར་ན་གསང་བ་འདུས་པའི་རྒྱུད་ལྟ་བུ་ཡིན་ན་གསང་བ་འདུས་པའི་སྐོར། བདེ་མཆོག་གི་རྒྱུད་ལྟ་བུ་ཡིན་ན་བདེ་མཆོག་གི་སྐོར་བྱས་པ་མ་གཏོགས། ཐམས་ཅད་ལ་ཁྱབ་པ་དེ་དཀོན་པོ་རེད། ད་དུས་ཀྱི་འཁོར་ལོའི་རྒྱུད་ལྟ་བུ་ཡིན་པ་ཡིན་ན། རྒྱུད་སྡེ་གཞན་དང་བཤད་ཚུལ་མི་མཐུན་པ་ཡང་ཁོ་རང་སོ་སོ་རབ་ཅིག་ཡོད་པ་ཅིག་འདུག་སེ་རེད། དེ་དང་དེ་ནང་བཞིན་རྒྱུད་སྡེ་སོ་སོའི་རྒྱུད་ག་རེ་ཡིན་པ་ཡིན་ནའི། བླ་མེད་ཀྱི་རྒྱུད་ཀྱི་རྣལ་འབྱོར་གྱི་རྒྱུད་ལ་ཁྱབ་པ་དེ་འདྲའི་དཀོན་པོ་རེད། ཕལ་ཆེར་མེད་པ་རེད། ད་རྒྱུད་སྡེ་འོག་མ་དེ་ཚོའི་རྒྱུད་སྡེ་གོང་མ་ལ་ཁྱབ་པ་ནི་དེ་བས་ཀྱང་ཡང་ཡོད་མ་རེད། ད་འཇམ་དཔལ་མཚན་བརྗོད་དེ་བླ་མེད་ཀྱི་རྒྱུད་སྡེ་སྤྱི་དང་མཐུན་པ་བྱས་ནས་འགྲེལ་བཤད་གནང་བའི་འགྲེལ་པ་ཡང་མང་པོ་ཡོད་རེད། ཡང་དུས་ཀྱི་འཁོར་ལོའི་རྒྱུད་དང་མཐུན་པ་བྱས་ནས་འགྲེལ་པ་གནང་བའི་མང་པོ་ཡོད་རེད། ཡང་རྣལ་འབྱོར་གྱི་རྒྱུད་ཀྱི་ངོ་བོ་ལ་ཡང་བླ་མེད་ཀྱི་རྒྱུད་དུ་མ་བཀྲལ་བར་བྱས་ནས་རྣལ་འབྱོར་གྱི་ངོ་བོ་ལ་བཀྲལ་བའི་འགྲེལ་པ་དེ་འདྲའི་མང་པོ་ཡོད་རེད། བྱས་ཙང་བླ་མེད་ཀྱི་རྒྱུད་སྡེ་སྤྱི་དང་། དུས་ཀྱི་འཁོར་ལོའི་རྒྱུད་དང་། རྣལ་འབྱོར་གྱི་རྒྱུད་ལ་སོགས་པ་ཐམས་ཅད་ཀྱི་ནང་ལ་ཡང་ཁྱབ་པའི་རྒྱུད་ཅིག་རེད། རྒྱུད་གཞན་དག་ཅིག་གི་ཡན་ལག་ཡིན་པ་གང་ཞིག་ལ་ཡང་རྒྱུད་ཁོ་རང་གི་རང་བཞིན་ངོ་བོ་ར་བོ་ཆ་ཚང་ཡོད་བསྡད་པ་ཞིག་འོ་འདུག་སེ་ཡིན་དུས་སྐབས་ལ་ཡང་འདི་འཆད་ཉན་བྱས་ཏེ་ལས་སླ་པོ་ཅིག་གང་ཡང་མ་རེད། ད་ཡིན་ན་ཡང་ཉེ་ཆར་སྨོན་ལམ་གྱི་སྐབས་ལ་སྤྱོད་འཇུག་དོན་བསྡུས་བཤད་པའི་རྗེས་ལ་ཡང་དགོན་རྩེ་ཡི་མཁན་རིན་པོ་ཆེ་གཙོས་པའི་ལས་བྱེད་སྣེ་མོ་བ་རྣམས་ཀྱིས་ས་ག་ཟླ་བ་ལ་འཇམ་དཔལ་མཚན་བརྗོད་བཤད་ན་ཟེར་ནས། ད་དེ་དུས་ང་ཚོ་ཞིབ་ཚགས་པོ་བསམ་བློ་མ་བཏང་བ་བྱས་ལམ་སང་ཁས་ལེན་པ་རེད། ཡིན་ནའི་ད་ཉི་མ་བཅུ་གྲངས་གཅིག་གི་རིང་ལ་ཡ་འཇམ་དཔལ་མཚན་བརྗོད་ཐོན་ཕྱིན་པ་དགེ་འདུན་རྒྱ་མཚོའི་དཀའ་འགྲེལ་བྱས་པ་གང་ག་འཆད་ཉན་བྱེད་ཡ་དེ་ཏོག་ཙམ་ཁག་པོ་རབ་ཅིག་རེད། ད་ཡིན་ན་ཡང་དེ་ཙམ་དུ་མ་ཟད་པའི་ཆོས་ཐུན་འདི་ཞོགས་ཀས་ལ་བྱེད་ཀྱི་ཡོད་པ་ཡིན་ཙང་། དུས་ཚོད་དེ་ཡང་ཆུ་ཚོད་2་ཙམ་ཅིག་མ་གཏོགས་མེད་པ་ཆགས་དུས་སྐབས་ལ་ཡང་། དེ་ཡི་འཆད་ཉན་ཞིབ་ཚགས་པོ་ཅིག་ཡོང་ཡ་ཁག་པོ་རེད་བསམ་འདུག་ཨ་ནི་ལྷག་པར་དུ་ཡང་འཇམ་དཔལ་མཚན་བརྗོད་ཀྱི་རྒྱུད་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱུད་སྡེ་གཞན་དང་མི་འདྲ་བའི་རྩ་བའི་ཚིག་དེ། མཐའ་དྲུག་ཚུལ་བཞིའི་བཤད་པ་ཐམས་ཅད་བྱེད་ཡ་ཡོད་པ་ཅིག་ཡིན་དུས་སྐབས་ལ་ཡ། ད་ཞིབ་ཚགས་པོ་བྱས་ནས་བཤད་པ་ཡིན་ན་ཁོ་ཉི་མ་ཁ་ཤས་ནང་ལ་འགྲུབ་ཡ་ཡི་མ་རེད་ལ། དགེ་འདུན་རྒྱ་མཚོའི་རྒྱ་ཆེར་བཤད་པ་འགྲེལ་ཆེན་དེ་ཡང་རྒྱས་པོ་ཞེ་དྲག་རེད། ད་ཡིན་ནའི་དེ་ལས་རིམ་གྱི་གཏན་འཁེལ་ཚར་བ་ཡིན་ཙང་ད་ས་བཅད་མ་སྟོང་ཙམ་ཅིག་ཞུ་ཡ་རེད། སྤྱིར་བཏང་འཇམ་དཔལ་མཚན་བརྗོད་ཀྱི་བརྗོད་བྱ་ལ་བལྟས་པ་ཡིན་ན། འདི་ཞུ་མཁན་དེ་ཡང་བླ་མེད་ཀྱི་དབང་ཐོབ་པ་ཅིག་ངེས་པར་དུ་དགོས་པའི་བཟོ་འདྲ་ཅིག་ངས་མཐོང་གི་འདུག་ཡིན་ན་ཡང་བླ་མ་གོང་མ་ཚོའི་ཕྱག་བཞེས་ལས་འཇམ་དཔལ་མཚན་བརྗོད་ཀྱི་བཀའ་ཁྲིད་གནང་པའི་སྐབས་ལ་དབང་ཐོབ་པ་ངེས་པར་དུ་དགོས་ཀྱི་རེད་ཟེར་ནས། དེ་དམ་བསྒྲགས་གནང་བ་ཅིག་མཇལ་མ་སོང་། དེ་ངས་སྔས་མ་རྒྱུད་སྟོད་ཅེས་བཤད་པའི་སྐབས་ལ་དེ་ཆ་རྐྱེན་དེ་བཞག་མེད་པའི་བཟོ་འདྲ་ཞིག་འདུག་དེ་ཡིན་ཙང་ད་རེས་ཆ་རྐྱེན་དེ་བཞག་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་བཤད་པའི་སྐབས་ལ་ཡང་དབང་ཐོབ་པ་དང་མ་ཐོབ་པ་ཅི་རིགས་ཡོད་པའི་རྒྱུ་མཚན་གྱིས། དྲང་ངེས་ཀྱི་བཤད་པ་ཙམ་མ་གཏོགས་པའི་སྦས་དོན་བཤད་པ་ལ་སོགས་པ་དེ་ཚོ་དང་མ་གོ་བ་ཚུལ་མཐུན་རབ་ཅིག་བྱས་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་རེད། ལར་ནས་དགེ་འདུན་རྒྱ་མཚོའི་རྒྱ་ཆེར་བཤད་པ་དེ་ཡང་དྲང་ངེས་ཀྱི་བཤད་པ་གཙོ་བོ་རབ་ཅིག་མ་གཏོགས་པའི་དགོངས་དགོངས་མིན་དང་། སྦས་དོན་དང་མཐར་ཐུག་གི་བཤད་པ་དེ་ཚོ་ཕལ་ཆེར་ད་མེད་པའི་བཟོ་འདྲ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་འདི་འདྲི་ཐོ་ལ་སོགས་པ་དེ་འདྲའི་འདོན་པ་ཡ་གི་མང་པོ་འདོན་མ་དགོས་པ་བྱས། གསོལ་འདེབས་ཤོ་ལོ་ཀ་གཅིག་དང་། ལེགས་གསོལ་ཤོ་ལོ་ཀ་གཅིག་ མཎྜལ་གྱི་མཉམ་དུ་འདོན་ཡ་ཙམ་གྱིས་མ་གཏོགས་གཞན་འདྲེ་གཏོར་ལ་སོགས་པ་ཚུད་པ་མ་དགོས་པ་བྱས་ནས་སྟབས་བདེ་པོ་བྱས་ནས་ད་ཞུ་ཡ་ཡིན། གང་ལྟར་ང་ཚོས་སྔ་ནས་དུས་བཅད་བྱས་པའི་དུས་ཚོད་དེའི་ནང་ལོགས་ལ་ཡ་ཚར་དགོས་པ་ཡིན་དུས་སྐབས་ལ། དགེ་འདུན་རྒྱ་མཚོའི་འགྲེལ་པ་དེ་ག་ལེ་མར་ལུང་ཀློག་པ་དང་ཆབས་ཅིག་ཏུ་ག་ལེ་མར་ཀློག་ཨ་ནི་དེ་ཡི་སྤྱི་བཏང་ཚིག་གསལ་པོ་རེད། ཚིག་འགྲེལ་ཡང་བསྐྱར་རྒྱབ་དགོས་མེད་མཁན་བཟོ་འདྲ་ཅིག་རེད། དགོས་ས་དགོས་ས་ལ་ཡ་ཕྲན་བུ་ཕྲན་བུ་དེ་བྱེད་ཡ་བྱེད། ད་དེའི་ཆེད་དུ་ད་རེས་འདི་གསུང་ཆོས་སྦྱིན་བདག་གིས་ཕྱག་དཔེ་དེ་པར་སྐྲུན་གནང་ཤག་བྱས་ཙང་ཕྱག་དཔེ་པར་སྐྲུན་གནང་ཡོད་པ་ཡིན་ཙང་ཕྱག་དཔེ་ནང་ནས་གཟིགས་པ་ཡིན་ན་དེ་ནང་ནས་གང་ག་གསལ་པོ་བྱས་ནས་ཡོད་བསྡད་པ་ཅིག་རེད། ཁོ་ག་ལེ་མར་ཀློག་བཞག་པ་ཡིན་ན་དེས་འཐུས་པ་བྱེད། ཡང་དཔེར་ན། ཡིག་རྨོངས་ར་བ་དང་ཕྱག་དཔེ་ཀློག་མ་ཕྱིན་པ་དང་སྤྱི་བཏང་ནས་གཞུང་ལུགས་ཆེན་པོ་དང་དེའི་ནང་ནས་སྔགས་ཀྱི་གནས་ཚུལ་ལ་ཡ་ཐུགས་རྒྱུས་རྩ་ནས་མེད་པ་དེ་འདྲ་ཡིན་པ་ཡིན་ན། ད་ད་ག་ཅིག་གི་སྐལ་བ་བཟང་བཟང་ཡིན་ཟེར་ནས་གསུངས་པ་དེ་འདྲ་ཡིན་ན་དེ་མ་ཕེབས་ན་ཡག་གི་རེད། གང་ཡིན་ཟེར་ན་ད་འཆད་ཉན་བྱེད་པའི་དགོས་པ་ར་བ་དེ། གང་འཆད་ཉན་བྱེད་པའི་གཞུང་དེ་ཤེས་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ཤེས་པའི་ནུས་པ་མེད་པ་ཡིན་ན་ཆོས་གྲྭའི་ནང་ནས་བསྡད་པ་ཡིན་ན། ཐོས་པའི་ཕན་ཡོན་ཅིག་ནི་ཡོང་མདོག་ཁ་པོ་རེད་པ། ད་ང་ཚོ་བོད་པའི་བཤད་སྟངས་ཅིག་ཡོད་རེད། བག་ཆགས་བཞག་གི་རེད་ཟེར་ཡ་རེད། འོ་དེ་འདྲས་ཅིག་མ་གཏོགས་དེ་ལས་གཞན་པའི་དགོས་མཁོ་ཆེ་བ་ཟེར་གལ་ཡོང་གི་མེད་པ་ཡིན་ཙང་། དེ་ལས་ཡང་མ་ཎི་རབ་བསགས་བྱས། སྐོར་ར་བྱས་ཕྱིན་པ་ཡིན་ན་ཡག་ག་ཡོད་རེད། བྱས་ཙང་ཡིག་རྨོངས་རབ་དེ་འདྲའི་འདི་ནང་ན་ཡོད་མེད་མི་ཤེས་ཏེ་གལ་སྲིད་ཡོད་པ་ཡིན་ན་དེ་ཕེབས་མ་དགོས་གནང་ན་ཡག་པོ་ཡོད་རེད་བསམ་འདུག་འདུག་ཟེར་ན་ད་དེ་སྔོན་འགྲོ་ངོ་སྤྲོད་ཀྱི་རིམ་པ་དེ་དེ་འདྲའི་རབ་ཅིག་བྱས། ད་དེ་ནས། འཇམ་དཔལ་མཚན་བརྗོད་ཀྱི་རྩ་བའི་གཞུང་དེ་བོད་ལ་ཡང་འགྱུར་མི་འདྲ་བ་ཁ་ཤས་ཅིག་ཡོད་རེད། འགྱུར་མི་འདྲ་བ་ཁ་ཤས་ཡོད་པའི་ནང་ནས་ནམ་རྒྱུན་ཡོངས་གྲགས་ང་ཚོས་དགོན་པ་ཁག་ལ་འདོན་བསྡད་ཡ་དེ་ལོ་ཆེན་གྱི་འགྱུར་དེ་རེད། དེ་ཡང་འདི་ནང་ལ་པར་བརྒྱབ་ཡོད་རེད། དེ་ནས་དེ་ལས་གཞན་པའི་ཡང་འགྱུར་གཞན་པ་ཅིག་ཡོད་རེད། གཞུང་བློ་གྲོས་བརྟན་པའི་འགྱུར། གཞུང་བློ་གྲོས་བརྟན་པའི་འགྱུར་དེ་རྗེས་སུ་བསྒྱུར་བ་རེད་ལ། རྒྱ་དཔེ་ཡང་མང་དང་མང་དུ་བཏུབ་པ་ཡིན་པ་འདྲ། ཁ་ཤས་དེ་གཞུང་བློ་གྲོས་བརྟན་པའི་འགྱུར་དེ་ཡག་པའི་བཟོ་འདྲ་ཅིག་འདུག་ཡིན་ན་ཡང་ནམ་རྒྱུན་ང་ཚོའི་ཚོགས་ལ་འདོན་བསྡད་ཡ་དེ་ད། བོད་པའི་དགོན་པ་ཁག་གི་ནང་ན་མང་ཆེ་བ་འདོན་བསྡད་ཡ་དང་། ང་ཚོའི་བཀའ་འགྱུར་ནང་ལ་བཞུགས་པའི། བཀའ་འགྱུར་པར་མ་ཚང་མའི་ནང་ན་བཞུགས་པའི་མཚན་བརྗོད་དེ་ལོ་ཆེན་གྱི་འགྱུར་དེ་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡ། དགེ་འདུན་རྒྱ་མཚོའི་དཀའ་འགྲེལ་དེ་ཡང་མང་ཆེ་བ་ཅིག་གིས་ལོ་ཆེན་གྱི་འགྱུར་གཞི་བཟུང་བྱས། ཡང་མཚམས་མཚམས་ཡ་གཞུང་འགྱུར་ལ་ཡང་དེ་རྣམ་པ་ཁུངས་གཏུགས་གནང་བ་དེ་འདྲ་རེ་ཟུང་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་དེ་ཡང་འདི་ནང་ལ་ཡོད་རེད། ད་གང་ལྟར། མཚན་བརྗོད་ཀློག་པའི་མན་ངག་དེ་འདྲའི་ཁ་ཤས་རྒྱ་གཞུང་ནས་བསྒྱུར་བ་དང་བོད་པས་བརྩམས་པ་དེ་འདྲའི་འདི་ནང་བརྒྱབ་ཡོད་རེད། བྱས་ཙང་ད་རྩ་གཞུང་དེ་ལུང་གི་རྒྱུན་ཡོད་པ་དེ་ད་ཕལ་ཆེར་ལོ་ཆེན་གྱི་འགྱུར་དེ་ཡིན་གྱི་རེད་བསམ་གྱི་འདུག་ངས་ད་གསལ་པོ་ཅིག་དྲན་གྱི་མི་འདུག་གཉིས་ཆར་གྱི་ལུང་ཡོད་པ་ཅིག་དྲན་གྱི་མི་འདུག་ལོ་ཆེན་གྱི་འགྱུར་དེ་ད་ལུང་ཡོད་རེད། དེ་རྗེས་ཨ་ནི། རྩ་གཞུང་མཚམས་སླེབས་སོང་ན། རྩ་བའི་ལུང་དེ་སྐབས་དེ་དུས་སྟོན་རྒྱུ་བྱས། ད་ལྟ་དགེ་འདུན་རྒྱ་མཚོས། དཀའ་འགྲེལ་དེ་ཁྱེད་རང་ཚོའི་ཕྱག་ལ་ཡོད་པའི། ཁྱེད་རང་ཚོའི་ཕྱག་ལ་ཡོད་པའི་དེབ་ནང་ལ་ཤོག་གྲངས་109། ཤོག་གྲངས་110་ནས་ འགོ་འཛུགས་བྱེད་ཀྱི་འདུག་བ། འོ་དེ་ནས་མར་བྱས་ནས་ད་སྔོན་འགྲོའི་བཤད་པ་དེ་ཚོ་རྒྱས་པོ་མ་གོ་བ་བྱས་ནས་གང་ལྟར་ཁྲིད་རྒྱུན་དེ་ཉི་མ་10ནང་ལ་ཉི་མ་10ཡི་ནང་ལ་ཚར་བ་དགོས་པ་ཡོད་པ་ཡིན་ཙང་ཁ་ཐུག་ལ་མར་ཞུས་བཞག་གི་ཡིན། ལུང་དང་བཤད་པ་མཉམ་དུ་བྱས་ནས། རྒྱུད་ཐམས་ཅད་ཀྱི་རྒྱལ་པོ་འཕགས་པ། རྒྱུད་ཐམས་ཅད་ཀྱི་རྒྱལ་པོ་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པའི་རྒྱ་ཆེར་བཤད་པ། རྡོ་རྗེ་རྣལ་འབྱོར་གྱི་དེ་ཁོ་ན་ཉིད་སྣང་བར་བྱེད་པའི་ཉི་མ་ཆེན་པོ་ཞེས་བྱ་བ་བཞུགས་སོ། དེའི་མཚན་འདི་བྱས། རྒྱུད་ཐམས་ཅད་ཀྱི་རྒྱལ་པོ་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ་རྒྱ་ཆེར་བཤད་པ་རྡོ་རྗེ་རྣལ་འབྱོར་གྱི་དེ་ཁོ་ན་ཉིད་སྣང་བར་བྱེད་པའི་ཉི་མ་ཆེན་པོ་ཞེས་བྱ་བ། དམ་པ་དང་པོའི་སངས་རྒྱས་འཇམ་པའི་དབྱངས་ལ་དུས་ཐམས་ཅད་དུ་ཕྱག་འཚལ་ལོ། གང་དུ་མི་འགྱུར་མཆོག་གི་བདེ་ཆེན་ཡེ་ཤེས་ཆེན་པོ་ཉི་མ་སྟོང་གི་འོད་ཟེར་ནི། སྣང་མེད་ཆོས་དབྱིངས་ནམ་མཁའི་མཛེས་མ་གློ་བུར་དྲི་མའི་ཆུ་གཏེར་འཆིང་བ་ལས་གྲོལ་བར། རབ་ཏུ་འགྲོ་བའི་རྩེ་དགའ་ལྷུར་ལེན་ཡེ་ཤེས་ལུས་ཅན་རྣམ་བཅས་དགའ་མར་ཡང་དག་གྱུར། བདེན་དོན་ཉི་མ་དེ་ཉིད་རྒྱལ་པོའི་དཔལ་ལྡན་དེ་ནི་འཇམ་དཔལ་ཡེ་ཤེས་སེམས་དཔར་འདུད། དཔལ་ལྡན་དེ་ནི་འཇམ་དཔལ་ཡེ་ཤེས་སེམས་དཔར་འདུད། ད་འདིའི་མཚན་དང་མཆོད་བརྗོད་དེ་རེད། རྒྱུད་ཐམས་ཅད་ཀྱི་རྒྱལ་པོ་གསུངས་དུས་སྐབས་ལ་ཡ། རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་ཁྱད་དུ་འཕགས་པ། ད་དོན་དག་དེ་ག་རེ་རེད་ཅེ་ན་འཕགས་པ་འཇམ་དཔལ། འཕགས་པ་འཇམ་དཔལ་དྲང་དོན་དབང་དུ་བཤད་པ་ཡིན་ན། སངས་རྒྱས་འཇམ་དཔལ། བྱང་ཆུབ་སེམས་དཔའ་འཇམ་དཔལ། ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་གི་འཇམ་དཔལ། ད་སངས་རྒྱས་འམ་བྱང་ཆུབ་སེམས་དཔའི་ཚུལ་བྱེ་བྲག་པ་ཅིག་ལ་ཡང་ལབ་དགོས་པ་རེད། ད་ངེས་པ་དོན་གྱི་འཇམ་དཔལ་དེ་ག་རེ་རེད་ཟེར་ན། སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ངེས་པ་དོན་གྱི་འཇམ་དཔལ་དེ་རེད། ད་མཚན་ཞེས་པ་དེ་དེ་འདྲ་བའི་དྲང་ངེས་ཀྱི་འཇམ་དཔལ་དེའི་མིང་ངམ་མཚན། ཡང་དག་པར་བརྗོད་པ་ཟེར་དུས་སྐབས་ལ། མཚན་ནོར་ནས་མ་ཡིན་པ། མ་ཚང་བ་མ་ཡིན་པ། མ་ནོར་བ་དང་ཡང་དག་པར། ད་མཚན་གྱི་རྣམ་གྲངས་མང་པོ་ཡོད་པ་ཡིན་ཙང་། མཚན་གྱི་རྣམ་གྲངས་ཐམས་ཅད་བརྗོད་པ། སྤྱིར་བཏང་རྒྱ་གར་ནང་ལ་ཡང་མཚན་གྱི་རྣམ་གྲངས་བརྗོད་པའི་སྲོལ་དེ། ནང་པ་ཙམ་མ་ཡིན་པའི། ཕྱི་རོལ་པའི་ལུགས་ལ་ཡང་ཁོ་རང་ཚོའི་ལྷ་དེ་ཚོ་ལ་ཡང་མཚན་100པ་ཟེར་ཡ་དང་མཚན་1000པ་ཟེར་ཡ་མཚན་བརྗོད་པའི་ལམ་སྲོལ་ཅིག་ཡོད་རེད། བྱས་ཙང་ད་ག་ནང་བཞིན་ནང་པའི་རྒྱུད་སྡེའི་ནང་ལོགས་ལ་ཡང་མཚན་གྱི་རྣམ་གྲངས་དུ་མ་དུས་གཅིག་ཏུ་བརྗོད་པ་དེ་ཡང་དག་པར་བརྗོད་པ། ད་རྒྱ་ཆེར་བཤད་པ་གསུངས་པའི་སྐབས་ལ་དེའི་འགྲེལ་པ། བསྡུས་བསྡུས་མ་ཡིན་པ་རྒྱ་ཆེན་པོ་བཤད་པ། རྡོ་རྗེ་རྣལ་འབྱོར་ཞེས་པ། རྡོ་རྗེ་ཞེས་པ་མི་ཕྱེད་པ་དང་། རྣལ་འབྱོར་ཞེས་པའང་སྦྱོར་བ། རྡོ་རྗེ་དང་རྣལ་འབྱོར་གཉིས་པོ་དེ་སྤྱིར་བཏང་མི་ཕྱེད་པའི་དོན་གཅིག་པ་རབ་ཅིག་རེད། ལེགས་སྦྱར་གྱི་སྐད་ལ་བྱས་པ་ཡིན་ན། རྡོ་རྗེ་ཞེས་པ་དེ་མི་ཕྱེད་པ་དང་། རྣལ་འབྱོར་ཞེས་པ་དེ་མི་ཕྱེད་པ། ད་མི་ཕྱེད་པ་དང་མི་ཕྱེད་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཅེ་ན། གཞན་གྱིས་གཞིག་པར་མི་ནུས་པའི་མི་ཕྱེད་པ་དང་། ཐ་དད་དུ་དབྱེ་བར་མི་ནུས་པའི་མི་ཕྱེད་པ་ཟེར། རྡོ་རྗེ་རྣལ་འབྱོར་ཞེས་པ་དེ་གང་ལྟར། སྔགས་ཀྱི་ལམ་གྱི་ཐབས་དང་ཤེས་རབ་གཉིས་པོ་དེ་ལ་གསུང་དགོས་པ་རེད། སྔགས་ལམ་གྱི་སྐབས་སུ་ཐབས་ཤེས་གཉིས་སུ་མེད་པར་ཤེས་པའི་ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་གཉིས་སུ་མེད་པའི་ཚུལ་གཅིག་དང་། ཐབས་སྒྱུ་མའི་ལུས་དང་ཤེས་རབ་འོད་གསལ་གཉིས་པོ་དེ་མི་ཕྱེད་པ་ཟེར་གྱི་རྣལ་འབྱོར་གཅིག་ཨང་དེ་གང་ལྟ་བུ་ནི་དེ་ལྟ་བུའི་རྡོ་རྗེ་རྣལ་འབྱོར་གྱི་དེ་ཁོ་ན་ཉིད་ཞེས་པ་དེ། དོན་གྱི་གནས་ལུགས་ཆ་ཚང་བ་དེ་ཁོ་ན་ཉིད་སྣང་བར་བྱེད་པ། ད་ཉི་མ་ཞེས་པ་དེ་དཔེ་ལ་བཞག་པ་རེད། དེ་ཁོ་ན་ཉིད་སྣང་བར་བྱེད་པ། དེ་ཁོ་ན་ཉིད་ཞེས་པ་དེ། གནས་ལུགས་མཐར་ཐུག་པ། གནས་ལུགས་མཐར་ཐུག་པའམ་གཏིང་ཟབ་ཤོས་དེ་ལ་ཡང་དེ་ཁོ་ན་ཉིད་ཞེས་པ། ད་དམ་པ་དང་པོའི་སངས་རྒྱས། དམ་པ་ཞེས་པ་ཁྱད་པར་དུ་འཕགས་པ་དང་། དང་པོའི་སངས་རྒྱས། དུས་ཀྱི་འཁོར་ལོ་ལ་དང་པོ་སངས་རྒྱས་ཞེས་པའི་མཚན་སྨོས་པ་དང་། ཡང་དེ་མ་ཡིན་པའི་དང་པོའི་སངས་རྒྱས་གཞན་དང་གཞན་ལ་ཡང་མཚན་སྨོས་པའི་སྐབས་ཡོད་རེད། ད་ད་ལྟ་འདི་འཇམ་དཔལ་ལ་ཡང་དང་པོའི་སངས་རྒྱས། བྱས་ཙང་ངས་ད་གོང་དུ་ཞུས་པ་ནང་བཞིན་འཇམ་དཔལ་མཚན་བརྗོད་དུས་འཁོར་གྱི་ལོགས་སུ་བཤད་པ་ཡིན་ཙང་དེ་འཇམ་དཔལ་དང་དུས་འཁོར་དབྱེར་མི་ཕྱེད་པ་ཅན་དང་པོའི་སངས་རྒྱས། འཇམ་པའི་དབྱངས་ན་འཇམ་པའི་དབྱངས་ན། དུས་ཐམས་ཅད་དུ། དུས་ཐམས་ཅད་དུ་དུས་སྐབས་ལ། ད་ལྟ་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ། དུས་ཐམས་ཅད་ཞེས་པའི་ནང་དེ་འདུ་བ་རེད། སློབ་པ་ལམ་གྱི་གནས་སྐབས་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཟེར་ཡ་དང་། ཡིན་ན་ད་ལྟ་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཕྱག་འཚལ་ལོ་ཞེས་པ་དེ་གུས་པས་འདུད་པ་ཡིན། གང་ཐུགས་མི་འགྱུར་མཆོག་གི་བདེ་ཆེན་ཡེ་ཤེས་ཆེན་པོའི་ཉི་མ་སྟོང་གི་འོད་ཟེར་ནས། མཆོག་གི་བདེ་ཆེན་ཡེ་ཤེས་པ་དེ་དུས་འཁོར་གྱི་བཤད་ཚུལ་གཙོ་བོ་བཟུང་ནས་གསུང་དགོས་པ་རེད་པ། ད་མི་འགྱུར་བའི་བདེ་བ་ཆེན་པོ། སངས་རྒྱས་ཀྱི་སའི་མི་འགྱུར་བདེ་བ་ཆེན་པོ་ཡེ་ཤེས་ཆེན་པོ་དེ་ཉི་མ་སྟོང་གི་འོད་ཟེར་གྱི་གཟུགས་སུ་བཀོད་ནས། ད་རྣམ་སྨིན་དུས་འཁོར་གྱི་གཞི་བཟུང་གི་རྣམ་པར་བྲལ་བའི་ཆོས་ཀྱི་དབྱིངས་དེ། རྣམ་པར་གྲོལ་བའི་ཆོས་ཀྱི་དབྱིངས་སྟོང་པ་ཉིད་དེ། ནམ་མཁའི་གཟུགས་སུ་བཀོད་ནས། ནམ་མཁའི་ཉི་མ་གློ་བུར་དྲི་མས་ཆོས་ལྡན་བྱེད་པ་ནུས་པ། དེ་འདྲ་བའི་ནམ་མཁའི་མཛེས་མ་དེ། གློ་བུར་གྱི་དྲི་མ་དང་བྲལ་བ། རང་བཞིན་དྲི་མ་དང་བྲལ་བ་ཙམ་དུ་མ་ཟད་པའི་གློ་བུར་གྱི་དྲི་མ་དང་བྲལ་བ། རབ་ཏུ་འགྲོགས་པའི་རྩེ་དགའ་ལྷུར་ལེན། གློ་བུར་གྱི་དྲི་མ་དང་བྲལ་བའི། རྣམ་སྨིན་ཆོས་ཀྱི་དབྱིངས་ཀྱི་ནམ་མཁའ་དང་། ཐུགས་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་ཉི་མ་གཉིས་པོ་དེ། རྟག་ཏུ་འགྲོགས་པ། འབྲལ་བ་མེད་པར་རྟག་ཏུ་འགྲོགས་པ། རྟག་ཏུ་འགྲོགས་པའི་དགའ་སྟོན་ལྷུར་ལེན་པའི་ཡེ་ཤེས་ཀྱི་ལུས་ཅན། རྣམ་པ་དང་བཅས་པའི་དགའ་མར་ཡེ་ཤེས་རང་འདྲ་བའི་གཞུང་ལ་རྣམ་པར་སྦྱོར་བ། བདེན་པའི་དོན་ཉི་མ་དེ་ཉིད། བདེན་པའི་དོན་ཉི་མ་དེ་ཉིད་དཔལ་ལྡན་དེ་ནི་ད་དེ་སུ་རེད་ཟེར་ལབ་པ་ཡིན་ན། དེ་འདྲ་བའི་ཉི་མ་དེ་འཇམ་དཔལ་ཡེ་ཤེས་སེམས་དཔའ་ཡིན་པ་ཡིན་ཙང་དེ་ལ་འདུད་པ་ཡིན་ཟེར་དོན། ཐོག་མ་ཚིག་ལྷུག་གི་སྒོ་ནས་འཇམ་དཔལ་ལ་ཕྱག་འཚལ་བ་དང་། དེ་ནས་མཆོད་བརྗོད་ཀྱི་ཚིགས་བཅད་དང་པོ་དེ་ཡང་འཇམ་དཔལ་དབྱངས་ཀྱི་ཐུགས་རྒྱུད་ཀྱི་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་དང་། རྣམ་སྨིན་ཆོས་ཀྱི་དབྱིངས་དང་རོ་གཅིག་ཏུ་ཞུགས་པའི་རྣམ་བཅས་གཟུགས་སྐུའི་ལུས་ཅན་དགའ་མ་ལ་ཡང་དག་པར་གྱུར་པའི་འཇམ་དཔལ་དབྱངས་ལ་ཕྱག་འཚལ་བ་དུ་ཟིན་པ་རེད། ད་དེའི་རྗེས་མ་དེ་འཇམ་དཔལ་མཚན་བརྗོད་ཀྱི་རྒྱུད་ཀྱི་སྐོར་དེ་གསུང་དགོས་པ་རེད། དཔལ་ལྡན་འབྲས་སྤུངས་གཞལ་མེད་དངོས་དགར། ཡོངས་དག་འཁོར་དང་ལྷ་དང་གྲུབ་པའི་ཚོགས་ཀུན་གྱི། དྲི་མེད་རལ་པའི་ནགས་ཀླུང་གཙང་མར། ཞབས་སེན་འཆར་ཀའི་མེ་ཏོག་གོས་ཀྱིས་འགེངས་པ་བཞིན། ས་སྲུང་དྲ་བས་འཁྱུད་པའི་སྐྲ་བྱ་བ་ལྟར། གང་གསུང་རྣམ་པ་ཐམས་ཅད། གང་གསུང་རྣམ་པ་ཐམས་ཅད་པའི། རྒྱུད་རྣམས་ཀུན་གསུང་དང་པོའི་སངས་རྒྱས། སྲིད་གསུམ་བླ་མ་ཤཱཀྱའི་སེང་གེ་ཕྱག་བགྱིའོ། ད་དེ་རྒྱུད་ཐམས་ཅད། བསྟན་པ་འདི་ལ་ལྟོས་པའི་རྒྱུད་ཐམས་ཅད་གསུང་པ་པོ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ཙང་དེ་ལ་ཕྱག་འཚལ་བ་རེད། ཤཱཀྱ་སེང་གེའི་ཡོན་ཏན་ག་རེ་བརྗོད་དགོས་པ་རེད་ཅེ་ན། དཔལ་ལྡན་འབྲས་སྤུངས། ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ཀྱི་གཞལ་མེད་མངོན་པར་དགའ་བའི་ནང་གཞལ་ཡས་ཁང་གི་ནང་དུ། འཁོར་རྣམ་པར་དག་པ། རིགས་ལྡན་ལ་སོགས་པ། ལྷ་དང་གྲུབ་པ་ལ་སོགས་ཀུན་གྱིས་དྲི་མ་མེད་པའི་རལ་པའི་ནགས་ཀླུང་གི་གཟུགས་སུ་བཀོད་ནས། དེ་ལ་ཞབས་སེན་འཆར་ཀའི་མེ་ཏོག་གི་གོས་འགེངས་པ་ནང་བཞིན། ས་སྲུང་དྲ་བས་འཁྱུད་པའི་སྐྲ་བྱ་ཟེར་ཏེ་སྤྲིན་གྱིས་འཁྱུད་པའི་འབྲུག་སྒྲ་ལྟ་བུ། རྣམ་པ་ཐམས་ཅད་མཁྱེན་པའི་གསུང་གི་སྒོ་ནས། གསུང་ཡན་ལག་60འི་སྒོ་ནས། རྒྱུད་ཐམས་ཅད་ཀྱི་གསུང་བ་པོ་དང་པོ་སངས་རྒྱས་སྲིད་གསུམ་བླ་མ་ཤཱཀྱའི་སེང་གེ་ཕྱག་འཚལ་ལོ། དེ། འཇམ་དཔལ་མཚན་བརྗོད་ཀྱི་གསུངས་པའི་དུས་དེ། གསུངས་པའི་ཡུལ་དེ། དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ལ་ངོས་བཟུང་བ་རེད། གསུངས་པའི་དུས་དེ་ད་མ་གཞི་བ་ལས་ཡོང་དགོས་རེད། སྟོན་པ་མྱ་ངན་ལས་འདས་པའི་ལོ་དག་རང་ཡང་གསུངས་པ་བྱས། ད་མང་ཆེ་བ་གི་བཞེད་ཚུལ་དག་རེད། དེ་སངས་རྒྱས་ལ་ཕྱག་འཚལ་བ་བྱས། ཐོག་མར་འཇམ་དཔལ་ལ་ཕྱག་འཚལ་བ་བྱས། དེ་ནས་སངས་རྒྱས་ལ་ཕྱག་འཚལ་བ་བྱས། ད་དེའི་རྗེས་ལ་ཡང་། དེ་ནས་སྡུད་པ་པོ་དང་འགྲེལ་མཛད་ཚོ་ལ་རེད། གསང་བ་ཀུན་འདུས་དཔལ་ལྡན་གསང་བའི་བདག། རྒྱུད་ཐམས་ཅད་ཀྱི་སྡུད་པ་པོ་གསང་བདག་ཕྱག་ན་རྡོ་རྗེ། རིགས་ལྡན་གཉིས་དང་། སྐབས་འདིར་རིགས་ལྡན་གཉིས་ཞེས་པ་དེ། རིགས་ལྡན་ཟླ་བ་བཟང་པོ་དང་། འཇམ་དཔལ་གྲགས་པ། རིགས་ལྡན་གཉིས་དང་གྲུབ་ཆེན་དཔེ་མེད་མཚོ། དེ་གཉིས་ཀྱིས་འགྲེལ་པ་མཛད་པ་རེད་པ། མ་རེད། རིགས་ལྡན་གཉིས་དང་ཞེས་པའི་རིགས་ལྡན་གཉིས་པོ་དེ། འཇམ་དཔལ་གྲགས་པ་དང་པདྨ་དཀར་པོ། འཇམ་དཔལ་གྲགས་པ་དང་པདྨ་དཀར་པོ་འགྲེལ་མཛད་པ་གཉིས་བྱས། གྲུབ་ཆེན་དཔེ་མེད་མཚོ་བྱས། སྙིང་པོའི་དོན་སྟོན་པ། ཉི་མ་དཔལ་ཡེ་ཤེས། དེ་ཡང་འགྲེལ་ཆེན་མཛད་པ་ཅིག་རེད། རྒྱུད་དོན་འགྲེལ་མཛད་རྣམས་ལ་ཕྱག་འཚལ་ལོ། གསུང་རབ་ཀུན་དང་ཁྱད་པར་རྒྱུད་སྡེ་ཡི། ལམ་གྱི་གནད་ལ་འཁྲུལ་པ་གཏན་སྤངས་པ། རྒྱལ་བ་ཀུན་དངོས་བློ་བཟང་གྲགས་པའི་དཔལ། སྲས་དང་བཅས་ལ་སྙིང་ནས་ཕྱག་འཚལ་ལོ། བློ་བཟང་གྲགས་པ་ཡབ་སྲས་དང་བཅས་པ་ལ་ཕྱག་འཚལ་བ། ཀླུ་ཆེན་རྒྱལ་སྲས་རྣམས་ཀྱང་དཔག་དཀའ་བ། གཉིས་མེད་རྒྱུད་རྣམས་ཀུན་གྱི་སྤྱི་བོ་ནས། མཚན་ཡང་དག་པར་བརྒྱུད་པའི་དགོངས་པའི་དོན། རྡོ་རྗེ་འཆང་དབང་བསམ་གཏན་ལམ་གྱི་གནད། བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་གྱིས། ཇི་ལྟར་བཀྲལ་བའི་ལུགས་བཞིན། ཇི་ལྟར་བཀྲལ་བའི་ལུགས་བཞིན་འདིར་བཤད་བྱ། ད་རྩོམ་པ་དམ་བཅའ་བ་དེ་བཤད། མཆོད་པར་བརྗོད་པ་དེ་ལ། འཕགས་པ་འཇམ་དཔལ་ལ་མཆོད་པར་བརྗོད་པ། སངས་རྒྱས་ལ་མཆོད་པར་བརྗོད་པ། རིགས་ལྡན་གཉིས་དང་དཔེ་མེད་མཚོ་དང་ཉི་མ་དཔལ་ཡེ་ཤེས་ལ་སོགས་པ། རྒྱུད་དོན་གྱི་འགྲེལ་མཛད་རྣམས་ལ་ཕྱག་འཚལ་བ། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཡབ་སྲས་ལ་ཕྱག་འཚལ་བ། འོ་དེ་བྱས་ཏེ་མཆོད་པར་བརྗོད་པ་རྣམས་གསུངས་པ་བྱས། ད་རྩོམ་པ་དམ་བཅའ་བ་དེ་ལ། ཀླུ་ཆེན་རྒྱལ་སྲས་རྣམས་ཀྱང་དཔག་དཀའ་བ། བྱང་ཆུབ་སེམས་དཔའ་ཚོ་གིས་ཡང་རྟོགས་པར་དཀའ་བ། གཉིས་མེད་ཀྱི་རྒྱུད་རྣམས་ཀྱི་སྤྱི་བོ་ལྟ་བུ། གཉིས་མེད་ཀྱི་རྒྱུད་རྣམས་ཀྱི་གཙོ་བོ་ལྟ་བུ། མཚན་ཡང་དག་པར་བརྒྱུད་པ། འཇམ་དཔལ་མཚན་ཡང་དག་པར་བརྒྱུད་པའི་དོན། རྡོ་རྗེ་འཆང་དབང་གསང་ཆེན་ལམ་གྱི་གནད། རྡོ་རྗེ་འཆང་གོ་འཕང་ཐོབ་པར་བྱེད་པའི་གསང་བ་ཆེན་པོའི་ལམ་གྱི་གནད། བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་གྱི། བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་འོག་ལ་ཡོང་གི་རེད། འགྲེལ་པ་གསུམ་གཙོ་བོར་བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་ཟེར་ཡ་དེ། འཇམ་དཔལ་མཚན་བརྗོད་ཀྱི་ཐད་ཀར་འགྲེལ་པ་མ་རེད་དེ། བྱང་ཆུབ་སེམས་འགྲེལ་གསུམ་ཟེར་ཡ་ཞིག་ད་དེ། དུས་འཁོར་དང་འབྲེལ་བའི་བླ་མེད་ཀྱི་གཞུང་འཆད་ཚུལ་ཅིག་རེད། ཇི་ལྟར་བཀྲལ་བའི་ལུགས་བཞིན་འདིར་བཤད་བྱ། དེའི་རྗེས་སུ་འབྲངས་ནས་འདི་བཤད་ཀྱི་ཡིན་ཅེས་དམ་བཅའ་བ་རེད། གཏིང་མཐའ་བྲལ་བའི་རྣལ་འབྱོར་ཆུ་གཏེར་ལས། ལེགས་འོངས་ལུང་རིགས་ཡུལ་ཆགས་མུ་སྟེགས་ཀྱི། དོ་ཤལ་ཆོས་ཀྱི་བུ་མོ་མགྲིན་པ་ལ། མཆོད་པའི་རྩིས་ཀ་ཡོད་པ་འདི་ཉིད་དོ། ད་དེ། གཏིང་མཐའ་བྲལ་བའི་རྣལ་འབྱོར་དེ་ཆུ་གཏེར་གྱི་གཟུགས་སུ་བཀོད་ནས། དེ་ལས་ལེགས་པར་འོངས་པའི་ལུང་རིགས་ཀྱི་ཡུལ་ཆགས་པའི་མུ་སྟེགས་ཀྱི་ཕྲེང་བ་འདི། ཉན་པ་པོས་ཆོས་ཀྱི་བུ་མོ་མགྲིན་པ་ལ་མཆོད་པའི་རྩིས་ཀར་ཡོད་པ་ཡིན་ཟེར། ད་དེ་སྙན་ངག་གི་རྒྱན་གྱི་དུ་རེད། འདིར་ས་གསུམ་གྱི་བླ་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་རིམ་པ་ལ་ལྟོས་ནས་རྒྱུ་དང་འབྲས་བུའི་ཐེག་པ་གཉིས་ལས་བརྩམས་ཏེ། ཆོས་ཀྱི་རྣམ་གྲངས་ཇི་སྙེད་ཅིག་བཀའ་སྩལ་པ་དག་ལས་གཙོ་བོ་དང་མཆོག་དང་རབ་ནི་གཉིས་སུ་མེད་པའི་རྒྱུད་སྡེ་དག་ཡིན་ཞིང་། དེ་དག་གི་ཡང་སྙིང་པོ་ལས་ཀྱང་སྙིང་པོ་དང་། གཙོ་བོ་ལས་ཀྱང་གཙོ་བོར་གྱུར་པ། མཚན་ཡང་དག་པར་བརྒྱུད་པ་མཆོག་ཏུ་བསྟན། དཔག་པར་དཀའ་བ། དོན་དམ་པ་སྙིང་པོའི་དབང་དུ་བྱས་པ་ཉིད་ཀྱིས་གསང་སྔགས་ཀྱི་ཚུལ་ཐམས་ཅད། ཉིད་ཀྱིས་གསང་སྔགས་ཀྱི་ཚུལ་ཐམས་ཅད་ཀྱི་གཙོ་བོར་གྱུར་པ་ནི་གང་གཏན་ལ་དབབ་ལ་ཆོས་སོ། ད་བཤད་བྱའི་ཆོས་དེ་ག་རེ། བཤད་བྱ་རྩ་བའི་ཆོས་དེ་ག་རེ་ཡིན་ཟེར་ནས་དྲིས་པ་ཡིན་ན། རྩོམ་པ་དམ་བཅའ་བའི་རྗེས་ལ་ཡ། སངས་རྒྱས་ཀྱིས་གདུལ་བྱའི་བློ་ཡི་རིམ་པ་ལ་ལྟོས་ནས་རྒྱུ་ཡི་ཐེག་པ། རྒྱུ་ཕར་ཕྱིན་པའི་ཐེག་པ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ། གཉིས་ལས་བརྩམས་པའི་ཆོས་ཀྱི་ཕུང་པོ་84000་ལ་སོགས་པ་མང་པོ་ཞིག་བཀའ་གནང་ཡོད་རེད། དེ་ཚོ་ཚང་མའི་ནང་ནས་རབ་དང་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན། གཉིས་མེད་ཀྱི་རྒྱུད། སྤྱིར་བཏང་ཕ་རོལ་ཕྱིན་པའི་ཐེག་པ་དང་སྔགས་ཀྱི་ཐེག་པ་གཉིས་དབྱེ་བ་ཕྱེ་བའི་སྐབས་ལ་ཡང་། སངས་རྒྱས་ཀྱི་གསུང་རབ་ལ་དབྱེ་བ་ཕྱེ་དུས་སྐབས་ལ། ཕ་རོལ་ཕྱིན་པའི་ཐེག་པ་སྟོན་པའི་སངས་རྒྱས་ཀྱི་བཀའ་དེ་བཅས་ལ་མདོ་ཟེར་ལབ་ཀྱི་རེད། སྔགས་ཀྱི་ཐེག་པ་སྟོན་པའི་སངས་རྒྱས་བཀའ་དེ་བཅས་ལ་རྒྱུད་ཟེར་ལབ་ཀྱི་རེད། སངས་རྒྱས་ཀྱི་བཀའ་ལ་ཡང་དུ་དབྱེ་བ་ཕྱེ་བའི་སྐབས་ལ་མདོ་དང་རྒྱུད། མདོ་ཞེས་པ་དེ་ཕ་རོལ་ཕྱིན་པའི་ཐེག་པ་སྟོན་པའི་སངས་རྒྱས་ཀྱི་གསུང་། རྒྱུད་ཞེས་པ་དེ་སྔགས་ཀྱི་ཐེག་པ་སྟོན་པའི་སངས་རྒྱས་ཀྱི་གསུང་། ད་རྒྱུད་དེ་ལ་ཡང་དབྱེ་བ་ཕྱེ་བའི་སྐབས་ལ་རྒྱུད་ཞེས་པ་དེ་ད་ཐེག་པའི་དབང་དུ་བྱས་པ་ཡིན་ན། ད་མ་གཞི་འོག་ལ་ཡོང་གི་རེད། ཐེག་པའི་དབང་དུ་བྱས་པ་ཡིན་ན། ཐེག་ཆེན་དང་ཐེག་དམན་གཉིས་སུ་དབྱེ་བ་ཕྱེ་བ་རེད་པ། ཉན་ཐོས་དང་རང་སངས་རྒྱས་ཀྱི་ས་ལ་འགྲོ་ཡ་དེ། ཉན་ཐོས་ཀྱི་ཐེག་པའམ་ཐེག་པ་དམན་པ། སངས་རྒྱས་ཀྱི་ས་ལ་འགྲོ་ཡ་གི་ཐེག་པ་དེ་ཐེག་པ་ཆེན་པོ། ད་ཐེག་པ་དམན་པ་ལ་ནང་གསེས་དབྱེ་བ་ཕྱེ་བའི་སྐབས་ལ། ཉན་ཐོས་དང་རང་རྒྱལ་གྱི་ཐེག་པ་གཉིས། ཐེག་པ་ཆེན་པོ་ལ་ནང་གསེས་དབྱེ་བ་ཕྱེ་བའི་སྐབས་ལ། རྒྱུ་ཕ་རོལ་ཕྱིན་པའི་ཐེག་པ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ནས་གཉིས་སུ་དབྱེ་བ་ཕྱེ་ཚུལ་འདུག་ཟེར་བ། ད་རྒྱུ་གསང་སྔགས་འབྲས་བུ། འབྲས་བུ་ཐེག་པ་ཟེར་ཡ་ད་སྔགས་ཀྱི་ཐེག་པ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་བཞི། བྱ་བའི་རྒྱུད། སྤྱོད་པའི་རྒྱུད། རྣལ་འབྱོར་གྱི་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད། སྤྱིར་བཏང་རྣལ་འབྱོར་ཞེས་པའི་ཚིག་དེ་རྒྱུད་སྡེ་གོང་མ་གཉིས་ཆར་སྤྱི་ཁྱབ་ཏུ་འགྲོ་བ་རེད། བྱ་བའི་རྒྱུད་དང་སྤྱོད་པའི་རྒྱུད་ལ་ཡང་རྣལ་འབྱོར་ཞེས་པའི་ཐ་སྙད་དེ་མི་འཇུག་པ་རེད། རྣལ་འབྱོར་གྱི་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད། བླ་མེད་ཀྱི་རྒྱུད་ལ་ཡང་རྣལ་འབྱོར་ཞེས་པའི་ཚིག་འཇུག་པ། ད་རྒྱུད་སྡེ་བཞི། ད་རྒྱུད་སྡེ་བཞི་ནང་ནས་གཙོ་བོར་གྱུར་པ་དེ་ག་རེ་རེད་ཟེར་ན། གཉིས་མེད་ཞེས་པ་དེ། གཉིས་མེད་ཀྱི་རྒྱུད་ཞེས་པ་དེ་བླ་མེད་ཀྱི་རྒྱུད་ལ་མ་གཏོགས། རྣལ་འབྱོར་དང་བྱ་རྒྱུད་སྤྱོད་རྒྱུད་ལ་ཡང་གཉིས་མེད་ཀྱི་ཐ་སྙད་དེ་ཡོད་མ་རེད་ལ། ཐབས་རྒྱུད་དང་ཤེས་རབ་ཀྱི་རྒྱུད་ཞེས་པའི་ཐ་སྙད་དེ་མེད་པ་རེད། གཉིས་སུ་མེད་པའི་རྒྱུད་དེ་དག་ཡིན་ཞིང་། དེ་དག་གི་ཡང་སྙིང་པོ་ལས་ཀྱང་སྙིང་པོ་དང་གཙོ་བོ་ལས་ཀྱང་གཙོ་བོར་གྱུར་པ་མཚན་ཡང་དག་པར་བརྗོད་པ་དེ་ཡིན། ད་དེ་གཏིང་དཔག་དཀའ་བ་དང་དོན་དམ་པ་སྙིང་པོའི་གཏིང་དཔག་པར་དཀའ་བ། དོན་དམ་པ་སྙིང་པོའི་དབང་དུ་བྱས་པ་ཉིད་ཀྱིས་གསང་སྔགས་ཀྱི་ཚུལ་ཐམས་ཅད་གཙོ་བོར་བྱས་པ། ཕྱོགས་གཅིག་ནས་གཏིང་དཔག་པར་དཀའ་བ། གཏིང་དཔག་པར་དཀའ་བའི་རྒྱུ་མཚན་ག་རེ་རེད་ཟེར་ན། བརྗོད་བྱའི་དོན་རྐྱང་པའི་སྒོ་ནས་གཏིང་དཔག་པར་དཀའ་བ་ཟེར་གྱི་ཡོད་མ་རེད། བརྗོད་བྱའི་དོན་བསྟན་པའི་ཚུལ་གྱི་སྒོ་ནས་གཏིང་དཔག་པར་དཀའ་བ། ཕ་རོལ་ཏུ་ཕྱིན་པའི་གཞུང་ལྟ་བུ་ཡིན་ན། སྟོང་པ་ཉིད་ཀྱི་ལྟ་བ་དེ་ཚོས་ཐད་ཀར་ཐད་ཀར་བསྟན་པ་མ་གཏོགས། དེ་ལ་ཡང་མཐའ་དྲུག་དང་ཚུལ་བཞི་ཤེས་པ་བྱེད་དགོས་ཡག་གི་གནས་སྟངས་དེ་ཡོད་མ་རེད། སྔགས་ཀྱི་ཐེག་པ་དང་ལྷག་པར་དུ་རྣལ་འབྱོར་བླ་ན་མེད་པའི་ཐེག་པ་གསུངས་པའི་སྐབས་ལ་ཡང་། ལམ་གྱི་གནད་དེ་བྱས་ཏེ་ཐད་ཀར་ཐད་ཀར་མ་གསུངས་པ་བྱས་ནས་སྦས་པའི་ཚུལ་གྱིས། གབ་པའི་ཚུལ་གྱིས། བརྡ་ཡི་ཚུལ་གྱིས། དྲངས་པའི་ཚུལ་གྱིས། ངེས་པའི་ཚུལ་གྱིས། མཐར་ཐུག་གི་དོན་ལ་སོགས་ད་དེ་འདྲའི་མང་པོ་ཅིག་གིས་བྱས་ནས་དེ་ཡིན་ཙང་གསུངས་པའི་ཚུལ་གྱི་ཆ་ནས་ཡང་དཔག་པར་དཀའ་བ་བྱས་འགྲོ་བ་རེད། འོ་དེ་འདྲའི་བྱས་ན་གཙོ་བོར་གྱུར་པ་དེ་འཇམ་དཔལ་མཚན་བརྗོད་དེ་དེ་འདྲ་ཡིན་གསུངས་པ་རེད། གཙོ་བོར་གྱུར་པ་ནི། གསང་སྔགས་ཀྱི་ཚུལ་ཐམས་ཅད་ཀྱི་གཙོ་བོར་གྱུར་པ་ནི་གང་གཏན་ལ་དབབ་པར་བྱ་བའི་ཆོས་སོ། ད་དེ་འདྲ་བའི་འཇམ་དཔལ་མཚན་བརྗོད་འདི་འཆད་པ་ལ་ཡང་། རྩ་བའི་ས་བཅད་གཉིས་བྱས་ནས་སྤྱིའི་རྣམ་པར་གཞག་པ་དང་། རྩ་བའི་དོན་བཤད་པ་དངོས་སོ། སྤྱིའི་རྣམ་པར་གཞག་པ་ཟེར་ཏེ་སྤྱི་དང་གི་ཚུལ་རེ་བྱེད། ད་རྩ་བའི་དོན་བཤད་པ་བྱས་ནས་དོན་དག་གཉིས་བྱས་ནས་འདུག་ཟིན་པ་རེད། དེ་བར་ལ་ཐུགས་སྤྲོ་དང་གསོལ་ཇ་ཡིན། འོ་འདུག་བྱས་ནས་ད། རྒྱུད་སྤྱིའི་དགོངས་པ་འགྲེལ་ཚུལ་མདོ་ཙམ་བརྗོད་པ་དང་མཚན་ཡང་དག་པར་བརྗོད་དགོངས་པ་འགྲེལ་ཚུལ་བྱེ་བྲག་བཤད་པ་གཉིས་བྱས། ད་དེའི་དང་པོ་དེ་ལ་ཡང་། དེ་ཡང་སྤྱིར་རྒྱལ་བའི་བསྟན་པ་ཁོ་ན་ཐར་འདོད་ཀྱི་འཇུག་ངོགས་ཡིན་པ། བསྟན་པ་ཁོ་ན་ཐར་འདོད་ཀྱི་འཇུག་ངོགས་ཡིན་པ་དང་། དེ་ལ་ཡང་ཐེག་པ་ཆེ་ཆུང་གཉིས་དང་། ཐེག་ཆེན་ལའང་སྔགས་དང་ཕ་རོལ་ཕྱིན་པའི་དབྱེ་བས་ཐེག་པ་གཉིས་དང་། སྔགས་ལའང་རྒྱུད་སྡེའི་དབྱེ་བས་རྣམ་པ་བཞི། གཉིས་སུ་མེད་པའི་རྒྱུད་ལ་ཡང་བར་མའི་རྒྱུད་གཉིས་སུ་གྱེས་པ་དང་། རྒྱུད་སྡེ་བཞི་པོ་དེ་དག་ཐམས་ཅད་ལ་ཡང་སྨིན་པར་བྱེད་པ་དབང་གི་རྣམ་གཞག་དབང་ཐོབ་ནས་དམ་ཚིག་སྡོམ་པ་ཇི་ལྟར་བསྲུང་བ། དེ་ལ་གནས་ནས་ལམ་བསྒོམ་པའི་ཚུལ། བསྒོམ་པའི་གནས་སྐབས་མཐར་ཐུག་གི་འབྲས་བུའི་རྣམ་པར་གཞག་པ་སོགས་སྤྱིའི་རྣམ་གཞག་རྒྱ་ཆེར་བསྙད་པར་བྱ་བ་ཡིན་ན་ཡང་། རྗེ་ཡབ་སྲས་ཀྱི་གསུང་རབ་རྣམས་སུ་རྒྱ་ཆེར་གསུངས་ཤིང་། གཞན་དུའང་འཆད་པར་འགྱུར་བས་རེ་ཞིག་བཏང་སྙོམས་སུ་བྱས་ལ། འདི་ཉེ་བར་མཁོ་བ་གཉིས་སུ་མེད་པའི་རྒྱུད་ཀྱི་དོན། ད་སྤྱིར་བཏང་བདག་གིས་གོང་དུ་ཞུས་པ་ནང་བཞིན། ཐེག་པ་སོ་སོའི་རྣམ་གཞག་དང་རྒྱུད་སྡེ་སོ་སོའི་རྣམ་གཞག་བྱས་ཏེ་གསུང་ཡག་མང་པོ་ཡོད་རེད་དེ། མཁས་གྲུབ་སྔ་མའི་གསུང་གི་ནང་ལ་ད་གསལ་པོ་བྱུང་ཟིན་པ་ཡིན་ཙང་། དཔེར་ན་འདི་ཚོའི་སྐོར་ལ་ཞིབ་པར་འཆད་འདོད་པ་ཡིན་ན། རྗེ་རིན་པོ་ཆེའི་སྔགས་རིམ་ཆེན་མོ་དང་། རིམ་ལྔ་གསལ་སྒྲོན་གཉིས་ལ་གཟིགས་པ་ཡིན་ན་དེ་ཚོ་ཚང་མ་ལ་ད་རྒྱས་བཤད་པ་ཡོད་རེད། རྒན་འཇམ་རང་གི་གསུང་ནང་ལ་གཞན་དག་ལས་སྐབས་སུ་ཡོང་གི་ཡོད་རེད། དེ་ཡིན་ཙང་འདི་རྒྱས་པ་མ་གསུངས་པ་ཡིན་གསུངས་པ་རེད། ད་འདི་གཉིས་སྐབས་སུ་བབ་པ་དེ་གཉིས་སུ་མེད་པའི་རྒྱུད་ཀྱི་དོན། སྦས་དོན་དགོངས་འགྲེལ་དང་བཅས་པ་དག་གིས་བཀྲལ་ཚུལ་དང་། བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་ལ་སོགས་པས་བཀྲལ་བའི་ལུགས་ཇི་ལྟར་ཡིན་པ་བརྗོད་པར་བྱ་སྟེ། དེ་མདོར་བསྡུས་ཤིག་འདི་ནས་གསུང་གི་ཡིན། གཉིས་མེད་ཀྱི་རྒྱུད་ཀྱི་དོན། སྦས་དོན་དགོངས་འགྲེལ་ཚུལ་ག་འདྲ་སེ་བཀྲལ་དགོས་པ་རེད། བྱང་ཆུབ་སེམས་འགྲེལ་ཚུལ་ག་འདྲ་སེ་བཀྲལ་དགོས་པ་རེད། དེ་ཡང་སྤྱིར་རྣམ་པ་ཐམས་ཅད་ཆོས་དང་ལྡན་པའི་མཚན་དཔེས་སྤྲས་པའི་གཟུགས་ཀྱི་སྐུ་དང་། བདེ་བ་ཆེན་པོའི་སྟོང་ཉིད་རྟོགས་པ་མཐར་ཐུག་པའི་དོན་དམ་པའི་བདེན་པ་ཐོབ་པའི་ཡེ་ཤེས་ཆོས་ཀྱི་སྐུ་དང་། སྐུ་དང་ཐུགས། གྲུབ་པ་དེ་ངོ་བོ་དབྱེར་མེད་པའི་ཟུང་འཇུག་གོ་འཕང་ཞིག་བརྗོད་གཞི་གཙོ་བོར་བྱས་ནས་གཏན་ལ་འབེབས་པར་ནི་རྣལ་འབྱོར་བླ་མེད་རྒྱུད་ཐམས་ཅད་རུ་གཅིག་པར་བྱའོ། ད་གཉིས་མེད་ཀྱི་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་ཐམས་ཅད་ལ་ཡང་གཉིས་མེད་ཀྱི་རྒྱུད་ཟེར་ནས་ཞུ་ཡག་གི་རྒྱུ་མཚན་གཙོ་བོ་ར་བ་དེ། རྣམ་ཀུན་མཆོག་ལྡན་གྱི་མཚན་དཔེས་སྤྲས་པའི་གཟུགས་སྐུ་དང་། བདེ་བ་ཆེན་པོའི་སྟོང་ཉིད་རྟོགས་པའི་མཐར་ཐུག་པའི་དོན་དམ་པའི་བདེན་པ་རྟོགས་པའི་ཆོས་སྐུ་གཉིས་པོ་དེ་དབྱེ་བ་མེད་པར་ཟུང་དུ་འབྲེལ་བའི་ད་བླ་མེད་ཀྱི་རྒྱུད་ཐམས་ཅད་གསུངས་པ་ཡིན་ཙང་། གཉིས་སུ་མེད་པ་ཟེར་གཉིས་མེད་རྒྱུད་ཐམས་ཅད་ཀྱི་བརྗོད་དོན་བྱེད་པ་ཡིན་པ་དེ་ཁྱད་པར་ཡོད་མ་རེད་གསུངས་རེད། དེའི་ཕྱིར་བླ་མེད་ཀྱི་རྒྱུད་ལ་ཐོས་བསམ་བྱེད་པ་ཐམས་ཅད་ཀྱང་དེ་འདྲའི་ཟུང་འཇུག་གོ་འཕང་དེ་ཉིད་ཐོབ་པའི་ཐབས་སུ་གྱུར་པ་ཞིག་ཡིན་དགོས་ཤིང་། རིམ་གཉིས་ཀྱི་ལམ་ཐམས་ཅད་ཀྱང་གོ་འཕང་དེ་སྒྲུབ་པར་བྱེད་པའི་ཐབས་སུ་གྱུར་པ་ཤ་སྟག་གོ། དེ་གསལ་པོ་འདུག་བ། དེ་ཡང་བླ་མེད་ཀྱི་རྒྱུད་ཐམས་ཅད་བརྗོད་བྱ་དང་ལམ་ཐམས་ཅད་ཀྱི་སྦྱང་གཞི་གཙོ་བོར་གྱུར་པ་ནི་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་དང་གཉུག་མའི་ལུས་གཉིས་ཡིན་ཞིང་། སྦྱང་གཞི་གཙོ་བོ་དེ་གཉིས་ཀྱི་སྟེང་ན་ཕུང་སོགས་རང་དབང་མེད་པར་ཐིམ་སྟེ་གཞིའི་འོད་གསལ་གྱི་སེམས་ཤིན་ཏུ་ཕྲ་བ་དེ་ཉིད་མངོན་དུ་གྱུར་པ་ལ་འཆི་བ་བཞིའི་ཐ་སྙད་བྱས་པ་དང་། དེ་ལས་ཆུ་ལ་ཉ་ལྡང་བའི་ཚུལ་དུ་རླུང་སེམས་ཙམ་ལས་དངོས་གནས་ལ་ཞིང་ལྤགས་ཀྱི་རྣམ་པ་ཅན་གྱི་ལུས་གྲུབ་པ་ལ་བར་དོའི་མིང་གིས་བསྙད་པ་དང་། དེ་འདྲའི་བར་དོའི་འཆི་སྲིད་དུ་ཉིང་མཚམས་སྦྱར་བའི་ཆ་ལ་སྐྱེ་བ་ཞེས་བཏགས་པས་ཏེ། དེ་རྣམས་སྐྱེ་བའི་ཆ་གསུངས་ཡོད་པ་དེ་ཉིད་བསྐྱེད་རིམ་གྱི་ལམ་རྣམས་ཀྱི་ཡིད་ངོ་ཙམ་དུ་སྦྱངས་ཤིང་། ཡིད་ངོའི་སྐུ་གསུམ་དུ་འགྱུར་བའི་ངོས་ནས་རྒྱུད་སྨིན་པར་བྱེད་ཅིང་། རྫོགས་རིམ་གྱི་ལམ་རྣམས་ཀྱིས་དངོས་པོ་ལ་སྦྱོང་ཞིང་དེ་ཉིད་ཀྱིས། རྫོགས་རིམ་གྱི་ལམ་རྣམས་ཀྱིས་དངོས་པོ་ལ་སྦྱོང་ཞིང་དེ་ཉིད་ཀྱིས་རིགས་འདྲ་ལམ་གྱི་ཡར་ལྡན་དུ་བྱས་ཏེ་འབྲས་བུ་ཆོས་གཟུགས་ཀྱི་སྐུས་ཉེར་ལེན་དུ་བྱེད་པའི་སྒོ་ནས་སྐུ་གསུམ་མངོན་དུ་འགྲུབ་པར་བྱེད་ལ། དེ་ཡི་གནད་ཀྱིས་བསྐྱེད་རྫོགས་ཀྱི་ལམ་རྣམས་ཀྱང་རྒྱུད་སྡེ་འོག་མ་རྣམས་ཀྱི་ལྷ་ཡི་རྣལ་འབྱོར་དང་། མཚན་མེད་ཀྱི་ཏིང་ངེ་འཛིན་སྒྲུབ་ཚུལ་སོགས་དང་མི་འདྲ་བར། མར་སྦྱང་གཞི་སྐྱེ་ཤིའི་རིམ་པ་དང་རྣམ་པ་མཐུན་པར་བསྐྱེད་པ་དང་། ཡར་འབྲས་བུ་ཆོས་གཟུགས་ཀྱི་སྐུ་དང་རྣམ་པ་མཐུན་པར་ད་ལྟ་ནས་བསྐྱེད་དེ་ལམ་དུ་བྱེད་པ་ཡིན་ནོ། དེ་འདྲའི་སྦྱང་གཞི་ལམ་དང་འབྲས་བུ་བཅས་པ་གཏན་ལ་འབེབས་པ་ལའང་རྣམ་པ་གཉིས་ཏེ། མི་གསལ་བར་སྦས་པའི་ཚུལ་གྱིས་འཆད་པ། མ་སྦས་པར་གསལ་བར་འཆད་པ། འོ་དེ་བྱས་ད་དེ་ཐམས་ཅད་ཀྱི་སྡོམ་ར་བ་སྐྱོན་ཡོང་བ་རེད་པ། གང་ལྟར་གསང་སྔགས་ལ་ཡ་འབྲས་བུ་ཐེག་པ་ཟེར་ལབ་དགོས་ཡ། སྔགས་དང་ཕ་རོལ་ཕྱིན་པ་གཉིས་ཀྱི་དབྱེ་བ་ཕྱེ་བའི་དབྱེ་བ་ཕྱེ་ས་གི་གཞི་གཙོ་བོ་ར་བ་དེ། ལྷ་ཡི་རྣལ་འབྱོར་ཡོད་པ་དང་མེད་པ་དེ་གཉིས་སྒོ་ནས་ཕྱེ་གི་ཡོད་རེད། ལྷ་ཡི་རྣལ་འབྱོར་ཞེས་པ་དེ་ཕ་རོལ་ཕྱིན་པའི་སྐབས་ལ་ཡང་ལྷ་ལ་མཆོད་པ་ཕུལ་ཡ་དང་། ཡན་ལག་བདུན་པ་ལ་ཕུལ་ཡ་ལ་སོགས་པ་དེ་ཚོ་ཡོད་རེད། ཡིན་ན་ཡང་ལྷ་ཡི་རྣལ་འབྱོར་ཞེས་པ་དེ་རང་ཉིད་ལྷ་ཡི་ངོ་བོ་ལ་བསྐྱེད་ནས། བདག་བསྐྱེད་ཀྱི་ངོ་བོར་བསྐྱེད་པ་དང་། མདུན་བསྐྱེད་བྱེད་པའི་སྐབས་ལ་ཡང་བདག་མདུན་གཉིས་སུ་མེད་པར་བྱས་ནས་གང་ལྟར་འབྲས་བུ་སངས་རྒྱས་ས་ཡི་ཡོངས་དག་བཞི་པོ་དང་རྣམ་པ་མཐུན་པའི་ལམ་དེ། ལམ་དུས་ཀྱི་གནས་སྐབས་ནས་སྦྱངས་པ་དེ་ལ་ཡང་འབྲས་བུའི་ཐེག་པ་ཟེར་ཡ་དེ་རེད། འབྲས་བུའི་ཐེག་པ་ལ་ཁྱད་པར་མི་འདྲ་བ་ག་རེ་ཡོད་རེད་ཟེར་ན། དང་པོ་དེ་སྦྱང་གཞི། ད་ལྟའི་ང་རང་ཚོའི་མངལ་སྐྱེས་ཁམས་དྲུག་ལྡན་གྱི་གནས་སྐབས་ལ་ཡོད་པའི་ལུས་རྟེན་འདི་ཡི་འགྲོ་སྟངས་ག་འདྲའི་ལས་དང་ཉོན་མོངས་པས་འཕངས་པའི་ཟག་བཅས་ཀྱི་སྐྱེ་བ་འདིའི་འགྲོ་སྟངས་དང་མཐུན་པ་བྱས་ནས། སྐྱེ་བ་འདི་ག་འདྲ་སྐྱེ་བ་རེད་ཅེ་ན། ཐོག་མ་ལས་དང་ཉོན་མོངས་པས་འཕངས་པའི་ཟག་བཅས་ཀྱི་ཕུང་པོ་གཅིག་བྱས། ཟག་བཅས་ཀྱི་ཕུང་པོ་དེའི་དམིགས་ཡུལ་ལ་ཡ་མི་ཤིགས་པའི་ཐིག་ལེ་བྱས། མི་ཤིགས་པའི་ཐིག་ལེ་དེའི་ནང་ལ་ཤིན་ཏུ་ཕྲ་བའི་གཉུག་མའི་སེམས་རྒྱུན་ལྡན་བྱ་བ་མི་བྱེད་མཁན་བྱས། དེའི་བཞོན་པར་གྱུར་པའི་ཤིན་ཏུ་ཕྲ་བའི་སྲོག་འཛིན་གྱི་རླུང་། ད་དེ་གཉིས་པོ་དེ་དབུས་སུ་གནས་པའི་རིང་ལ། ཟག་བཅས་ཕུང་པོ་དང་མཉམ་དུ་གནས་པའི་རིང་ལ་ཡ་ཚོར་བ་ད་དེ་མ་ཤི་བར་བྱ་བ། ད་ཀུན་རྟོག་གཡོ་བྱེད་ཀྱི་ལས་རླུང་ཐམས་ཅད་འགགས། ལུས་ཀྱི་ཆ་ཤས་ཀྱི་འབྱུང་བ་ཐམས་ཅད་ཐིམ་ནས་ཐ་མ་མི་ཤིགས་པའི་ཐིག་ལེ་དེ་ ཁ་ཕྱེ་བྱས། ཤིན་ཏུ་ཕྲ་བའི་རླུང་སེམས་དེ་མངོན་དུ་གྱུར་པའི་སྐབས་ལ་ཤི་བ་ཟེར་ལབ་དགོས་རེད་པ། ད་ང་ཚོས་ཤི་བ་ཤི་བ་ཡོད་ཟེར། འཆི་བའི་སྐབས་ལ་ཡ། ཐག་རིང་དུ་གང་ག་ཕྱིན་པའི་རྗེས་ལ། སྣང་མཆེད་ཐོབ་གསུམ། སྣང་མཆེད་ཐོབ་གསུམ་གྱི་རྗེས་ལ་དེ་ནི། ཉེར་ཐོབ་ནང་ལམ་པའི་རྗེས་ལ་དྲན་མེད་ལ་བརྒྱལ་བའི་རྗེས་ལ་ཡ་འོད་གསལ་ལ་ལངས་པའི་སྐབས་ལ་ཨ་ནི་འཆི་བ་འོད་གསལ་བྱས། ད་དེ་ནས་ཡང་བསྐྱར་དུ་ལོག་ཐོབ་ཀྱི་ཉེར་ཐོབ་ནས་ཅན་མང་དུ་དུས་སྐབས་ལ། ཡིད་ཀྱི་ལུས་ཅན་གྱི་ལུས་གྲུབ་པ་དེ་ལ་བར་དོ་ཟེར་བ་རེད་པ། ད་བར་དོ་དེའི་ནང་ནས་ཇི་སྲིད་གནས་ནས་བར་དོ་དེའི་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ་བར་དོའི་ལུས་དང་བྲལ་ནས་སྐྱེ་བ་ཕྱི་མའི་ལུས་ཅན་གྱི་ནང་ལ་ཞུགས་པའི་སྐབས་དེ་ལ་ཡང་འཆི་བ་ཟེར་བ་རེད་པ། ད་དེ་འདྲ་བའི་སྐྱེ་ཤི་བར་དོ་གསུམ་པོ་དེ་བསྐྱེད་རིམ་གྱི་གནས་སྐབས་སུ་འཆི་བ་ཆོས་སྐུ་ལམ་ཁྱེར། བར་དོ་ལོངས་སྐུ་ལམ་ཁྱེར། འཆི་བ་སྤྲུལ་སྐུ་ལམ་ཁྱེར། ལམ་ཁྱེར་གསུམ་གྱི་སྒོ་ནས་སྦྱང་གི་ཡོད་རེད། སྦྱང་གཞི་དང་མཐུན་པ། ད་ག་ནང་བཞིན། འཆི་བ་སྤྲུལ་སྐུ་ལམ་ཁྱེར་གྱི་རྗེས་ལ་ཡ། འབྲས་བུ་སངས་རྒྱས་ཀྱི་ས་ཡི་ཡོངས་སུ་དག་པ་ཞིག་དང་རྣམ་པར་མཐུན་པའི། སྐུ་ཡོངས་སུ་དག་པ་རང་ཉིད་ལྷ་ཡི་སྐུའི་ངོ་བོར་བཞེངས་ཡ། གནས་ཡོངས་སུ་དག་པ། གཞལ་ཡས་ཁང་དེ་ན་བརྟེན་པར་བྱེད་པའི་རྣམ་པ་སྒོམ་ཡ། འཁོར་ཡོངས་སུ་དག་པ། དཀྱིལ་འཁོར་གྱི་ལྷ་ཚོགས་རྣམས་སྒོམ་ཡ། མཛད་པ་ཡོངས་སུ་དག་པ། འཕྲིན་ལས་ཡོངས་སུ་དག་པ། འོད་ཟེར་སྤྲོ་བསྡུ་ལ་སོགས་པའི་སྒོ་ནས་སེམས་དོན་མཛད་ཡ་ལ་སོགས་པ། དེ་འདྲས་བྱས་ནས་སྦྱང་གི་ཡོད་རེད། བྱས་ཙང་བསྐྱེད་རིམ་གྱི་གནས་སྐབས་སུ་སྦྱང་གཞི་ལུས་ཀྱི་སྐྱེ་ཤི་བར་དོའི་གནས་སྐབས་དང་མཐུན་པའི་ལམ་ཁྱེར་གསུམ་གྱི་ཉམས་ལེན་བྱེད་ཡ་དང་ཆབས་ཅིག་ཏུ་ལུས་དེ་རྫོགས་རིམ་གྱི་རྩ་རླུང་ཐིག་ལེ་གི་ཉམས་ལེན་ལ་ཡ་འོས་པར་བྱ་ཡ། རུང་བར་བྱ་ཡ། ལས་སུ་རུང་བར་བྱ་ཡ་གི་སྨིན་བྱེད་ཀྱི་རྒྱུ་རུ་འགྲོ་བ་རེད། ནི་རྫོགས་རིམ་གྱི་གནས་སྐབས་སུ་འཆི་རིམ་ཇི་ལྟ་བ་བཞིན་དུ་ཀུན་རྟོག་ཡུལ་གྱི་རླུང་དུ་བྱས་ཏེ། སྒོམ་སྟོབས་ཀྱིས་བསྡུས་ནས་ལམ་སྟོབས་ཀྱིས་བསྡུས་ནས་སྙིང་ག་ལ་ཐིམ་པ་དེའི་སྐབས་ལ་ཡ་ཨ་ནི་མི་ཤིགས་པའི་ཐིག་ལེ་ལས་ཁ་ཕྱེ་ནས་ཤིན་ཏུ་ཕྲ་བའི་རླུང་གི་ངོ་བོར་གྱུར་པའི་འོད་གསལ་སྒྱུ་མའི་སྐུར་ལྡང་ཡ་དང་། དེ་འདྲ་བའི་ཤིན་ཏུ་ཕྲ་བའི་སེམས་བདེ་བའི་ངོ་བོར་གྱུར་པ་དེ་གིས་སྟོང་ཉིད་རྟོགས་པར་བྱས་ནས། དེ་ཟུང་འཇུག་གི་སྐུ་དེ་ལ་བརྟེན་ནས་སངས་རྒྱས་གོ་འཕང་འགྲོ་ཡ། གང་ལྟར་འབྲས་བུ་སངས་རྒྱས་ཀྱི་སའི་གཟུགས་སྐུ་དང་ཆོས་སྐུ་གཉིས་ཀའི་ཐུན་མོང་མ་ཡིན་པའི་ཉེར་ལེན་གྱི་རྒྱུ། ཕར་ཕྱིན་ཐེག་པའི་སྐབས་སུ་མ་གསུངས་པ། ཕར་ཕྱིན་ཐེག་པའི་སྐབས་སུ་དེ་ཡི་ཉམས་སུ་ལེན་པའི་རིམ་པ་མ་གསུངས་པ། སྔགས་ཀྱི་ནང་དེ་གསར་དུ་གསུངས་ཡ་དེ་ཡིན། དེ་ཆགས་པ་རེད་པ། འོ་ད་དེའི་གནས་སྐབས་ཅིག་དང་འདི་ནང་མདོར་བསྡུས་བྱས་ནས་གསུངས་པ་རེད། ད་རྒྱུད་འཆད་ཚུལ་མི་འདྲ་ཡ་དེ་ཚོའི་རྣམ་པ་དེ་མི་གསལ་བའི་ཚུལ་གྱིས་སྦས་པའི་ཚུལ་གྱིས་འཆད་པ་དང་མ་སྦས་པར་གསལ་བར་འཆད་པའི་རིམ་པ་གཉིས་ཡོད་པའི་ནང་ལ། དང་པོ་མི་གསལ་བར་འཆད་པ་ལ་གསང་བ་འདུས་པ། ཀྱེ་རྡོ་རྗེ། བདེ་མཆོག་བསྡུས་རྒྱུད་ལ་སོགས་པ་བཅས་ཏེ། རང་རང་གི་བརྗོད་བྱའི་སྙིང་པོ་ངེས་དོན་གྱི་དབང་བཞི་པའི་ལམ་དེ་ཉིད། ངེས་དོན་གྱི་དབང་བཞི་པའི་ལམ་ཟེར་ད་ཟུང་འཇུག་གི་ལམ་དེ་གསུང་གི་རེད། བཞི་པ་དེ་ཡང་དེ་བཞིན་ནོ་ཞེས་པ་ལྟ་བུའི་ཚུལ་གྱིས་སྦས་ནས་ཤིན་ཏུ་མི་གསལ་བའི་ཚུལ་གྱིས་འཆད་པ་དེ་དག་ལ་སྦས་རྒྱུད་ཅེས་བྱ་ལ། དེ་དག་གི་སྦས་དོན་འབྱིན་པར་བྱེད་པ་ལ་ཡང་ཚུལ་རྣམ་པ་གཉིས་ཏེ། རྩ་བའི་རྒྱུད་རྣམས་ཀྱི་དགོངས་པ་རང་རང་གི་བཤད་པའི་རྒྱུད་རྣམས་ཀྱིས་བཀྲལ་བའི་དོན། འཕགས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འཕགས་ཡུལ་དུ་བྱོན་པའི་གྲུབ་ཆེན་རྣམས་ཀྱིས་བཀྲལ་བ་དང་། དུས་ཀྱི་འཁོར་ལོ་དང་མཐུན་པའི་བྱང་ཆུབ་སེམས་དཔའི་འགྲེལ་པ་རྣམས་ཀྱིས་བཀྲལ་བའི་ཕྱོགས་གཉིས། ད་བཀྲལ་བའི་ཕྱོགས་གཉིས་བྱས། དེ་ཕྱོགས་གཉིས་པོ་དེ་ཐམས་ཅད་ལ་ཁྱབ་པ་ཅིག་རེད་མ་གཏོགས་ཕྱོགས་གཉིས་ལོགས་ཀ་ལོགས་སུ་གང་ཡང་མ་རེད། སྦས་པའི་རྒྱུད་དེ་བྱས་ཏེ། བཤད་རྒྱུད་དང་རྩ་རྒྱུད་ཀྱི། བཤད་རྒྱུད་དང་ཕྱི་མ་རྒྱུད་ཀྱིས་བཀྲལ་གྱི་རེད། དེ་ནས་ལུང་བསྟན་གཉིས་པའི་ཤིང་རྟ་ཆེན་པོ་ལ་སོགས་པ་དེ་ཚོ་རྒྱ་གར་མཁས་པ། ལྷག་པར་དུ་དེ་སྔགས་ཀྱི་རྒྱུད་ཀྱི་འགྲེལ་པ་བརྩམས་མཁན་དེ་བཅས་ལ་ཡང་གསང་སྔགས་ཀྱི་ལམ་ཉམས་སུ་ལེན་ནས་རྟོགས་པ་མཐོན་པོར་ཤེས་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ད་དང་པོ། རྩ་རྒྱུད་ཀྱི་དོན་དགོངས་པ་རང་རང་གི་བཤད་རྒྱུད་རྣམས་ཀྱིས་བཀྲལ་བའི་དོན། འཕགས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ འཕགས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་འཕགས་ཡུལ་དུ་བྱོན་པའི་གྲུབ་ཆེན་རྣམས་ཀྱིས་བཀྲལ་བ། དེ་དཔེ་རབ་དཀར་ཆ་མཚན་གཞི་རབ་དཀར་ཆ་ཡོད་ཟེར་ན། གསང་བ་འདུས་པའི་རྩ་རྒྱུད་ཀྱི་དོན། གསང་བ་འདུས་པའི་རྩ་རྒྱུད་ཀྱི་དོན་དེ་བྱས་ཏེ། ལུང་སྟོན་པ། རྩ་རྒྱུད་དེ་གསང་བ་འདུས་པའི་བཤད་རྒྱུད་ལ་ཡ། འདི་ནང་ན། བཤད་རྒྱུད་དྲུག་ཟེར་ནས་གསུངས་འདུག་ཨང་། གསང་བ་འདུས་པའི་རྩ་རྒྱུད་ཀྱི་དོན་དེ་བཤད་རྒྱུད་དྲུག་གསུངས་པ་རེད། གསང་བ་འདུས་པའི་རྩ་རྒྱུད་རྒྱས་པ་དེ་རྒྱ་གར་ལ་བཞུགས་ཡོད་མ་རེད། བོད་ལ་མ་འགྱུར་རེད། ད་ད་ལྟ་ང་ཚོ་བོད་ལ་འགྱུར་བའི་གསང་བ་འདུས་པའི་རྩ་རྒྱུད་དེ་རྩ་རྒྱུད་བསྡུས་པ་དེ་བྱས་ནས། ཤོ་ལོ་ཀ་1800་ཐམ་པ་བཅས་ལེའུ་18་ཡོད་པ་དེ་རེད། བརྒྱུད་པ་ཚོའི་རྒྱུད་གཞུང་ཟེར་ནས་རྒྱུན་དུ་འདོན་ཡ་དེ་རེད། དེ་ཡི་ལེའུ་17་དེ་རྩ་རྒྱུད་དང་ལེའུ་18་པ་དེ་ཕྱི་མའི་རྒྱུད་ལ་ཡ་རྒྱ་གར་མཁས་པ་ཚོས་བཞེད་པ་རེད། བྱས་ཙང་། བཤད་རྒྱུད་དྲུག་རྡོ་རྗེ་ཕྲེང་བ་ལ་སོགས་པའི་བཤད་རྒྱུད་དྲུག་གསུང་ཡ་དེ། སློབ་དཔོན་གྱི་རིགས་ལྔའི་ནང་ལོགས་ལ་ལྷ་མོ་བཞིས་ཞུས་པའི་རྒྱུད། དགོངས་པ་ལུང་བསྟན་གྱི་རྒྱུད། རྡོ་རྗེ་ཕྲེང་བའི་རྒྱུད། དེ་གསུམ་པོ་དེ་བཤད་རྒྱུད་ཡིན་པ་ཀླུ་སྒྲུབ་རང་གིས་གསུངས་པ་རེད། དེ་ནས་འཕགས་པ་ལྷ་ཡི་སྤྱོད་བསྡུས་ཀྱི་ནང་ལ་ཡེ་ཤེས་བདུད་རྩི་ཀུན་ལས་བཏུས་པ་ཟེར་ཡ་དེ་གསང་བ་འདུས་པའི་བཤད་རྒྱུད་ངོ་བོ་ལ་གསུངས་པ་རེད། དཔལ་ལྡན་ཟླ་བའི་སྒྲོན་གསལ་གྱི་ནང་ལ་ལྷ་ཡི་དབང་པོས་ཞུས་པའི། ལྷ་ཡི་དབང་པོས་ཞུས་པ་ཟེར་ཡ་གི་རྒྱུད་ཅིག་ཡོད་རེད། འོ་དེ་གསང་བ་འདུས་པའི་བཤད་རྒྱུད་ལ་གསུངས་པ་བྱས། དེ་ནས་གྲུབ་ཆེན་རྒྱལ་བའི་སྤྱན་དང་སི་ཏཱ་ག་ན་གཉིས་ཀྱི་ལེའུ་18་པ་དེ་བཤད་རྒྱུད་དུ་གསུངས་པ་རེད། བཤད་རྒྱུད་དང་ཕྱི་མ་རྒྱུད་ལ་ཁྱད་པར་ཡོད་མ་རེད། འོ་དེ་དྲུག་པོ་དེ་ལ་ཡ་གསང་བ་འདུས་པའི་བཤད་རྒྱུད་དྲུག་གསུང་ཡ་དེ་དེ་ཡིན་པ་རེད། ད་བསྐྱེད་རིམ་གྱི་དོན་དུ་བྱས་ཏེ། རྡོར་རྒྱན་དང་རྡོར་སེམས་ནང་ལ་བསྡུས། རྫོགས་རིམ་གྱི་དོན་དེ་རིམ་པ་ལྔར་བསྡུས་ནས་བསྡུས་པ་དེ་སྒྲོན་གསལ་གསུངས་པ་རེད། རྫོགས་རིམ་ཉིད་ལའང་ངག་དབེན་སོགས་རིམ་པ་ལྔར་ཕྱེ་བ་སོགས་འཕགས་པ་ཡབ་སྲས་ཀྱི་གཞུང་ལས་འབྱུང་བ་དང་། རྒྱུད་བརྟག་པ་གཉིས་པའི་དོན། གུར་དང་སམ་བུ་ཊ་སོགས་ཀྱིས་བཤད་པའི་རྣལ་འབྱོར་ཡན་ལག་དྲུག་དང་། གྲུབ་ཆེན་བིར་ཝ་པས་ལྕེ་རྡོ་རྗེའི་རྫོགས་རིམ་དབང་གསུམ་གྱི་ལམ་དུ་བསྡུས་ནས་གསུངས་པ་ད་ལྟ་ལམ་འབྲས་སུ་གྲགས་པ། བོད་ལ་ད་ཡོངས་གྲགས་ལམ་འབྲས་སུ་གྲགས་པ་དེ་རེད། བདེ་མཆོག་ཉུང་ངུའི་དགོངས་པ་དངོས་བརྒྱུད་དང་སྡོམ་འབྱུང་སོགས་བཤད་རྒྱུད་དྲུག་གིས་བཤད་པའི་དོན་ལོ་ནག་དྲིལ་གསུམ་གྱི་གཞུང་དུ་བཀྲལ་བ། ལོ་ཡི་བ། ནག་པོ་བ། དྲིལ་བུ་བ། ད་བདེ་མཆོག་འགྲེལ་བྱེད་གཙོ་བོ་རུ་དེ་གསུངས་ལ། གཞུང་དུ་བཀྲལ་བའི་བསྐྱེད་རིམ་སོ་སོ་དང་། རྫོགས་རིམ་ཡང་རྣལ་འབྱོར་ཆེན་པོ་དཔྱིད་ཀྱི་ཐིག་ལེ། རྣལ་འབྱོར་ཆེན་པོ་དཔྱིད་ཐིག་རིགས་ལྔ་སོ་སོ་ཇི་ལྟར་བཀྲལ་བ་སོ་སོ། ཨ་ད་དེ་སྦས་པའི་དོན་དུ་བྱས་ཏེ། བཤད་རྒྱུད་དང་ཕྱི་མའི་རྒྱུད་དང་། ཨ་ནི་འགྲེལ་བྱེད་ཀྱི་མཁས་པ་ཚོས་གང་བཀྲལ་བའི་ཚུལ་དེ་འདུག་སེ་ཡིན་གསུངས་པ་རེད། ད་གཉིས་པ། དུས་ཀྱི་འཁོར་ལོ་དང་མཐུན་པར་བྱང་ཆུབ་སེམས་དཔའི་འགྲེལ་པ་སོགས་ཀྱིས་བཀྲལ་ཚུལ། དུས་འཁོར་དང་མཐུན་པ་བཅས་བྱང་ཆུབ་སེམས་དཔའི་འགྲེལ་པ། བྱང་ཆུབ་སེམས་དཔའི་འགྲེལ་པ་ཟེར་ཡ་དེ་རྩོམ་པ་པོ་བྱང་ཆུབ་སེམས་དཔའ་ཡིན་པའི་རྒྱུ་མཚན་གྱིས་བྱང་ཆུབ་སེམས་འགྲེལ་ཟེར་ནས་ཐ་སྙད་དུ་བཏགས་པ་རེད། མ་གཏོགས་འགྲེལ་པ་ཁོ་རང་གི་མཚན་མ་རེད། དུས་ཀྱི་འཁོར་ལོ་དང་མཐུན་པར་བྱང་ཆུབ་སེམས་དཔའི་འགྲེལ་པ་རྣམས་ལ། བྱང་ཆུབ་སེམས་དཔའི་འགྲེལ་པ་རྣམས་ལ་སོགས་པའི་བཤད་ཚུལ་ནི། བརྟག་གཉིས་ཀྱི་དོན་རྡོ་རྗེ་སྙིང་འགྲེལ་གྱིས་བཀྲལ་བ། རྒྱུད་བརྟག་པ་གཉིས་པའི་དོན་རྡོ་རྗེ་སྙིང་འགྲེལ་གྱིས་བཀྲལ་བ། རྡོ་རྗེ་སྙིང་འགྲེལ་དེ་བྱང་ཆུབ་སེམས་འགྲེལ་གཅིག་རེད། འཁོར་ལོ་སྡོམ་པའི་དོན་ཕྱག་རྡོར་སྟོད་འགྲེལ་གྱིས་བཀྲལ་བ། འཁོར་ལོ་སྡོམ་པའི་དོན་དེ་ནི་ཕྱག་རྡོར་སྟོད་འགྲེལ་གྱིས་བཀྲལ་བ། བྱང་ཆུབ་སེམས་དཔའ་ཕྱག་ན་རྒྱུད་བཞི་པ་དེ་གྲུབ་ཆེན་གྱི་རེད། བྱང་ཆུབ་སེམས་ག་རེ་ཟེར་དེ་ཉེ་བའི་སྲས་བརྒྱད་ཀྱི་ཕྱག་རྡོར་དེ་མ་རེད། འདུས་པ་ཕྱི་མའི་དོན་དབང་མདོར་བསྟན་གྱི་འགྲེལ་པ་ནཱ་རོ་པ་ཆེན་པོས་བཤད་པ་སོགས་ཏེ། དེ་དག་ཏུ་ནི་ད་དེ་ག་འདྲས་བཤད་པ་རེད་ཟེར་ན་དེ་གསུང་གི་འདུག་དེ་དག་ཏུ་ནི། སྦྱང་གཞི་ཕྱི་ནང་གི་རྣམ་གཞག་ཀྱང་དུས་འཁོར་དང་མཐུན་པ་དང་། སྦྱོང་བྱེད་ཡན་ལག་དྲུག་སོགས་ཀྱང་དུས་འཁོར་ནས་འབྱུང་བ་ཇི་ལྟ་བ་བཞིན་གསུངས་ཏེ། ད་དེ་འགྲེལ་པ་དེ་ཚོ་དུས་འཁོར་གྱི་འགྲེལ་པ་མ་རེད་དེ། སྦྱང་གཞི་དང་སྦྱོང་བྱེད་ཀྱི་རྣམ་པ་བཤད་པའི་སྐབས་ལ་ཡང་དུས་འཁོར་དང་མཐུན་པར་བཀྲལ་བ། དཔེར་ན་འཇམ་དཔལ་མཚན་བརྗོད་དེ་དུས་འཁོར་གྱི་རྒྱུད་རེད་པས་ཟེར་ན་དུས་འཁོར་གྱི་རྒྱུད་རེད་ལབ་ཀྱི་མ་རེད་པ། ཡིན་ན་བཀྲལ་བའི་སྐབས་ལ་ཡ་དུས་འཁོར་དང་མཐུན་པར་བཀྲལ་བ་ཟེར་དུས་སྐབས་ལ། སྦྱང་གཞི་སྦྱོང་བྱེད་ཀྱི་རྣམ་གྲངས་ད་ལྟ་མ་གཞི་འོག་ལ་ཕལ་ཆེར་ཡོང་མདོག་ཁ་པོ་རེད། རྣམ་གྲངས་དང་། ཨ་ནི། གཙོ་བོ་ལམ་གྱི་རིམ་པའི་སྐབས་ལ་ཡ། རྫོགས་རིམ་གྱི་ལམ་གྱི་རིམ་པའི་སྐབས་ལ་ཡ། ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ། དག་པ་དང་མ་དག་པའི་སྒྱུ་མའི་སྐུ་ལ་ལྡང་ནས། ལས་ཉོན་གྱིས་སྤངས་པའི་ཕུང་པོ་རགས་པ་ལས་སོ་སོར་ཕྱེ་ཚུལ་ཅིག་བཤད་ཀྱི་ཡོད་རེད་པ། བྱས་ཙང་དེ་སོ་སོར་ཕྱེ་ཚུལ་སྐབས་ལ་ལས་ཉོན་གྱིས་སྤངས་པའི་ཕུང་པོ་རགས་པ་དེ་མེད་པ་བཟོ་དགོས་པ་མ་རེད། དོར་ཡག་རེད། དེའི་འགྲོ་སྟངས་རོབ་གཅིག་རེད། དེ་བླ་མེད་ཀྱི་རྒྱུད་ཚང་མ་ལ་འགྲོ་སྟངས་གཅིག་པ་རེད་ཅིག་རེད། ད་དུས་འཁོར་དང་མཐུན་པ་ཟེར་དུས་སྐབས་ལ་དུས་འཁོར་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དུས་འཁོར་ནས་སྒྱུ་ལུས་ཀྱི་རྣམ་གཞག་དེ་བླ་མེད་ཀྱི་འགྲོ་སྟངས་སྤྱི་དང་སྤྱི་མཚུངས་མ་ཡིན་པ་བྱས་ནས། ལས་ཉོན་གྱིས་སྤངས་པའི་ཕུང་པོ་རགས་པ་དེ་རྡུལ་ཕྲན་དུ་བྱས་ཏེ། ཁམས་ཀྱི་རྡུལ་ཕྲན་གྱིས་ཟད་ནས། ད་ཕུང་པོ་རགས་པ་ལས་རུས་སུ་ཕྱེ་བའི་སྒྱུ་ལུས་སུ་ལྡང་ཡག་གི་ཚབ་ལ་ཡ། ཕུང་པོ་རགས་པའི་རྡུལ་ཕྲན་དུ་བྱས་ཏེ། བྱང་ཆུབ་སེམས་བྱང་སེམས་ཀྱི་རྡུལ་གྱིས་ཟད་ནས་ད་གང་བྱས་ཏེ། དབྱེ་བ་ཕྱེ་སྟངས་དེ་མི་འདྲ་བ་བྱས། ད་ག་ནང་བཞིན་སྦྱང་གཞི་གི་རྣམ་གཞག་ལས་མི་འདྲ་བ་མང་པོ་ཅིག་ཡོང་གི་ཡོད་རེད་པ། འོ་དེའི་ཆ་ནས་དུས་འཁོར་མཐུན་པ་ཟེར་ཡ་དེ་དེ་རེད། མཆོག་ཏུ་མི་འགྱུར་བའི་བདེ་བ་ཟེར་ཡ་དེ་དུས་འཁོར་གྱི་ཆོས་སྐད་ཅིག་རེད། བླ་མེད་ཀྱི་ཆོས་སྐད་གཞན་པ་ནང་ལ་ཡ། ལྷན་ཅིག་བདེ་བ་ལབ་ཀྱི་ཡོད་རེད་པ། བདེ་སྟོང་སྦྱར་ཡག་གི་བདེ་བ་དེ་ལྷན་ཅིག་བདེ་བ་ཟེར་ཡ་ཅིག་དང་། དུས་འཁོར་སྐབས་ལ་མཆོག་ཏུ་མི་འགྱུར་བའི་བདེ་བ། མཆོག་ཏུ་མི་འགྱུར་བའི་བདེ་བ་དེ་སྟོང་གཟུགས་ཕྱག་རྒྱ་ཆེན་པོ་ལ་བརྟེན་ནས་འགྲུབ་དགོས་ཡ། ཅེས་དུས་འཁོར་གྱི་ཐུན་མོང་མ་ཡིན་པའི་བཤད་ཚུལ་ཅིག་རེད། དེ་མ་གཞི་དེ་ཚོ་སྤྱི་བཏང་དང་སྔགས་ཀྱི་ལམ་ལ་བལྟས་ཅིག་གཞི་རིམ་གོ་བ་ཕྲན་བུ་མེད་པ་ཡིན་ན། ངས་ཚིག་ཁ་ཤས་ལབ་པ་དེ་ཚོ་གསལ་པོ་ཞིག་ཏུ་ཆགས་ཀྱི་མ་རེད་པ། ད་ཡིན་ནའི་ས་ཅིག་མ་མཐོང་ཚུལ་འདུག་ཅེས། དེ་དག་ཏུ་ནི་སྦྱང་གཞི་ཕྱི་ནང་གི་རྣམ་གཞག་ཀྱང་དུས་འཁོར་དང་མཐུན་པ་སྟེ། སྦྱོང་བྱེད་ཡན་ལག་དྲུག་སོགས་འགྱུར་བ་ཡན་ལག་དྲུག་སོགས་ཀྱང་དུས་འཁོར་ནས་འབྱུང་བ་ཇི་ལྟ་བ་བཞིན་དུ་གསུངས་ཏེ། རྒྱས་པར་ནི་དེ་དག་ཉིད་ལས་ཁོང་དུ་ཆུད་པར་བྱའོ། གཞན་ཡང་རྡོ་རྗེ་སྙིང་འགྲེལ་ལས། བདེ་མཆོག་དང་། གདན་བཞི། ངེས་དོན། འབུམ་ལྔ། ཀྱེ་རྡོ་རྗེ་ལས་ཤེས་དགོས་པ་དང་། བདེ་བྱེད་ཉུང་ངུའི་རྒྱུད་གཉིས་ཀྱི་ངེས་དོན་གདན་བཞི་ལས་ཤེས་དགོས་པ་དང་། དེ་ཐམས་ཅད་ཀྱི་ངེས་དོན་བདེ་མཆོག་དངོས་རྒྱུད་འབུམ་པ་དང་དང་པོའི་སངས་རྒྱས་ལས་ཤེས་དགོས་པར་ཡང་གསུངས་ཏེ། ད་དེ་ལུང་དྲངས་ཀྱི་འདུག་པ། ཕན་ཚུན་ཞལ་འཕངས་པ་དེ་འདྲ་མང་པོ་ཡོད་རེད་གསུངས་ཏེ། ཀྱེ་ཡི་རྡོ་རྗེ་ཡིས་ནི་བདེ་མཆོག་འཁོར་ལོ་དང་ནི་གདན་བཞི་ཤེས་པར་བྱ། དེ་བསྡུས་བརྗོད་ཀྱི་ལུང་དྲངས་ཡོང་བ་རེད། ཀྱེ་ཡི་རྡོ་རྗེ་ཡིས་ནི་བདེ་མཆོག་འཁོར་ལོ་དང་ནི་གདན་བཞི་ཤེས་པར་བྱ། ཀྱེ་རྡོ་རྗེ་ལ་བརྟེན་ནས། ཀྱེ་ཡི་རྡོ་རྗེ་དང་ནི་བདེ་མཆོག་འཁོར་ལོ་ཉུང་ངུ་འདི་ནི་གདན་བཞི་ཤེས་པར་བྱ། མཆོག་གི་དང་པོའི་སངས་རྒྱས་ཚིག་མཆོག་གི་དང་པོའི་སངས་རྒྱས་ཚིག་དང་བདེ་མཆོག་ཆེན་པོའི་ངེས་དོན་ཤེས་པར་བྱ། ཞེས་གསུངས་ལ། དེ་ལྟར་ན་གསང་བདེ་དགྱེས་རྡོར་སོགས་སྦས་རྒྱུད་འདི་དག་གི་དོན་ལ་ཡང་འཕགས་ཡུལ་གྱི་གྲུབ་ཆེན་དག་གིས་བཀྲལ་བའི་ཚུལ་དང་། དུས་ཀྱི་འཁོར་ལོ་དང་མཐུན་པའི་ཚུལ། འཕགས་ཡུལ་གྱི་གྲུབ་ཆེན་དག་གིས་བཀྲལ་བའི་ཚུལ་དང་། དུས་ཀྱི་འཁོར་ལོ་དང་མཐུན་པའི་ཚུལ་གཉིས་གཉིས་ཡོད་པ་ཡིན་ནོ། བསྐྱེད་རྫོགས་ཀྱི་ལམ་གྱི་རིམ་པ་སྤྱི་དང་། ཁྱད་པར་དུ་ངེས་དོན་གྱི་དབང་བཞི་པ། དེ་ཉིད་མ་སྦས་པར་གསལ་བར་བྱེད་པ། ངེས་དོན་གྱི་དབང་བཞི་པ་ཟེར་ཡ་དེ་ད་ཟུང་འཇུག་གང་ལྟར་སྦྱོར་ཡུལ་ཟུང་འཇུག་གི་དོན་ལ་ངོ་སྤྲད་ཡ་དེ་རེད་པ། ངེས་དོན་གྱི་དབང་བཞི་པ་དེ་ཉིད་མ་སྦས་པར་གསལ་བར་བྱེད་པ་ནི། དུས་ཀྱི་འཁོར་ལོའི་རྒྱུད་འགྲེལ་རྣམས་ཡིན་ཏེ། དུས་ཀྱི་འཁོར་ལོའི་སྐབས་ལ་མཐའ་དྲུག་ཚུལ་བཞིའི་བཤད་པ་ལ་སོགས་བྱེད་མ་དགོས་པར་གསལ་པོ་བྱས་ནས་གསུངས་ཡོད་ཡིན་པ་རེད། ངེས་དོན་གྱི་དབང་བཞི་པ་དེ་ཉིད། དབང་བཞི་པ་དེ་ཟུང་འཇུག་གི་ཚུལ་དེ། སྒྱུ་ལུས་དང་འོད་གསལ་ཟུང་དུ་འཇུག་པའི་ཚུལ་དེ་མ་སྦས་པར་གསལ་བར་བྱེད་པ་ནི་དུས་ཀྱི་འཁོར་ལོའི་རྒྱུད་འགྲེལ་རྣམས་ཡིན་ཏེ། ཁམས་ལིའི་མདོར་བསྡུས་གཉིས་པའི་འགྲེལ་ཆེན་ལས། རྡོ་རྗེ་ཐེག་པ་འདིར་སེམས་ཅན་གྱི་བསམ་པའི་དབང་གིས་རྒྱུད་ཀྱི་རྒྱལ་པོ་ཐམས་ཅད་ལ། སེམས་ཅན་གྱི་བསམ་པའི་དབང་གིས་རྒྱུད་ཀྱི་རྒྱལ་པོ་ཐམས་ཅད་ལ་རྡོ་རྗེ་ཚིག་ཏུ་སྦས་ཏེ། བཞི་པ་ཡང་དེ་བཞིན་ནོ་ཞེས་དེ་བཞིན་གཤེགས་པས་གསུངས་པའི་ཕྱིར་རོ། བཞི་པ་ནི་གསུངས་པ་མ་ཡིན་ཏེ། བཞི་པ་ཞེས་གསུངས་པའི་ཕྱིར་རོ། དེ་ཡང་དེ་བཞིན་ནོ་ཞེས་གསུངས་པའི་ཕྱིར་ཤེས་རབ་ཡེ་ཤེས་དེ་ཉིད་བཞི་པར་འགྱུར་བའོ། བཅོམ་ལྡན་འདས་ཀྱིས་གསུངས་འདི་ཡི་ཕྱིར་རྡོ་རྗེ། བཅོམ་ལྡན་འདས་ཀྱིས་གསུངས་འདི་ཡི་ཕྱིར་རྡོ་རྗེ་ཚིག་ཏུ་སྦས་པ་ཡིན་ནོ། རྒྱུད་ཀྱི་རྒྱལ་པོ་ཐམས་ཅད་ལ་རྡོ་རྗེ་ཚིག་རྒྱུད་ཀྱི་རྒྱལ་པོ་ཐམས་ཅད་ལ་རྡོ་རྗེ་ཚིག་རབ་ཏུ་གསལ་བ་མ་ཡིན་ཞིང་། བླ་མ་བརྒྱུད་པའི་རིམ་པས་རྟོགས་པར་བྱ་བ་ཡིན་ཏེ། མ་གསལ་བ་དེ་བཅས་ཏེ་བླ་མ་བརྒྱུད་པའི་བླ་མའི་ངག་ལས་ཤེས་པར་བྱ། རིགས་ལྔ་ནང་ལ་གསུངས་པ་ནང་བཞིན་རེད། བླ་མ་བརྒྱུད་པ་ལས་རྟོགས་དགོས་ཡ། མན་ངག་ལས་རྟོགས་དགོས་ཡ་མང་པོ་བཞག་ཡོད་རེད་གསུངས། བླ་མ་བརྒྱུད་པའི་རིམ་པས་རྟོགས་པར་བྱ་བ་ཡིན་ཏེ། རྒྱུད་ནི་རྒྱུད་གཞན་དག་གིས་རྟོགས་པར་བྱ་ཞེས་དེ་བཞིན་གཤེགས་པས་གསུངས་པའི་ཕྱིར་རོ། ད་གིན་གོང་དུ་དྲངས་ཟིན་པ་དེ་རེད། ཞེས་སྦས་རྒྱུད་རྣམས་སུ་ངེས་དོན་གྱི་རྡོ་རྗེའི་རྣལ་འབྱོར་སྦས་པར་བཤད་ནས་དུས་འཁོར་དུ་གསལ་བར་གསུངས་པའི་ཤེས་བྱེད་ཀྱང་། ད་དུས་འཁོར་ལ་ཡང་དེ་འདྲའི་མ་སྦས་པའི་ཕྱིར་ནི་གསལ་བར་གསུང་གི་ཡོད་རེད། གསལ་བར་གསུངས་པའི་ཤེས་བྱེད་ཀྱང་འགྲེལ་ཆེན་ལས། དེ་ཡི་མཇུག་ཉིད་དུ། དང་པོའི་སངས་རྒྱས་འདི་ལ། འགྲེལ་ཆེན་དྲི་མེད་འོད་རེད། དང་པོའི་སངས་རྒྱས་འདི་ལ། དང་པོའི་སངས་རྒྱས་འདི་ལ་རྡོ་རྗེའི་ཚིག་དེ་དག་ཉིད་རབ་ཏུ་གསལ་བར་བསྟན་པ་དང་བཤད་པ་དང་རབ་ཏུ་བཤད་པ་དག་གིས། བསྟན་པ་ཞེས་པ་དེ་བརྗོད་བྱའི་དོན་བསྟན་པ་ཙམ། བཤད་པ་ཞེས་པ་དེ་བསྟན་པ་དེ་ཉིད་ཡང་བསྐྱར་འགྲེལ་པ་བརྒྱབ་ནས་བཤད་པ། རབ་ཏུ་བཤད་པ་ཞེས་ད་དུང་རྒྱས་པར་བཤད་པ། བཅོམ་ལྡན་འདས་ཀྱིས་རབ་ཏུ་གསལ་བར་མཛད་དོ། རབ་ཏུ་བཤད་པ་དག་གིས་བཅོམ་ལྡན་འདས་ཀྱིས་རབ་ཏུ་གསལ་བར་མཛད་དོ། དེ་ཉིད་སྒྲུབ་པ་ལ་ཕྱག་རྒྱ་ཆེན་པོ་བསྒོམ་པ་ལ། དེ་ཉིད་སྒྲུབ་པ་ལ་ཕྱག་རྒྱ་ཆེན་མོ་བསྒོམ་པ་དུ་བ་ལ་སོགས་པ་མཚན་མའི་ལམ་རབ་ཏུ་གསལ་བར་མཛད་དེ། སྟོང་པར་རྩེ་གཅིག་ཡིད་བྱས་ཏེ། ཉི་མ་གཅིག་ནི་ཡོངས་སུ་བརྟག་ཅེས་པས་སོ། བཅོམ་ལྡན་འདས་ཀྱིས་གསུངས་འདི་ཡི་ཕྱིར་མཆོག་གི་དང་པོའི་སངས་རྒྱས་ལ་རྡོ་རྗེའི་ཚིག་ཕྱག་རྒྱ་ཆེན་པོ་བསྒོམ་པའི་ལམ་དུ་བ་ལ་སོགས་པ་རབ་ཏུ་གསལ་བ་ཡིན་གྱི། བླ་མ་བརྒྱུད་པའི་རིམ་པས་འོངས་པ་མིན་ལ། བླ་མས་སྐད་བྱིན་གྱིས་བརླབས་པ་ཡང་མ་ཡིན་ནོ་ཞེས་གསལ་བར་གསུངས་སོ། རྒྱུད་ཁོ་རང་ནས་རྟོགས་ཐུབ་ཡ་ཅིག་མ་གཏོགས་བླ་མའི་མན་ངག་ལ་བརྟེན་མ་དགོས་པ་ཅིག་དེ་དམིགས་བསལ་རེད། དེས་ན་སྔགས་བླ་མེད་གཞིར་བྱས་ལ། དེས་ན་སྔགས་བླ་མེད་གཞིར་བྱས་ལའང་སྦས་རྒྱུད་རྣམས་ཀྱི་དགོངས་པ་ཀླུ་སྒྲུབ་སོགས་འཕགས་ཡུལ་གྱི་གྲུབ་ཆེན་རྣམས་ཀྱིས་བཀྲལ་བ་དང་། དེ་དག་གི་དགོངས་པ་རྡོ་རྗེ་སྙིང་ཊིག་ལ་སོགས་ཀྱིས་བཀྲལ་བ་དང་། དུས་འཁོར་རྒྱུད་འགྲེལ་གྱིས་ཇི་ལྟར་བསྟན་པ་ལྟར་གྱི་ལམ་གྱི་སྲོལ་ཆེན་པོ་གཉིས་སུ་གནས་པ་ལས། ལམ་གྱི་སྲོལ་ཆེན་པོ་གཉིས་སུ་གནས་པ་ལས། དང་པོ་དག་གི་ལུགས་ལ་གཙོ་བོར་རྫོགས་རིམ་གྱི་ལམ་རྣམས། ད་དང་པོ། སྦས་པའི་དོན་བཤད་རྒྱུད་དང་གྲུབ་ཆེན་རྣམས་ཀྱིས་བཀྲལ་བ་དེའི་ལུགས་སུ་བྱས་པ་ཡིན་ན། དེའི་ལུགས་སུ་བྱས་པའི་སྐབས་ལ་ཡང་རྫོགས་རིམ་གྱི་ལམ་རྣམས་སྦྱང་གཞི་སྐྱེ་ཤི་བར་དོ་གསུམ་སྦྱོང་བྱེད་དུ་སྦྱང་གཞི་དེ་དང་རྣམ་པ་ཇི་ལྟ་བ་བཞིན་དུ་མཐུན་པ་ཞིག་སྐྱེ་ལ། དེར་མ་ཟད་འབྲས་དུས་ཀྱི་སྐུ་གསུམ་དང་ཡང་རྣམ་པ་ཤིན་ཏུ་མཐུན་པ་ཞིག་འབྱུང་ཞིང་། དེ་འདྲའི་རྒྱུད་སྨིན་བྱེད་དུ་བསྐྱེད་རིམ་སྐུ་གསུམ་ལམ་བྱེད་ཀྱི་གནད་ཚང་བ་ཞིག་ངེས་པར་བསྒོམ་པར་བྱས་ཏེ། དེའི་གནད་ཀྱིས་རྒྱུད་དང་གྲུབ་ཆེན་གྱི་གཞུང་དག་ཏུ་གཞི་ཡི་ཆོས་རྣམས་ལ་ལམ་དང་འབྲས་བུའི། གཞི་ཡི་ཆོས་རྣམས་ལ་ལམ་དང་འབྲས་བུའི་སྐབས་ཀྱི་ཐ་སྙད་མཛད་པ་དང་། གཞི་ཡི་ཆོས་སྐྱེ་ཤི་བར་དོ་ལྟ་བུ་ལ་ཡང་ལམ་དང་འབྲས་བུའི་ཐ་སྙད་མཛད་དུས་སྐབས་ལ། སྐུ་གསུམ་ལ་སོགས་པའི་ཐ་སྙད་མཛད་པ། འོ་འདུག་སེ། སྐྱེ་བ་ལ་ཆོས་སྐུ། བར་དོ་ལ་ལོངས་སྐུ། འཆི་བ་ལ་ཆོས་སྐུ་སོགས་བྱས་ནས། ལམ་དང་འབྲས་བུའི་ཐ་སྙད་མཛད་པ་དེ་བྱས། གྲུབ་ཆེན་གཞུང་དག་ཏུ་གཞི་ཡི་ཆོས་རྣམས་ལའང་ལམ་དང་འབྲས་བུའི་སྐབས་ཀྱི་ཐ་སྙད་མཛད་པ་དང་། ལམ་དང་འབྲས་བུ་ལ་ཡང་གཞི་ཡི་མིང་གིས་བསྙད་པ་དང་། ལམ་དང་འབྲས་བུ་ལ་ཡང་གཞི་ཡི་མིང་སྐྱེ་ཤི་བར་དོ་སོགས་དང་། ལམ་ལ་འབྲས་བུ་དང་འབྲས་བུ་ལ་ལམ་གྱི་ཆོས་རྣམས་ཀྱི་ཐ་སྙད་མཛད་པའང་ཤིན་ཏུ་མང་ངོ་། ད་དེ་ཡོངས་གྲགས་རེད། སྐུ་གཉིས་ཀྱི་སྒྲུབ་གཞི་ཡང་། འོད་གསལ་གྱི་སེམས་དང་དེ་ཡི་བཞོན་པའི་གཟུང་འཛིན་གྱི་རླུང་གཉིས་ཀྱིས་གཟུང་འཛིན་གྱི་རླུང་གཉིས་ཀྱིས་ངེས་བཟུང་དུ་བྱེད་དགོས་པར་བཤད་ཅིང་། ད་དེ་བླ་མེད་ཀྱི་རྒྱུད་གཞན་པ་ཚང་མས་ད་སྔོན་ཞུས་པ་ད་ག་རང་རེད། གཟུགས་སྐུའི་སྒྲུབ་གཞི། གཟུང་འཛིན་གྱི་རླུང་དང་། ཆོས་སྐུའི་སྒྲུབ་གཞི། ཤིན་ཏུ་ཕྲ་བའི་སེམས། དེ་གཉིས་ལ་ཡང་ངེས་པར་དུ་བཟུང་། དེ་གཉིས་ངེས་བཟུང་ཡོད་པ་དེ། བླ་མེད་སྤྱི་ཡི་འགྲོ་ཚུལ་ད་ག་རང་རེད། དེ་ཡང་འོད་གསལ་གྱི་སེམས་ངེས་བཟུང་དུ་བྱེད་དགོས་པར་བཞེད་ཅིང་། དེ་ཡང་འོད་གསལ་གྱི་སེམས་ཤིན་ཏུ་ཕྲ་བ་དེ་ཉིད་རོ་རྐྱང་གི་རྒྱུ་བ་བདེ་སྟོང་འགུགས་པའི་ཐབས་ལས་ལྷན་ཅིག་སྐྱེས་པའི་བདེ་བའི་ངོ་བོར་བྱེད་ཅིང་། དེའི་སྟོང་ཉིད་རྟོགས་པའི་རིགས་འདྲ་ཇེ་བཟང་དུ་གྱུར་པ་ལས་རྒྱལ་བའི་ཆོས་སྐུ་འགྲུབ་པ་དང་། འོད་གསལ་གྱི་ཞུན་པའི་རླུང་ཤིན་ཏུ་ཕྲ་བ་དེ་ཉིད་སྒྲུབ་གཞི་བྱས་པ་ལས་དངོས་གནས་ལ་གྲུབ་པའི་དག་མ་དག་གི་སྒྱུ་མའི་སྐུ་བསྒྲུབས་ཏེ་ཁ་སྦྱོར་ཡན་ལག་བདུན་གྱི་ལོངས་སྐུ་སྒྲུབ་པར་བཞེད་ལ། བསྐྱེད་རྫོགས་ཀྱི་ལམ་རྣམས་ལ་ཡང་སྤྲོས་བཅས་དང་སྤྲོས་མེད་དང་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་གསུམ་གྱི་སྒོ་ནས་བོགས་འབྱིན་པ་དང་། འབྲས་བུ་འགྲུབ་པའི་ཚུལ་ལའང་རབ་སྔགས་ལམ་དུ་ཞུགས་པའི་ཚེ་དེ་ཉིད་དང་། འབྲིང་བར་དོ་དང་། ཐ་མ་སྐྱེ་བ་བརྒྱུད་ནས་འཚང་རྒྱ་བའི་ཚུལ་གསུམ་དུ་གསུངས་སོ། ད་དེ་ད་གོང་ཕལ་ཆེར་ཞུས་ཟིན་པ་རེད་དེ། ད་དེ་བླ་མེད་སྤྱི་ཡི་འགྲོ་ཚུལ་དེ། ཀུན་རྟོག་ཡུལ་གྱི་ལས་རླུང་རྡོ་རྗེར་ཚུད་པར་བྱས་ནས། དེའི་དབང་གིས་ཨ་ནི་བདེ་བ་འདྲེན། དེ་ལ་བརྟེན་ནས་འཆི་རིམ་ཇི་ལྟ་བ་བཞིན་དུ་རླུང་ཚུད་པ་ལ་བརྟེན་ནས། སྙིང་གའི་སྒོ་ལྔའི་སྦུབས་འབྱེད། སྙིང་གའི་སྒོ་ལྔའི་སྦུབས་འབྱེད་པ་ལ་བརྟེན་ནས་ཨ་ནི་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ་ཤིན་ཏུ་ཕྲ་བའི་སེམས་ཀྱིས་སྟོང་པ་ཉིད་ཀྱི་དོན་རྩེ་གཅིག་ཏུ་དོན་ལ་རོ་གཅིག་ཏུ་ཞུགས་པ་དང་། ཤིན་ཏུ་ཕྲ་བའི་རླུང་དེ་དག་པ་དང་མ་དག་པའི་སྒྱུ་མའི་ལུས་ལ་གྲུབ་བྱས། འདུས་བྱས་ཀྱི་ཕུང་པོ་རགས་པ་ལས་སོ་སོར་ཕྱེ་ནས་མཐར་ཁ་སྦྱོར་ཡན་ལག་བདུན་གྱི་སྐུ་འགྲུབ་པའི་ད་ཐུན་མོང་མ་ཡིན་པ་འགྲོ་ཡག་གི་བཤད་ཚུལ་དེ། བླ་མེད་སྤྱི་ཡོངས་ཀྱི་བཤད་ཚུལ་དེ་རེད། ད་དེ་རབ་ལ་ཚེ་འདི་ལ། འབྲིང་ལ་བར་དོ། ཐ་མ་སྐྱེ་བ་བརྒྱུད་ནས་འཚང་རྒྱ་བའི་ཚུལ་དེ་ཚོ་གཅིག་པ་རེད། ད་དུས་འཁོར་རྩ་འགྲེལ་སོགས་ཕྱི་མ་དག་གི་བྱང་ཆུབ་སེམས་འགྲེལ་སོགས་དེ་ཚོའི་ལུགས་ལ་ག་རེ་རེད་ཟེར་ན། རྩིས་ཀྱི་ཡན་ལག་སྒོ་ནས་ཐོག་མར་སྦྱང་གཞིའི་རྣམ་གཞག་རྣམས་གཞན་ལས་ཆེས་ཞིབ་པར་གཏན་ལ་ཕབ་སྟེ། དེ་ནས་ཇི་ལྟར་ཕྱི་རོལ་དེ་བཞིན་ནང་ཞེས་གསུངས་པའི་ཚུལ་གྱིས་ནང་གི་རྣམ་གཞག་ཀྱང་ཕྱི་རོལ་གྱི་ཆོས་རེ་རེ་བཞིན་དུ་ཆོས་མཐུན་སྦྱར་བའི་སྒོ་ནས་གཞན་ལས་ཆེས་ཞིབ་པ་ཞིག་ངེས་པར་བྱས་ནས། ནང་དེ་བཞིན་དུ་གཞན་ཤེས་བྱ། ནང་དེ་བཞིན་དུ་གཞན་ཤེས་བྱ་ཞེས་གསུངས་པའི་ཚུལ་གྱིས་སྦྱང་གཞི་དེ་དག་སྦྱོང་བྱེད་ཐོག་མར་བསྐྱེད་པའི་རིམ་པ་བསྒོམ་ཞིང་། དེ་ལའང་སྦྱང་གཞི་སྐྱེ་ཤི་གཉིས་སྦྱངས་པས་བར་དོ་ཡང་སྦྱོང་ནུས་པར་བྱེད་པ་དང་། དུས་འཁོར་གྱི་སྐབས་སུ་བར་དོ་ལོངས་སྐུ་ལམ་ཁྱེར་ཟུར་དུ་བཀལ་ཡོད་མ་རེད། སྦྱང་གཞི་བར་དོ་སྦྱོང་ནུས་པར་བྱེད་པ་དང་། རྫོགས་རིམ་གྱི་སྐབས་སུ་དག་མ་དག་གི་སྒྱུ་ལུས་སྐུ་སྒྲུབ་པའི་རྣམ་གཞག་ཅིག་མི་མཛད། ཅེས་ད་ངས་གོང་དུ་ཞུས་ཟིན་པ་ཡིན། སྒྱུ་ལུས་སྐབས་སུ་ཡ། བསྐྱེད་རིམ་གཞན་པ་ནང་བཞིན། གང་ལྟར་དེ། སྦྱང་གཞི་དེ། སྣོད་ཀྱི་འཇིག་རྟེན་དང་། དེ་ནས་རྩིས་ཀྱི་ལུགས་ཀྱི། འཇིག་རྟེན་བཀོད་པ་ཡོངས་སུ་རྫོགས་པ། གཟའ་དགུ་དང་། རྒྱུ་སྐར་27ལ་སོགས་པ་དང་། ད་དེ་ཚོའི་འགྲོས་དང་། དེ་ལ་བརྟེན་ནས་རླུང་གི་འཕོ་འགྱུར་དང་། དེའི་དབང་གིས་ད་སྦྱང་གཞི་དེ་སྒྲུབ་པ་པོའི་ཟག་བཅས་ཀྱི་ལུས་ཙམ་ལ་མ་བཞག་པ་བྱས་ནས། ལུས་དེའི་དང་མཉམ་དུ་ལས་དབང་གིས་གྲུབ་པའི་ཕྱིའི་སྣོད་ཀྱི་འཇིག་རྟེན་ཡོངས་རྫོགས་དེ་དུས་འཁོར་སྐབས་ལ་སྦྱོང་གཞི་ཆགས་ཡོང་བ་རེད། བྱས་ཙང་། དེའི་སྦྱོང་བྱེད་ཀྱི་ལམ་དེ་ཡང་བསྐྱེད་རིམ་དེ་ཡང་ད་མི་འདྲ་བ་ཆགས་འགྲོ་གི་རེད། སྦྱང་གཞི་སྐྱེ་ཤི་གཉིས་སྦྱངས་པའི་བར་སྦྱོང་བ། རྫོགས་རིམ་གྱི་སྐབས་སུ་མ་དག་གི་རྒྱུ་རྣམ་གཞག་མི་མཛད། འཆི་བ་སྦྱོང་བྱེད་དང་། སྐྱེ་བ་སྦྱོང་བྱེད་ལས་ལོགས་སུ་བར་དོ་སྦྱོང་བྱེད་ཀྱི་ལམ་བསྒོམ་པ་མེད་ཅིང་། སྐུ་གཉིས་ཀྱི་ཉེར་ལེན་ཡང་ལས་དང་ཡེ་ཤེས་ཕྱག་རྒྱ་ཙམ་ལ་བརྟེན་ནས་དྲངས་པའི་ལྷན་ཅིག་བདེ་བའི་སྟོང་ཉིད་རྟོགས་པ་ཙམ་གྱིས་མི་ཆོག་པར། ད་དེ་ད་དུས་འཁོར་ཐུན་མོང་མ་ཡིན་པའི་ལུགས་དེ་རེད། སྐུ་གཉིས་ཀྱི་ཉེར་ལེན་ཡང་ལས་དང་ཡེ་ཤེས་ཀྱི་ཕྱག་རྒྱ་ཙམ་ལ་བརྟེན་ནས་དྲངས་པའི་ལྷན་ཅིག་གི་བདེ་བའི་སྟོང་ཉིད་རྟོགས་པ་ཙམ་གྱིས་མི་ཆོག་པར། ཕྱག་རྒྱ་ཆེན་པོ་ལ་བརྟེན་ནས་མི་འགྱུར་བའི་བདེ་བ་ཆེན་པོ་དྲངས་ཏེ། དུས་འཁོར་གྱི་སྐབས་ནས་བཤད་པའི་ཕྱག་རྒྱ་ཆེན་པོ་ལ་བརྟེན་ནས་མི་འགྱུར་བའི་བདེ་བ་ཆེན་པོ་དྲངས་ཏེ། དེའི་སྟོང་ཉིད་རྟོགས་པའི་ལམ། 24600། ད་ངས་གོང་དུ་ཞུས་པ་དེ། སྟོང་ཉིད་རྟོགས་པའི་ལམ། ད་རླུང་24600ཡོད་པ་ནང་བཞིན་སྟོང་ཉིད་རྟོགས་པའི་ལམ་དེ་24600། ལུས་རྙིང་པ་འདི་ཡི་བེམ་པོའི་ཆ། ལུས་རྙིང་པ་འདི་ཡི་བེམ་པོའི་ཆ་24600། དངུལ་ཆུ་ལྕགས་ལ་ཟགས་པ་བཞིན་དུ་ཟད་པར་བྱས་ཤིང་། འཕོ་ཆེན་12ཀྱི་ལས་རླུང་ཐམས་ཅད། ད་ཕྱི་ཡི་རླུང་དང་ནང་གི་འཕོ་ཆེན་12ཀྱི་རླུང་ཚུར་མཉམ་དུ་བྱས་ནས། ད་ཕྱི་ཡི་རླུང་དང་ནང་གི་རླུང་མཉམ་དུ་སྦྱང་ཡག་གི་འགྲོ་སྟངས་དེ་རེད། རླུང་ཐམས་ཅད་འགག་པར་བྱེད་ལ། འཕོ་བའི་བག་ཆགས་ཕྲ་མོ་ཡང་། འཕོ་ཆེན་12ཀྱི་ད་འཕོ་བའི་བག་ཆགས་ཕྲ་མོ་ཡང་དྲུངས་ཕྱུང་སྟེ་ཐུགས་ཆོས་སྐུ་འགྲུབ་པར་བྱེད་དགོས་པ་དང་། ད་དེ་དུས་འཁོར་གྱི་ཐུན་མོང་མ་ཡིན་པའི་ལུགས་དེ། དེ་བཞིན་དུ་གཟུངས་སྐུའི་ཉེར་ལེན་ཀྱང་། སོར་སྡུད་ཀྱི་སྐབས་སུ་སྟོང་གཟུགས་ཀྱི་སྐུའི་སྣང་བ་འགྲུབ་པ་སྟེ། སྟོང་གཟུགས་ཕྱག་རྒྱ་ཆེན་པོ་ཟེར་ཏེ་སྐུའི་སྣང་བ་འགྲུབ་སྟེ། སོར་སྡུད་ཀྱི་སྐབས་སུ། རྫོགས་རིམ་གྱི་སོར་སྡུད་སྐབས་སུ་སྟོང་གཟུགས་ཀྱི་སྐུའི་སྣང་བ་འགྲུབ་བྱེད་བསམ་གཏན་གྱི་ཡན་ལག་གིས་བརྟན་པར་བྱེད། བརྟན་པར་བྱེད་པ་ལས་སྲོག་འཛིན་གཉིས་ཀྱི་གནས་སྐབས་ཇེ་བཟང་དུ་གྱུར་ཏེ། རྗེས་དྲན་གྱི་སྐབས་སུ་ལྟེ་བའི་རྩ་འཁོར་གྱི་རྡུལ་དེའི་ནང་དུ་དངོས་གནས་ལས་གཞན་པའི་རྣམ་པ་ཐམས་ཅད་མཁྱེན་པའི་མཚན་དཔེའི་རྣམ་པ་ཐམས་ཅད་པའི་སྐུ། རྡུལ་དེའི་ནང་དུ་དངོས་གནས་ལས་གཞན་པའི་རྣམ་པ་ཐམས་ཅད་པའི་སྐུ། མཚན་དཔེས་སྤྲས་པ་དེ་ཉིད། ཏིང་ངེ་འཛིན་ཡན་ལག་གིས་ཇེ་བཟང་དུ་བྱས་ཏེ། དེ་ཡི་ཉེར་ལེན་ལས་སངས་རྒྱས་གཟུགས་སྐུ་འགྲུབ་པར་བཞེད་དོ། འོ་ད་དེ་གཟུགས་སྐུ་འགྲུབ་པའི་རྒྱུ་དེ། སོར་སྡུད་ཀྱི་གནས་སྐབས་སུ་སྟོང་གཟུགས་ཀྱི་སྐུའི་སྣང་བ་འགྲུབ་བྱེད་བསམ་གཏན་གྱི་ཡན་ལག་གིས་བརྟན་པར་བྱེད་པ་དེ། དེ་ནས་སྲོག་འཛིན་གཉིས་ལ་བརྟེན་ནས་སྲོག་འཛིན་གཉིས་ཀྱི་གནས་སྐབས་སུ་དེ་ཡང་བསྐྱར་ཡར་རྒྱས་ཕྱིན་བྱས་མཐར་ད་གཟུགས་སྐུ་ངོ་བོ་འགྲུབ་པ། ད་དེ་ཡིན་དུས་སྐབས་ལ་ཡང་དག་མ་དག་གི་སྒྱུ་ལུས་ཀྱི་རྣམ་གཞག་དེ་ངོ་བོ་ཆགས་པ་རེད་བ། སྐབས་འདི་དག་ཏུ་ཐུབ་པའི་གནད་འདི་ལྟ་བུ་འབྱུང་བར་འགྱུར་ཏེ། ད་དེ་དོན་གནད་ཆེན་པོ་ཅིག་རེད་ལ། དམ་ཆེན་པ་དགེ་འདུན་རྒྱ་མཚོ་ཁོ་རང་གིས་འདི་ནང་ལ་ལན་གནང་ཡོད་མ་རེད། ད་དེ་ཞིབ་ཚགས་པོ་ཞུ་དགོས་ཡ་གལ་མི་འདུག་དེ་མར་ཀློག་བཞག་གི་ཡིན། སྐབས་འདི་དག་ཐུབ་པའི་གནད་ལྟ་བུ་འབྱུང་བར་འགྱུར་ཏེ། སྤྱིར་དུས་ཀྱི་འཁོར་ལོའི་ལུགས་ཀྱི་མི་འགྱུར་བའི་བདེ་བ་ཆེན་པོ་དེ། བླ་མས་གཞན་ལ་གྲགས་པའི་ལྷན་སྐྱེས་ལས་གོང་དུ་ཆེད་ཞུ་བའམ་འོན་ཏེ་ཁྱད་མེད་པ་གང་ཡིན། འོན་ཏེ་ཁྱད་པར་མེད་པ། ཁྱད་པར། བླ་མས་གཞན་དག་ལ་གྲགས་པའི་ལྷན་སྐྱེས་ལས་གོང་དུ་ཆེད་ཞུ་བའམ་འོན་ཏེ་ཁྱད་པར་མེད་པ་གང་ཡིན། ཕྱི་མ་ལྟར་ན་ནི་ལས་དང་ཡེ་ཤེས་ཕྱག་རྒྱ་ལ་བརྟེན་ནས་ལྷན་སྐྱེས་མཚན་ཉིད་ཚང་བ་ཐོབ་ཀྱང་། དེ་ཙམ་གྱིས་མི་ཆོག་པར་ཕྱག་རྒྱ་ཆེན་པོ་ལ་བརྟེན་ནས་མི་འགྱུར་བའི་བདེ་བ་སྒྲུབ་པ་ལ་འབྲེལ་བ་ཅི་ཡོད། སྔ་མ་ལྟར་འདོད་ན་མི་འགྱུར་བའི་བདེ་བས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལམ་དང་། ལྷན་སྐྱེས་བདེ་བ་ཙམ་གྱིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལམ་གཉིས་ཁྱད་ཞུགས་པའི་ཕྱིར། ཁྱད་པར་ཡོད་པ་ཡིན་ན་སྔ་མ་ལྟར་ན་ཁྱད་ཞུགས་པའི་ཕྱིར། དེ་གཉིས་ཀྱི་སོ་སོར་ཉེར་ལེན་བྱེད་པ་ལ་བརྟེན་ནས་བྱུང་བའི་ཆོས་ཀྱི་སྐུ་གཉིས་ལའང་མཆོག་དམན་ཁྱད་པར་ཡོད་པར་འགྱུར་བས་ན། འགྱུར་བས། སངས་རྒྱས་ནང་ཕན་ཚུན་གྱི་ཆོས་སྐུ་ལ་བཟང་ངན་ཡོད་པའམ། ཡང་ན་ཕ་རོལ་ཏུ་ཕྱིན་པའི་ཐེག་ཆེན་གྱི་ལམ། ཕ་རོལ་ཏུ་ཕྱིན་པའི་ཐེག་ཆེན་གྱི་ལམ་གྱི་མཐར་ངེས་པར་སྔགས་ཀྱི་ལམ་ལ་འཇུག་དགོས་པ་བཞིན་དུ། བླ་མས་སྐྱེ་འགྲོའི་ལམ་གྱི་སྒྲུབ་པ་རྫོགས་ནས་ཀྱང་མི་འགྱུར་བའི་བདེ་ཆེན་སྒྲུབ་པའི་ཕྱིར་དུ་དུས་ཀྱི་འཁོར་ལོའི་ལམ་དུ་འཇུག་དགོས་པར་འགྱུར་རོ། ཡང་ན་བླ་ན་མེད་པ་གཞན་དག་ཡང་ན་བླ་མེད་པ་གཞན་དག་གི་ལུགས་ཀྱི་དང་པོའི་ལྷན་སྐྱེས་དང་། མི་འགྱུར་བའི་བདེ་བ་ཁྱད་ཆེ་ཡང་། ལམ་གྱི་གནས་སྐབས་འདི་ཙམ་ཞིག་ནས་ཁྱད་པར་མེད་དོ་ཞེས་བསྟན་རྒྱུ་ཞིག་ཡོད་དགོས། ད་དང་པོ་ཁྱད་པར་ཡོད་པ་དེ་དངོས་སུ་མཐོང་བསྡད་དེ་རེད་པ། ལམ་གྱི་གནས་སྐབས་འདི་ཙམ་ནས་ཁྱད་པར་མེད་དོ་ཞེས་བསྟན་རྒྱུ་ཞིག་ཡོད་དགོས། དེ་བཞིན་དུ་དུས་ཀྱི་འཁོར་ལོའི་རྗེས་དྲན་གྱི་སྐབས་ནས་དངོས་གནས་ལ་ཞེན་པའི་སྟོང་གཟུགས་ཀྱི་སྐུ་དེ་དང་། ཏིང་ངེ་འཛིན་གྱི་ཡན་ལག་སྐབས་ཀྱི་སྟོང་གཟུགས་ཀྱི་སྐུ་སྟེ་གཉིས་པོ་དེ་དང་། བླ་མེད་པ་གཞན་དག་ལ་གྲགས་པའི་རིམ་པ་གསུམ་པ་དང་ལྔ་པའི་སྒྱུ་ལུས་ལ་ཁྱད་པར་ཡོད་དམ་མེད། མེད་ན་སྟོང་གཟུགས་ཀྱི་སྐུ་དེ་དག་ཀྱང་འོད་གསལ་གྱི་ཞུན་པའི་གཟུང་འཛིན་གྱི་རླུང་ལས་གྲུབ་པར་འདོད་དགོས་ན། དེ་ལྟར་དུ་མཚན་ལྡན་གང་གིས་ཀྱང་གསལ་བར་མ་བཤད་པ། གསལ་བར་མ་བཤད་ཅིང་། ཁྱད་པར་འདི་པའི་སྟོང་གཟུགས་ཀྱི་སྐུ་ཡི་སྒྲུབ་གཞི་ནི་སོར་སྡུད་ཀྱི་སྐབས་སུ། རྟགས་10ཡི་མཐར་རེ་ཁཱ་ནག་པོའི་དབུས་སུ་དུས་འཁོར་ཡབ་ཡུམ་གྱི་སྣང་བ་ཤར་བ་དེ་ལ། བསམ་གཏན་གྱི་ཡན་ལག་སྐབས་སུ་ང་རྒྱལ་བཞག་སྟེ་ཇེ་བཟང་དུ་གྱུར་པ་ལས་སྒྲུབ་པར་གསུངས་པས། ཡང་ན་སོར་སྡུད་ཀྱི་སྐབས་སུ་བཤད་པའི་སྟོང་གཟུགས་ཡབ་ཡུམ་དེ་ཉིད་གཟུང་འཛིན་གྱི་རླུང་ལས་སྒྲུབ་པའམ། ཡང་ན་དང་པོ་སྒྲུབ་པ་མིན་ཡང་ལམ་གྱི་གནས་སྐབས། ལམ་གྱི་གནས་སྐབས་འདི་འདྲ་ཞིག་ནས་སྒྲུབ་པ་དེ་ཁྱད་པར་མེད་དུ་སོང་བ་ཡིན་ཞེས་པའི་གསལ་ཁ་ལུང་རིགས་ཀྱི་ཤེས་བྱེད་དང་བཅས་པ་སྟོན་དགོས་སོ། ཁྱད་པར་ཡོད་ན་ནི་ལམ་དུས་ཀྱི་སྐུ་གཉིས་པོ་དེའི་ཉེར་ལེན་སོ་སོར་བྱས་པ་ལ་བརྟེན་བྱུང་བའི་གཟུགས་སྐུ་གཉིས་ལའང་མཆོག་དམན་ཡོད་པ་སོགས་སུ་འགྱུར་ཞིང་། སངས་རྒྱས་ཀྱི་གཟུགས་སྐུའི་ཉེར་ལེན་འོད་གསལ་གྱི་ཞུན་པའི། སངས་རྒྱས་གཟུགས་སྐུའི་ཉེར་ལེན་འོད་གསལ་གྱི་ཞུན་པའི་གཟུང་འཛིན་གྱི་རླུང་དེ་ཉིད་སྒྲུབ་གཞིར་བྱས་པ་ལས་ངེས་པར་སྒྲུབ་དགོས་པའི་རྣམ་གཞག་ཇི་སྙེད་ཅིག་གསུངས་པ་ཐམས་ཅད་ཇི་ལྟར་ཁས་བླངས་པར་བྱ། གཞན་ཡང་གསང་སྔགས་བླ་མེད་ཀྱི་སྐབས་སུ་སྒྲུབ་གཞི་གཞི་དུས་སུ་ཡོད་པ་ཞིག་སྒྲུབ་གཞིར་བྱས་པ་ལས། ལམ་དང་འབྲས་བུའི་སྐབས་ཀྱི་སྐུ་གཉིས་སྒྲུབ་དགོས་པར་བཞེད་པའང་མི་འཐད་པར་འགྱུར། སྒྲུབ་གཞི་བྱེད་པ་ལམ་དང་འབྲས་བུའི་སྐབས་ཀྱི་སྐུ་གཉིས་སྒྲུབ་དགོས་པར་བཞེད་པའང་མི་འཐད་པར་འགྱུར་ཏེ། དུས་འཁོར་བའི་ལུགས་ལ་སོར་སྡུད་ཀྱི་སྐབས་སུ་གློ་བུར་དུ་ཤར་བའི་སྟོང་གཟུགས་ཡབ་ཡུམ་ལ་གཟོད་ང་རྒྱལ་ཤར་བའི་སྒོ་ནས་གཟུགས་སྐུ་ཉེར་ལེན་དུ་བྱེད་པའི་ཕྱིར་རོ་སྙམ་དུ་དོགས་པ་བསླངས་ན། དེང་སང་བ་དག་ནི་ཕལ་ཆེར་ཅི་གསུང་ལྟོས་མེད་པར་གོ་སྟེ། ཁོ་བོས་ནི་རྒྱལ་བ་ཙོང་ཁ་པ་ཡབ་སྲས་ཀྱི་ལུགས་ལ་འདི་ལྟར་ཁས་བླང་དགོས་ཞེས་མཐའ་དག་པར་སྨྲ་བར་ནུས་ནའང་རེ་ཞིག་དོགས་པ་བསླང་བ་ཙམ་ཞིག་ཏུ་བྱས་སོ། གཞན་ཡང་དུས་འཁོར་བའི་ལུགས་ལ་རྫོགས་རིམ་གྱི་སྐབས་སུ་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་དེ་སྤྱོད་པ་གསུམ་གྱི་སྒོ་ནས་བུ་འབྱིན་ཚུལ་ཡང་མ་གསུངས་ལ། འབྲས་བུ་མངོན་དུ་བྱེད་པའི་དུས་ལ་ཡང་རབ་དུས་འཁོར་གྱི་ལམ་དུ་ཞུགས་པའི་ཚུལ་དེ་ཉིད་དང་ཐ་མ་སྐྱེ་བ་བརྒྱུད་ནས་འཚང་རྒྱ་བའི་རྣམ་གཞག་མ་གཏོགས་འབྲིང་བར་དུ་འཚང་རྒྱ་བའི་རྣམ་གཞག་ཅིག་མི་བྱེད་དེ། ཚེ་འདིར་རྗེས་དྲན་གྱི་སྐུ་མཚན་ཉིད་ཚང་བ་ཐོབ་ནས་ཕྱག་རྒྱ་ཆེན་པོ་ལ་བརྟེན་ནས་མི་འགྱུར་བའི་བདེ་བ་འདྲེན་ནུས་པ་ཐོབ་ན་ནི་ངེས་པར་ཚེ་འདི་ཉིད་ལ་འཚང་རྒྱ་ཞིང་དེ་མ་ཐོབ་ན་སྐྱེ་བ་བརྒྱུད་ནས་འཚང་རྒྱ་བ་མ་གཏོགས་བར་དོར་འཚང་རྒྱ་བའི་གནས་མེད་པའི་ཕྱིར་རོ། རྒྱས་པར་ནི་རྣམ་བཤད་དེ་ཁོ་ན་ཉིད་སྣང་བར་བྱེད་པ། དེ་ཁོ་ན་སྣང་བར་བྱེད་པ་སོགས་ལས་ཤེས་པར་བྱའོ། བླ་མེད་རྒྱུད་ནས་དགོངས་པ་འགྲེལ་ཚུལ་སྤྱིར་བསྟན་པ་བཤད་ཟིན་ཏོ། གཉིས་པ། མཚན་ཡང་དག་བརྒྱུད་པའི་དགོངས་པ་འགྲེལ་ཚུལ་བྱེ་བྲག་ཏུ་བཤད་པ་ལ་བཞི། ད་འདི་ནས་མཚན་བརྗོད་ཀྱི་དངོས་རེད། ད་འདི་ནང་ལ་དོགས་གཞི་སློང་ཡ་དེ། དུས་འཁོར་ནས་བཤད་པའི་སྟོང་གཟུགས་དང་། བླ་མེད་སྤྱོད་ནས་བཤད་པའི། བླ་མེད་སྤྱོད་ནས་བཤད་པའི་སྒྱུ་ལུས་གཉིས་པོ་དེ་ལ་མཆོག་དམན་གྱི་ཁྱད་པར་ཡོད་རེད་ཡོད་མ་རེད། དེ་དོགས་པ་སློང་དགོས། མཆོག་དམན་གྱི་ཁྱད་པར་ཡོད་པ་ཡིན་ན་སངས་རྒྱས་ཀྱི་ས་ལ་ཡང་ཁྱད་པར་འགྲོ་ཡ་གི་སྐྱོན་ཡོད་རེད། མཆོག་དམན་གྱི་ཁྱད་པར་མེད་པ་ཡིན་ན། གལ་སྲིད་མཆོག་དམན་གྱི་ཁྱད་པར་ཡོད་པ་ཡིན་ན། ཕར་ཕྱིན་ཐེག་པའི་རང་ལམ་སྟེང་ནས་སངས་རྒྱ་མི་ནུས་པ། སྲིད་པ་ཐ་མ་ཡི་སྐབས་སུ་སྔགས་ཀྱི་ལམ་སྣོན་པས་བཏབ་དགོས་ཚུལ་སྔགས་ཀྱི་གཞུང་ནས་དེ་ཤེས་དགོས་རེད་པ། དེ་ནང་བཞིན་བླ་མེད་ཀྱི་རྒྱུད་སྡེ་གཞན་ལ་བརྟེན་པ་དེ་ཚོ་ཡང་། ནམ་ཞིག་ཅིག་ན་དུས་འཁོར་ལམ་གྱི་སྣོན་པ་རྒྱག་དགོས་པ་ཆགས་ཀྱི་རེད་པས། དེ་ཆགས་ཀྱི་ཡོད་པ་དེ་གཞུང་གང་ནས་མ་བཤད་པ་རེད། ད་གང་ལྟར་བླ་མེད་ཀྱི་རྒྱུད་ཚང་མའི་ནང་ལ་གཟུགས་སྐུའི་ཐུན་མོང་མ་ཡིན་པའི་ཉེར་ལེན་གྱི་རྒྱུ་ལ་ཤིན་ཏུ་ཕྲ་རླུང་ཉི་ཟེར་ལྔ་པ་ངེས་པར་ཡིན་དགོས་ཡ་དང་། ཆོས་སྐུའི་ཉེར་ལེན་གྱི་རྒྱུ་དེ་ཤིན་ཏུ་ཕྲ་བའི་སེམས་ཀྱི་སྟོང་པ་ཉིད་དང་རོ་གཅིག་པ་དེ་ཡིན་དགོས་པ་དེ་ཡོངས་གྲགས་རེད་པ། ད་ད་ལྟ་འདི་སྟོང་གཟུགས་ཟེར་ཡ་དེ། དུས་འཁོར་སྐབས་ནས་བཤད་པའི་སྟོང་གཟུགས་ཀྱི་སྐུ་ཟེར་ཡ་དེ། རླུང་གི་རྒྱུ་ལ་བརྟེན་ནས་སྒྲུབ་པ་མ་ཡིན་པ། མོས་པ་ཡིད་བྱེད་ཀྱི་ཚུལ་བསྒྲུབས་ནས་དེ་ལ་ང་རྒྱལ་བཞག་པ་ཅིག་བཤད་དགོས་རེད་པ། ད་དེ་གཉིས་དེ་ལམ་དུས་ཀྱི་གནས་སྐབས་སུ་དེ་འདྲ་པོ་ཆགས་པ་རེད་པས། དེ་ནས་འབྲས་བུའི་གནས་སྐབས་ལ་ཡ། ལམ་གྱི་གནས་སྐབས་ཇི་ཙམ་ཞིག་ལ་ཡ། ག་རེ་ཆགས་པ་རེད་ཟེར་དེ་དོགས་པ་དེ་བསླངས་གནང་དགོས་རེད། བྱས་ཙང་དོགས་པ་འདི་ལ་ཡ། ད་དེ་རིང་སང་ཉིན། ལན་རྒྱབ་ཐུབ་མཁན་ཁག་པོ་འདུག་ཁོང་ལ་ལན་སྐྱོན་ཡ་ཡོད་དེ་ད་འདི་ལན་སྐྱོན་གི་མེད་གསུངས་འདུག་པ། གང་ལྟར། དོན་དག་གཙོ་བོ་རབ་དེ་ག་རེ་རེད་ཟེར་ན། དུས་འཁོར་གྱི་ལུགས་སུ་བྱས་པ་ཡིན་ནའི་དུས་འཁོར་གྱི་ཉམས་ལེན་བརྟེན་ནས་འཚང་རྒྱ་བ་ཡིན་ནའི་རེད། བླ་མེད་གཞན་གྱི་ཉམས་ལེན་བརྟེན་ནས་འཚང་རྒྱ་བ་ཡིན་ནའི་རེད། གང་ལྟར། འཚང་རྒྱ་བའི་སྐབས་སུ། ཆོས་གཟུགས་ཀྱི་སྐུ་གཉིས་པོ་དེ་དུས་གཅིག་ལ་འགྲུབ་དགོས་ཡིན་པ་དེ་བཤད་མ་དགོས་རེད། ཕར་ཕྱིན་ཐེག་པའི་ལུགས་ལ་བྱས་པ་ཡིན་ན་ཆོས་གཟུགས་ཀྱི་སྐུ་གཉིས་འགྲུབ་དགོས་རེད། སྔགས་ཀྱི་ཐེག་པའི་སྐབས་ལ་བྱས་པ་ཡིན་ན་ཆོས་གཟུགས་ཀྱི་སྐུ་གཉིས་འགྲུབ་དགོས་རེད། དེ་གཅིག་པ་རེད། ད་ཆོས་གཟུགས་ཀྱི་སྐུ་གཉིས་ཀྱི་སྒྲུབ་གཞི་དེ་བླ་མེད་སྤྱི་ཡོངས་ནས་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ་བཞག་ཡོད་རེད། དུས་འཁོར་གྱི་ལུགས་ལ། དེ་མ་རེད་ཅེས་ནི་གསུང་གི་ཡོད་མ་རེད་དེ། དེ་ཡི་རྣམ་གཞག་དེ་གསུང་གི་ཡོད་མ་རེད། ཤིན་ཏུ་ཕྲ་བའི་རླུང་སེམས་ལས་ཟུང་འཇུག་སྐུ་དེ་འགྲུབ་ཀྱི་རེད་ཅེས་ནི་བཤད་ཀྱི་ཡོད་མ་རེད། རྫོགས་རིམ་གྱི་གནས་སྐབས་སུ། སྟོང་གཟུགས་ཀྱི་སྐུ་གཅིག་མོས་པ་ཡིད་བྱེད་ཀྱི་ཚུལ་དུ་མོས་པ་དེ་ང་རྒྱལ་ཤར་བར་བརྟེན་ནས་དེ་དངོས་སུ་འགྲུབ་ཀྱི་རེད། ད་དེ་འདྲ་བའི་སྟོང་གཟུགས་ཀྱི་སྐུ་དེ་ཨ་ནི་གཟུགས་སྐུ་རྒྱུ་རེད། ལྷན་སྐྱེས་ཀྱི་བདེ་བ་ཙམ་གྱིས་མ་ཚིམ་པ་བྱས་ནས་ཕྱག་རྒྱ་ཆེན་པོ་ལ་བརྟེན་ནས་མཆོག་ཏུ་མི་འགྱུར་བའི་བདེ་བ་ལ་གི་སྟོང་ཉིད་རྟོགས་པ་དེ་སངས་རྒྱས་ཀྱི་ཡེ་ཤེས་ཆོས་སྐུའི་ཉེར་ལེན་བྱེད་ཀྱི་རེད་ཟེར་ནས་ད་དེ་གཉིས་པོ་དེ། འགལ་བ་དང་ད་མཐུན་པར་སྒྲུབ་ཡག་གི་མི་འགལ་བའི་ཚུལ་ག་རེ་རེད་ཟེར་ན། ད་དེ་དོན་དག་དེ་རེད། གང་ལྟར། དུས་འཁོར་གྱི་ལམ་ལ་བརྟེན་ནས་ སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་ཅིག་ཡིན་ནའི་འདྲ་འདུག་གསང་བ་འདུས་པའི་ལམ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་ཅིག་ཡིན་པ་ཡིན་ནའི་འདྲ་འདུག་ལམ་དུས་ཀྱི་གནས་སྐབས་སུ་ལམ་བསྒོམ་པའི་རིམ་པ་ལ་ཡང་ཁྱད་པར་ཡོད་པ་མ་རེད་ལ། འབྲས་དུས་ཀྱི་གནས་སྐབས་སུ་འབྲས་བུ་སངས་རྒྱས་ས་ལ་མཆོག་དམན་ཡོད་པ་དེ་མེད་པ་དེ་ཁོ་བཤད་མ་དགོས་པ་རེད་པ། ཡིན་ནའི་ལམ་དུས་ཀྱི་གནས་སྐབས་སུ་ལམ་བསྒོམ་པའི་རིམ་པའི་ཐབས་ལམ་མི་འདྲ་བ་དེ་རྒྱུད་སོ་སོ་ནས་གསུངས་པ་དེ་ཐ་དད་ཡིན་པ་དེ་གཅིག་པ་རེད། སྟོང་གཟུགས་ཀྱི་སྐུ་གི་ངོ་བོར་བཞེངས་པའི་སྐབས་ལ་ཡང་ཤིན་ཏུ་ཕྲ་བའི་རླུང་རྒྱུན་ཆད་ཡ་ཡོད་མ་རེད། ཤིན་ཏུ་ཕྲ་བའི་རླུང་རྒྱུན་མ་ཆད་པར་ཤིན་ཏུ་ཕྲ་བའི་རླུང་དེ་ལ་བརྟེན་ནས་སྟོང་གཟུགས་ཀྱི་སྐུར་བཞེངས་པའི་ཉམས་ལེན་མ་བྱས་པ་ཡིན་ན་ཡང་། སྟོང་གཟུགས་ཀྱི་སྐུར་བཞེངས་པའི་སྐབས་ལ་ཤིན་ཏུ་ཕྲ་བའི་རླུང་རྒྱུན་ཆད་པ་འདོད་མི་དགོས་པ་ཡིན་ཙང་། གང་ལྟར་གཟུགས་སྐུ་ཉེར་ལེན་ལ་ཡང་སྟོང་གཟུགས་ཀྱི་སྐུ་དང་ཤིན་ཏུ་ཕྲ་བའི་རླུང་གཉིས་ཆ་ཡོད་པ་དེ། དུས་འཁོར་གྱི་ཉམས་སུ་ལེན་པའི་སྐབས་ལ་ཡང་ཤིན་ཏུ་ཕྲ་བའི་རླུང་ལ་རྩལ་དུ་བཏོན་ནས་གསུང་གི་ཡོད་མ་རེད་མ་གཏོགས་པས་དེ་མེད་པར་བཟོ་དགོས་ཡོད་མ་རེད། དེ་ཡིན་ཙང་ཁོ་གཉིས་འགལ་བ་ཡོད་མ་རེད་ཅེས་བཤད་ན་འགྲིག་ཡ་རུ་རེད། འགྲིག་ཡ་རུ་རེད། ད་འགལ་བ་མེད་པ་དེ་སྒྲུབ་དགོས་ཡ་དེ་མེད་དུ་མི་རུང་བ་རེད་པ། ཨ་འདུག་སེ། ད་དུས་ཚོད་ཀྱི་ཆ་ནས་དེ་རིང་འདིར་བྱ་དགོས་རེད། མདོར་ན་གང་ཞུས་པ་འདི་དང་ཡིག་ཆ་ནས་བལྟས་པ། ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཅི་ནུས་བསམ།